ཉིད་ཆོས་ཀྱི་དབྱིངས་ཀྱི་ཕོ་བྲང་དུ། ཐུགས་རྗེ་སངས་རྒྱས་ཀུན་གྱི་ངོ་བོ་ཉིད། བྱང་སེམས་ཆོས་སྐུ་མངོན་དུ་སྟོན་པའི། རྩ་བའི་བླ་མ་རྣམས་ལ་གསོལ་བ་ཡིན། རེད། ད་ཐེག་པ་ཆེན་པོའི་ལམ་ལ་ཞུགས་པ་ལ། རང་གི་རྒྱུད་ལ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་སྐྱེ་ཡ་དེ་གལ་ཆེ་ཤོས་རེད། དེ་ཡིན་ཙང་བྱང་ཆུབ་ཀྱི་སེམས་ཟེར་དུས་སྒང་ལ། མཐའ་ཡས་པ་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ས་བོན་དེ་ཡོད་རེད། བྱང་ཆུབ་སེམས་ཀྱི་ངོ་བོ་དེ་ག་རེ། དོན་དག་ག་རེ། མཚན་ཉིད་ག་རེ་ཟེར་ལབ་པ་ཡིན་ན། སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་གྱི་འདུག་བ། གཞན་སེམས་ཅན་མཐའ་ཡས་པ་དེའི་དོན་དུ་སེམས་ཅན་འདི་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པར་འདོད་པའི་ཀུན་སློང་བློ། འོ་དེ་འདྲ་ཅིག་ལ་ད་བྱང་ཆུབ་སེམས་སེམས་བསྐྱེད་ཟེར་གྱི་རེད། དེ་ཙང་ཐེག་པ་ཆེན་པོའི་ལམ་ལ་ཞུགས་དགོས་བྱུང་ན་སེམས་བསྐྱེད་དེ་ངེས་པར་དུ་སྐྱེ་དགོས་རེད། ལམ་ཡང་དག་ལ་ཞུགས་པ་ཙམ་གྱིས་འགྲིག་མ་རེད། ལམ་ཡང་དག་ལ་ཞུགས་པའི་ནང་ནས་ཀྱང་དེ་ནི་ཐེག་པ་ཆུང་ངུ་དང་ཐེག་པ་ཆེན་པོ་གཉིས་ཡོད་པའི་ནང་ནས་ཐེག་ཆེན་གྱི་ས་ལ་ཡང་ཞུགས་དགོས། འོ་ད་འདིའི་ཆེད་དུ་ཐོག་མ་ག་རེ་ཡོད་རེད་ཟེར་དུས་སྒང་ལ། ཚད་མེད་བཞི་སྒོམ་དགོས་འདུག་ཨ། བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད། ཉམས་ལེན་དངོས་སུ་ལག་ལེན་བསྟར་ཡོང་ཉམས་ལེན་བྱེད་བསམ་གྱི་འདུག་ན་ནི་དང་པོ་ག་རེ་ཟེར་དགོས་རེད། བཏང་སྙོམས་དེ་ལ་བློ་སྦྱང་བ་དགོས་ཀྱི་རེད། བཏང་སྙོམས་བློ་སྦྱངས་སོང་ན་དེའི་རྗེས་ལ་དེ་ནི་ག་རེ་ཟེར། བྱམས་པ་ཚད་མེད། སྙིང་རྗེ་ཚད་མེད་དེ་ཚོ་དེའི་ཚོ་སྐྱེ་སླ་བ་སོང་རེད། སྤྱིར་བཏང་སྐྱེ་སླ་ཟེར་དུས་སྒང་ལ་ཡང་ལས་སླ་པོ་རེད་ཟེར་དུས་སྒང་ལ་ལམ་སང་སྐྱེ་ཆོག་ཆོག་བྱམས་པ་ཚད་མེད་སྙིང་རྗེ་ཚད་མེད་སྐྱེ་ཆོག་ཆོག་ད་ཡོད་མ་རེད། ཆོས་ཅིག་བྱེད་པ་ལ་ཡག་ཤོས་དེ་ག་རེ་ཟེར་ན་སྟོང་ཉིད་སྙིང་རྗེའི་སྙིང་པོ་ཅན། ངས་ཁ་སང་ཅིག་ཞུས་པའི་བསམ་སོང་། ཐབས་དང་ཤེས་རབ་གཉིས་ཡོད་རེད། ཐབས་སྙིང་རྗེ་ཆེན་པོ་རེད། ཤེས་རབ་སྟོང་པ་ཉིད་རེད། འདི་ཡིན་དུས་སྒང་ལ་ཐབས་ཤེས་ཟུང་འཇུག་རེད་འདུག་བ། དེའི་ནང་ནས་ཀྱང་སྙིང་རྗེ་དེ་བསམ་གྱིས་མི་ཁྱབ་པ་རེད། ཆོས་ཡང་དག་པ་ཞིག་དངོས་གནས་བྱེད་བསམ་གྱི་འདུག་ན། རང་གི་རྒྱུད་ལ་བཅོས་མ་མ་ཡིན་པའི་སྙིང་རྗེ་ཅིག་སྐྱེས་སོང་ན། དེ་ལས་ལྷག་ག་ད་ཆོས་ཡོད་མ་རེད། ག་རེ་ག་དུས་ལབ་ན། གཞན་དག་གང་འདྲ་མི་འདྲ་བྱེད་དགོས་མ་རེད་ད། སྙིང་རྗེ་ཅིག་རང་གི་རྒྱུད་ལ་སྐྱེས་སོང་ན་དེ་ལས་ཤུགས་ཆེ་བ་ད་ཕལ་ཆེར་ཡོད་མ་རེད། ད་སྙིང་རྗེ་སྐྱེ་ཡ་ལ་ཐབས་ཤེས་ག་རེ་རེད་འདུག་ཟེར་ན། གཞན་སེམས་ཅན་དེ་ཐམས་ཅད་དེ་སྡུག་པོ་མྱང་གི་ཡོད་རེད། སྡུག་བསྔལ་དཔག་ཏུ་མེད་པ་མྱོང་བ་དེ། དེ་སྡུག་བསྔལ་མྱང་ས་དེའི་ས་ཆ་དེ་ལ་སོ་སོ་ཡོད་པ་བསམ་བློ་བཏང་ནས་དེ་ནི་སྙིང་རྗེ་གི་མི་འདུག་གས་གསུངས། དོན་དག་འདི་རེད་ད། མཐའ་ཡས་པའི་སེམས་ཅན་འདི་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱ་མཚོ་ལས་བསྒྲལ་བར་གྱུར་ཅིག་སྡུག་བསྔལ་དང་སྡུག་བསྔལ་རྒྱུ་དང་བཅས་པ་བསྒྲལ་བར་གྱུར་ཅིག་ཟེར་གྱི་འདུག་བ། འོ། སྡུག་བསྔལ་སྡུག་བསྔལ་གྱི་རྒྱུ་དེ་ག་རེ། འདོད་ཆགས་ཞེ་སྡང་གཏི་མུག་རེད། ཡང་བསྐྱར། ཉོན་མོངས་དུག་གསུམ་དེ་རེད་འདུག་བ། ཉོན་མོངས་དུག་གསུམ་གྱི་རྐྱེན་བྱས་ནས་དེ་ནི་ང་ཚོས་ཀྱི་སྡིག་པ་མི་དགེ་བའི་ལས་བསགས་ཀྱི་ཡོད། ལས་བསགས་པའི་རྒྱུ་མཚན་ལ་ལྟོས་ནས་ཁམས་གསུམ་འཁོར་བའི་ནང་ལ་སྐྱེ་གི་ཡོད་རེད། ཁམས་གསུམ་འཁོར་བའི་ནང་ལ་སྐྱེས་སོང་ན་སྡུག་བསྔལ་ཤ་སྟག་ཅིག་མ་གཏོགས་བདེ་བ་ནམ་ཡང་ཡོད་མ་རེད། བདེ་བ་ཅུང་ཟད་ཅུང་ཟད་ཡོད་པ་ལྟར་སྣང་གི་ཡོད་རེད་དེ། དེ་ཚོ་བདེ་བ་ཡང་དག་པ་མ་རེད། སྐད་ཅིག་སྐད་ཅིག་གིས་འཇིག་འགྲོ་གི་དེ་ཚོ། དེ་ཡིན་ཙང་བདེ་བ་ཡང་དག་པ་ཞིག་རང་གི་རྒྱུད་ལ་སྐྱེ་བར་བྱེད་པ་ལ། ཏན་ཏན་མཐའ་ཡས་པའི་སེམས་ཅན་འདི་ཐམས་ཅད་གཞན་དོན་འབའ་ཞིག་གི་སྒོ་ནས་སེམས་ཅན་འདི་ཐམས་ཅད་སངས་རྒྱས་ས་ལ་འགོད་པར་བྱའོ། དེའི་ཆེད་དུ་སེམས་ཅན་སྡུག་པོ་དེ་འདྲ་མྱོང་མཁན་དེ་འདྲ་ཡོད་ན། དེ་ནི་ཐར་ན་ཅི་མ་རུང་འདི་ཐར་ཡའི་ཐབས་ཤེས་ལ་ངས་ལས་ཀ་ཅིག་བྱེད་ཨེ་ཐུབ་བསམ་ནས་བསམ་བློ་ཀུན་སློང་དེ་འདྲ་ཞིག་སྐྱེ་དགོས་ཏེ། ག་དུས་ཡིན་ནའི། འོ་དེ་ནང་བཞིན་སྐྱེ་མཁན་དེ་ལ་སྙིང་རྗེ་ཚད་མེད། དེ་ཙང་སྙིང་རྗེ་འདི་བསམ་གྱིས་མི་ཁྱབ་པར་ཁ་སང་ང་ཚོ་འདིའི་བཤད་ཀྱི་སྙིང་རྗེའི་སྐོར་དེ་འདྲ་མང་པོ་བཤད་པ་ཡིན། བོད་གངས་ཅན་ལྗོངས་ལ་ཡིན་ན་དེ་ནི་སེམས་ཅན་ལ་སྡུག་པོ་བཏང་དང་ལྷག་པར་དུ་སྙིང་རྗེ་སྐྱེ་ཡོང་དུས་སྒང་ལ་རང་གི་ཉེ་འགྲམ་ལ་ཡོད་དེ་འགའི་སེམས་ཅན་དེ་ཚོ། སྒོ་ཕྱུགས་སེམས་ཅན་གཡག་ལུག་ར་ཁྱི་ཤི་སྨན་བྱ་བྱིའུ། དེ་ཚོ་སོ་སོའི་ཉེ་འགྲམ་ལ་ཡོད་དེ་འགའི། དེ་ཚོ་ལ་སྡུག་བསྔལ་དཔག་ཏུ་མེད་པ་སོ་སོས་བཏང་གི་ཡོད་རེད་ལ་མིས་བཏང་གི་འདུག་དེང་སང་སྡུག་བསྔལ་དེ་དེ་འདྲས་ཕ་གིར་མྱོང་གི་ཡོད་པ་སོང་ཙང་ཨ་ཙི་སྡུག་བསྔལ་དེ་འདྲས་མྱོང་ན་ད་དཔེ་མ་སྲིད་ད་དཀའ་ངལ་ཞེ་པོ་ཅིག་ཡོད་ཀྱི་རེད། དེ་འདྲ་བ་ཅིག་ངའི་སྟེང་དུ་ཡོང་ན་ད་ངས་ག་བས་ཚོ་ད་ངས་འཁྱེར་ཐུབ་ས་རེད་མ་རེད་བསམ་བློ་ཅིག་བཏང་ནས་དེ་ནི་ཕ་རོལ་དེ་ལ་སྡུག་བསྔལ་མྱོང་བ་དེ་ལ་སྙིང་རྗེ་སྐྱེ་དགོས་རེད་གསུངས། འོ་འདུག་བྱས་ནས་ད་ཁ་སང་ང་ཚོ་དེ་རོབ་ཙམ་ཅིག་དེའི་ཁ་ཐུག་དེ་བཤད་ནས་ད་ཤོག་ལྷེ་ཟེར་གི་རེད། འོ་རེད། ཡོན་བདག་དེས་ད་ཁ་སང་འདིའི་སྒང་ལ་ཚིག་གཅིག་ཡར་ལའིན་གཅིག་ཡར་འགྲོ་ད། ཡོན་བདག་དེ་ལ་ན་ཚ་དང་ཟུག་རྔུ་སྐྱེས་ཀྱང་། དེས་ལས་ངན་མཛད་པ་མ་ལྡོག་འོ་ད། ད་ཁ་སང་ང་ཚོ་ག་རེ་བཤད་ཀྱི་ཡོད་རེད་ཟེར་ན་འདི་རེད། ད་དེ་ཟེར་ཡ། ང་ཚོས་ཀྱི་རྫ་དཔལ་སྤྲུལ་རིན་པོ་ཆེ་གིས་བླ་མ་སེར་མོ་བ་ཚོ་ལ་བླ་མ་གྲྭ་པ་ཚོ་ལ་བཀའ་བཀྱོན་གནང་གི་འདུག་བ། ཞབས་བརྟན་དེ་འདྲས་ཡར་ཕེབས་ཡོང་དུས་སྒང་ལ་དེ་དྲག་པོའི་ལས་ཀ་དེ་འདྲས་སྦྱིན་སྲེག་བཏང་ཡ་དང་། དེ་ནི་ག་རེ་ཟེར་དགོས་རེད། དྲག་པོའི་ལས་འདྲེ་གཅོད་བྱེད་ཡ་དེ་འདྲས། འོ་དེ་འདྲའི་རིགས་དྲག་པོའི་སྦྱིན་སྲེག་སོགས་འདི་འདྲས། འོ་དེ་འདྲའི་དྲག་པོའི་རིགས་སོགས་གསོད་གསོད་དང་རྒྱོབ་རྒྱོབ་དང་དེ་འདྲས་མང་པོ་ཅིག་གནང་དུས་སྒང་ལ་དམིགས་པ་དེ་ཡང་དག་པ་གནང་མཁན་ད་ཡོད་རེད། དེ་ཚོ་ལ་བཤད་མ་དགོས་རེད། ད་དཔེར་ན་ང་ཚོ་སུ་འདྲ་ཅིག་ཡིན་ན་ད་ཐེབས་ཆག་རེད་བ། དེ་ཡིན་དུས་སྒང་ལ་ང་ཚོ་གི་བསམ་བློ་ག་རེ་བཏང་གི་ཡོད་རེད། སོ་སོའི་ཕྱོགས་ལ་དགག་བྱེད་ཀྱི་རེད། འོ་སོ་སོ་ལ་ཡག་པོ་མ་བྱེད་མཁན་ཚོ་ལ་དགའ་གི་མ་རེད། སོ་སོའི་ཕྱོགས་དེ་སྦྱིན་བདག་དེ་གས་དེ་ཡག་པོ་ཡིན་བསམ་གི་རེད། འོ་ད་གནོད་པ་སུས་སྐྱེལ་གི་འདུག་སྦྱིན་བདག་ཚོ་ལ། འོ་འདྲེ་དང་གདོན་འདྲེ་དང་སྲིན་པོ་ལ་སོགས་པ་རྒྱལ་པོ་སྐྱེ་ཁུངས་ལ་སོགས་པ་དེ་འདྲའི་གནོད་པ་སྐྱེལ་གི་འདུག་ཟེར་སྦྱིན་བདག་གིས་འདི་ལབ་པ་ཡིན་ན། འོ་འགྲིག་གི་རེད། ད་སྦྱིན་སྲེག་དང་འདྲེ་དང་གདོན་དང་སྲིན་པོ་དེ་གས་དེ་ད་མེད་པ་བཟོ་གི་བསྐྲད་གཅོད་བྱེད་ཀྱི་ཡིན། འོ་དེ་འདྲས་མང་པོ་གནང་གི་ཡོད་རེད། དེ་གནང་མཁན་གྱི་གང་ཟག་སྐྱེས་བུ་དམ་པ་ཚོ་ལ་གནང་བ་ཡོད་རེད་སངས་རྒྱས་ཀྱིས། དེ་མ་ཡིན་མཁན་དེ་ཕལ་པ་ཅིག་གིས་དེ་འདྲས་གནང་བ་ཡིན་ན་འགྲིག་གི་ཡོད་མ་རེད། རྒྱུ་མཚན་ཅི་རེད། ཁོ་ལ་ཕྱོགས་རིས་འཐེན་གྱི་འདུག་བ། རང་གི་ཕྱོགས་ལ་དགའ་པོ་བྱེད་ཀྱི་འདུག་བ། འདྲེ་གདོན་སྲིན་པོ་དེ་ཚོ་ལ་སྡུག་ཅག་བྱེད་ཀྱི་འདུག་བ། འོ་དེ་འདྲས་གཅིག་ལ་ཡག་གཅིག་ལ་ཆགས་སྡང་བྱེད་ཀྱི་འདུག་བ། འདི་ལ་ཆགས་འདི་ལ་སྡང་བྱེད་ཀྱི་འདུག་བ། དེ་འདྲས་ཡོད་ན་ཡང་དག་པ་ཡོང་ཡ་ཡོད་མ་རེད་གསུངས་ད། ཞབས་བརྟན་དེ། རྒྱུ་མཚན་གཅིག་དེ་རེད། འོ་ད་སྦྱིན་བདག་དེ་ཚོ་ལ་སྐབས་འགའ་ལ་སྡུག་པོ་དེ་འདྲས་མྱོང་བ་ཡིན་ན་ཡང་སྦྱིན་བདག་དེ་ཚོ་ད་འགྲིག་ཤག་ཟེར་ད། དཔེར་ན་ཞབས་བརྟན་དེ་བྱས་པ་རེད། ཞབས་བརྟན་བྱེད་དུས་སྦྱིན་བདག་དེ་ཚོས་རོགས་རམ་ཡག་ཐག་ཆོད་བྱས་པ་རེད། ཞབས་བརྟན་བྱེད་དུས་སྦྱིན་བདག་ལ་ཕན་གྱི་ཡོད་རེད། ཕན་གྱི་ཡོད་རེད། སྐབས་འགའ་ལ་སྦྱིན་བདག་ཚོ་ལ་དེ་ནི་གེགས་བར་ཆད་དེ་གནོད་པ་དེ་འདྲའི་ཡོད་རེད། གནོད་པ་ཡོད་པ་དེ་ག་རེ། ཁོ་རང་ཚོས་ལས་ངན་པ་བསགས་བཞག་པ་དེ་ལས་ངན་དེ་ཟད་འགྲོ་གི་འདུག་ཁོང་ཚོ་ད་མཆོད་པ་ཕྱག་མཆོད་འབུལ་བྱེད་མཆོད་པ་ཕུལ་རེད་པ། ལས་ངན་ཟད་འགྲོ་གི་ཡོད་རེད། ཁོང་ཚོ་ལ་ད་ཕན་གྱི་ཡོད་རེད། ཡིན་ནའི་ཕ་གི་སེམས་ཅན་དེ་ཚོ་ག་རེ་བྱེད་ཀྱི་ཡིན་པ། འདྲེ་དང་གདོན་དང་ཁོང་ཚོ་ལ་ང་ཚོས་དཔེ་མི་སྲིད་སྡུག་ཅག་བྱས་པ་རེད། ཁོང་ཚོ་སྙིང་རྗེ་གི་མི་འདུག་བས་གསུངས། དོན་དག་དེ་རེད། ཁོ་ཚོ་ལས་ངན་མཛད་ཡ་ཡོད་མ་རེད། ད་དུང་དེ་འདྲས་བྱེད་ཡོང་དུས་གང་ལ་ཁོ་ཚོ་ལས་ངན་པ་བསགས་ཀྱི་ཡོད་རེད། ལས་ངན་པ་བསགས་ཡོང་དུས་གང་ལ་ཁོ་ཚོ་དམྱལ་བ་རྡོ་རྗེ་ཐེག་ནང་ལ་མར་ལྷུང་ཡ་རེད་དོ། དེང་སང་ཁོང་ཚོ་ལ་སྙིང་རྗེ་གི་མི་འདུག་བས། རྒྱུ་མཚན་དེ་ཡི་ཕྱིར། ཞབས་བརྟན་ཡིན་ནའི་སྒྲུབ་ཚད་གང་པོ་དེ་ཐམས་ཅད་དེ། ཕྱོགས་ལྷུང་མ་ཡིན་པ་ཞིག་དགོས་ཀྱི་རེད། གཅིག་ཆགས་སྡང་དེ་མེད་པ་ཞིག་དགོས་རེད། རང་གི་ཕྱོགས་ལ་ཆགས་གཞན་གྱི་ཕྱོགས་ལ་སྡང་། འོ་དེ་འདྲས་ཀུན་ནས་བསླངས་ནས་བྱས་པ་ཡིན་ན་ཡང་དག་པ་ཡོང་གི་ཡོད་མ་རེད། འོ་འདི་ད་ཁ་སང་ཚིག་ད་ར་རེད། ཆགས་སྡང་གི་བློ་ཅན་ལྟ་ཅི། ད་འདི་མ་རེད། ཡོན་བདག་དེ་ལ། ཡོན་བདག་དེ་ལ་ན་ཚ་དང་ཟུག་རྔུ་སྐྱེས་ཀྱང་། འོ་ད་ཡོན་བདག་དེ་ལ་དེ་ནི་ན་ཚ་དང་ཟུག་རྔུ་དེ་འདྲའི་སྐབས་སྐབས་ལ་དེ་འདྲ་བྱུང་བ་ཡིན་ན་ཡང་། ད་སྦྱིན་བདག་རེད། ཁོ་མི་སྦྱིན་པ་མང་པོ་བཏང་གི་ཡོད་རེད། སྦྱིན་པའི་བདག་པོ་རེད། དེ་སྐབས་འགའ་ལ་ན་ཚ་དང་སྡུག་བསྔལ་ཟུག་རྔུ་དེ་འདྲ་བྱུང་བ་ཡིན་ན་ཡང་ལས་ངན་པ་ཟད་ཀྱི་ཡོད་རེད་བ་ཟེར། ཁོ་ལ་ད་ཕན་པ་རེད་བ་ད། ལས་ངན་ཟད་དེ་བར་ཆད་བྱུང་བ་ཡིན་ན་ན་ཚ་བྱུང་བ་ཡིན་ན་ལས་ངན་ཟད་འགྲོ་གི་འདུག་ཡག་པོ་རེད་འདུག་བ་ཟེར། རེད་དེ་ཡིན་ནའི་ལས་ངན་ཟད་པ་མ་གཏོགས། ལས་ངན་མི་གསོག་གནོད། ལས་ངན་པ་གསོག་གི་མ་རེད་ཟེར། སྦྱིན་བདག་དེ་གིས། ད་ཁོ་རང་གི་ལས་ངན་པ་དེ་གས་དེ་ཕར་ཟད་འགྲོ་གི་ཡོད་རེད་བ། སྦྱིན་བདག་བྱས་ནས། ད་ལས་ངན་པ་སྡུག་ཅག་དེ་འདྲ་ཁོས་བསགས་ཀྱི་མི་འདུག་ག། ཁོའི་ཆེད་དུ་ཞབས་བརྟན་དུ་བྱས་པ་རེད་བ། ད་རེད་དེ་ཡིན་ན་ཡང་གནོད་བྱེད་སེམས་ཅན་འདྲེ་དང་སྲིན་པོ་རྒྱལ་འགོང་། འོ་དེ་ཚོ་སྡེ་བརྒྱད་ཟེར་ཡ་དེ་འདྲ་མང་པོ་འདུག་བ། གནོད་པ་སྐྱེལ་མཁན་རིགས། འོ་དེ་ཚོ་ཟེར། གནོད་བྱེད་དེ་ཚོ་ལ་བསམ་ངན་གྱིས་མནན་ལ། གནོད་བྱེད་བྱེད་མཁན་གནོད་པ་སྐྱེལ་མཁན་དེ་ཚོ་ནི་ང་ཚོའི་གི་ཕར་དྲག་པོའི་ལས་བྱེད་བྱས་ནས་ཁོ་ཚོ་ལ་གཏུག་རེས་ངན་རྫས་བྱེད་ཀྱི་ཡོད་རེད། དམར་མཆོད་ཕུལ་གྱི་ཡོད་རེད། དམར་མཆོད་ཕུལ་ཡོང་དུས་སྒང་ལ་ཁོ་ཚོ་དེ་རྒྱུག་ཡོང་གི་རེད། ད་དུང་ཁོང་ཁྲོ་ལངས་ཀྱི་ཡོད་རེད། འཛིང་རེས་རྩེ་གི་ཡོད་རེད། སྐབས་འགའ་ལ་དེ་ནི་ཁོ་ལ་མཆོད་པ་རེ་མ་བྱས་ན་ཁོས་ཚུར་གནོད་པ་སྐྱེལ་གྱི་ཡོད་རེད། དོན་དུ་ཁོས་ལས་ངན་པ་བསགས་ཀྱི་འདུག་བ། ཁོས་ལས་ངན་པ་བསགས་སོང་ན་དམྱལ་བ་ལ་མར་ལྷུང་ཡས་ཐག་ཆོད་ཚར་རེད། དེང་སང་ཁོ་ཚོ་ལ་སྙིང་རྗེ་གི་མི་འདུག་གས་ཟེར། འོ་དོན་དག་འདི་རེད། སེམས་ཅན་ལ་སྙིང་རྗེ་གི་མི་འདུག་གས། འོ་ཡ། གནོད་པ་བྱས་པའི་ལས་ངན་གྱི་རྒྱུས་ངན་སོང་གི་གཏིང་རྡོ་འཕེན་པ་ཡིན་ཟེར། ལས་ངན་པ་བསགས་དུས་སྒང་ལ་ཁོ་ཚོ་ངན་སོང་གི་གཏིང་རྡོ་ལ་མར་ལྷུང་འགྲོ་གི་འདུག་ག། དཔེར་ན་ཤོག་གུ་གཅིག་ལ་ཐག་པ་ཞིག་བཏགས། ཐག་པ་ཞིག་བཏགས་ནས་དེ་ནི་དེ་ལ་ཐག་པ་རིང་པོ་ཞིག་ནས་མ་གི་རྩེ་དེར་རྡོ་ཞིག་བཏགས་ཏེ་ཆུ་དཀྱིལ་ལ་གཡུག་དང་། སར་ཅོར་ཤོག་གུ་དེ་གཞན་ཆུའི་སྒང་ལ་སྐྱེལ་གི་རེད་བ། ཡོད་མ་རེད། མར་འཐེན་འགྲོ་གི་རེད། གཏིང་ལ་མར་འཐེན་འགྲོ་གི་རེད། རྡོ་དེ་མཉམ་དུ། ངན་སོང་གི་གཏིང་རྡོ་བྱས་ཟེར་དུས་སྡིག་པ་ལས་ངན་པ་བསགས་པ་དེ་རྡོ་ཆུའི་དཀྱིལ་ལ་གཡུག་པ་ནང་བཞིན་རེད། དེ་མ་གི་གཏིང་ལ་མར་ལྷུང་འགྲོ་གི་རེད་གསུངས་པའི་དོན་དག་དེ་རེད་དེ། འོ་དེ་འདྲའི་ཡོང་དུས་དེས་ན། ད་ཁ་སང་འདིའི་མཚམས་དེ་ཡིན། དེས་ན་རྒྱལ་བ་ཐབས་ལ་མཁས་པ། ཐབས་ལ་མཁས་ལ་ཐུགས་རྗེ་ཆེ་བས་དྲག་ཤུལ་དང་། མངོན་སྤྱོད་ཀྱི་ལས་ཀྱིས་ལྷ་འདྲེ་བསྐྲད་པ་དང་བསྡིགས་པ་སོགས་གསུངས་པ་དེ་ཡང་། སངས་རྒྱས་བཅོམ་ལྡན་འདས། ཡང་ན་རྒྱལ་བ་སྲས་དང་བཅས་པ། བསྟན་འཛིན་གྱི་སྐྱེས་བུ་དམ་པ་ཆེན་པོ་དེ་ཚོ། དཔེར་ན་བོད་གངས་ཅན་ལྗོངས་ལ་བསམ་བློ་བཏང་ན་རྙིང་མའི་གི་ནང་ལ་བསྟན་འཛིན་སྐྱེས་བུ་ཆེན་པོ་བསམ་གྱིས་མི་ཁྱབ་པ་དེ་འདྲའི་མང་པོ་ཡོད་རེད། ད་ལྟ་འཚོ་ཞིང་བཞུགས་པ། བྱ་བྲལ་རིན་པོ་ཆེ་དང་། དོན་ག་རེ་ཟེར་དགོས་རེད། སྐྱབས་རྗེ་རྡོ་གྲུབ་ཆེན་རིན་པོ་ཆེ། རྩེ་སྤྲུལ་རིན་པོ་ཆེ་ཟེར་ནས་ང་ཚོ་རྙིང་མའི་ནང་ལ་ནི་དེ་འདྲའི་བསམ་གྱིས་མི་ཁྱབ་པ་དེ་འདྲའི་མང་པོ་ཡོད་རེད། འཁྲུལ་ཞིག་རིན་པོ་ཆེ་བཞུགས་ཡོད་རེད། ད་ག་ནང་བཞིན་ས་སྐྱའི་ནང་ལ་ཡོད་རེད། བཀའ་བརྒྱུད་ནང་ལ་ཡོད་རེད། དགེ་ལུགས་ནང་ལ་ཡོད་རེད། དེ་འདྲའི་བླ་མ་དམ་པ་དེ་འདྲའི་སྐྱེས་བུ་དམ་པ། ད་སྐྱེས་བུ་དམ་པ་དེ་ཚོ་ནི་དེ་ཐབས་ལ་མཁས་པ་རེད། སྙིང་རྗེས་ཀུན་ནས་བསླངས་ནས་འགྲེལ་བརྗོད་བྱས་པ། དྲག་པོའི་ལས་བྱས་པ། སྐབས་འགའ་ལ་ཕར་དེ་འགྲེལ་བ་བྱས་ནས་སེམས་ཅན་བསད། དེ་ནི་ཡང་དག་པའི་ཞིང་ལ་སྤར་ཡ་ལ་སོགས་པ་དེ་འདྲའི་གནང་བ་དེ་ཚོ་ཁོང་ཚོ་ལ་གནང་བ་ཡོད་རེད། དེ་ད་ཆོག་གི་རེད་གསུངས་ད། དེ་ཡིན་ན་གང་བྱུང་མང་བྱུང་གནང་གི་མ་རེད། ཁོང་ཚོ་འདི་ད་མཁྱེན་གྱི་རེད་བ། ཐབས་ལ་མཁས་པ་རེད་བ། འོ་དེ་འདྲའི་གནང་བ་ཡོད་རེད། དེ་ལ་དེས་ན་རྒྱལ་བ་ཐབས་ལ་མཁས་ལ་ཐུགས་རྗེ་ཆེ་བས་དྲག་ཤུལ་དང་། དྲག་པོའི་ལམ་ལ་ཞུགས་ནས་དེ་ནི་དྲག་སྤྱོད་དེ་འདྲ་བྱེད་ཀྱི་མི་འདུག་བས། དཔེར་ན་སྦྱིན་སྲེག་དྲག་པོའི་སྦྱིན་སྲེག་གནང་ཡས་སོགས་དེ་འདྲས་དེ་འགྲེལ་བ་ཟེར་ནས། དེ་ནི་དཔེར་ན་ང་ཚོ་གི་ཞབས་འདི་ཚོགས་པ་ཆོ་ག་བཏང་དུས་སྒང་ལ་མཇུག་དེ་བགེགས་གཏོར་བཏང་སྟེ། བགེགས་གཏོར་དང་མཇུག་དེ་མ་གི་དེ་ནི་མ་མཇུག་ཚར་དུས་སྒང་ལ་དེ་ནི་ཅིག་ལིང་ག་དེ་ཕར་གཏུབ་ཕར་དེ་ནི་ཡར་མཆོད་དེ་ཅིག་མི་འདུག་འདི་འགྲེལ་བ་ཡི་དོན་དག་དེ་མ་ཅིག་ནང་པ་སངས་རྒྱས་ཀྱི་ཆོས་ལ་གནོད་པ་སྐྱེལ་མཁན་རིགས་དེ་འདྲ་ཡིན་ན་ཞིང་བཅུ་ཚང་བ་དེ་ནས་དེ་ཚོ་རྩ་མེད་དུ་བཏང་གི་ཡོད་ཟེར་གྱི་གསུང་འདྲ་གསུང་གི་ཡོད་དེ། དེ་འདྲའི་འགྲེལ་བརྗོད་རིགས་དེ་གང་བྱུང་མང་བྱུང་ང་ཚོ་བྱེད་ཐུབ་ཀྱི་མ་རེད་ད། ཆོ་ག་ཞིག་བཏང་ནས་དེ་འདྲ་ཡོང་གི་འདུག་བ། འོ་དེ་ཡིན་ཙང་ད་བསམ་སྟངས་དེ་མངོན་སྤྱོད་ཟེར་དུས་སྒང་ལ་མངོན་སུམ་དུ་དེ་ནི་དྲག་པོའི་སྤྱོད་པ་དེ་ནི་ཕར་སྤྱོད་དེ་ལ་ཕར་བསད། ལུས་དེ་བསད་གཏུབ་བྱས་དེ་ཡང་དག་པའི་ཞིང་ལ་ཡར་སྤར་ཡས་དེ་འདྲས། འོ་དེ་འདྲའི་གནང་མཁན་མང་པོ་ཡོད་རེད། སངས་རྒྱས་དེ་འདྲའི་ཤན་པའི་གཟུགས་སུ་སྤྲུལ་ནས་སེམས་ཅན་མང་པོ་བསད། དེ་འདྲའི་གི་རྣམ་འགྱུར་མཐོང་སྣང་ལ་སེམས་ཅན་བསད་པ་འདྲ་པོ་ཡོད་རེད། དོན་ལ་དེའི་སེམས་ཅན་དེ་གི་རྣམ་ཤེས་དེ་དག་པའི་ཞིང་ལ་ཡར་སྤར་གྱི་ཡོད་རེད། དེ་འདྲའི་མ་སྤར་ན་སེམས་ཅན་དེ་འདྲ་བ་ཅིག་དེ་རྒྱུན་རིང་པོ་བསྡད་སོང་ན་ཁོས་སྡིག་པ་མི་དགེ་བའི་ལས་མང་པོ་བསགས་ཀྱི་ཡོད་རེད། དེ་བསགས་མ་བཅུག་པ་བྱས་ནས་བསད་འགྲོ་མཁན་དེ་འདྲ་མང་པོ་ཡོད་རེད། འོ་དེའི་རིགས་དེ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཐབས་ལ་མཁས་པའི་རྒྱུ་མཚན་ལ་ལྟོས་ནས་ཐུགས་རྗེ་སྙིང་རྗེས་ཀུན་ནས་བསླངས་ནས་དྲག་པོའི་ལས་ཀ་དང་མངོན་སྤྱོད་ཀྱི་ལས་ཀ་དེ་ཚོ་གནང་གི་རེད། ལྷ་འདྲེ་བསྐྲད་པ་སོགས་དང་ལྷ་དང་འདྲེ་དེ་ཚོ་ཕར་བསྐྲད་ཟེར་དུས་སྒང་ལ་རྒྱང་ཕུད་བཏང་ནས་ཐག་རིང་པོ་ལ་བསྡད་མ་སྡོད་ཤིག་ཟེར། བགེགས་གཏོར་བཏང་དུས་སྒང་ལ་བགེགས་གཏོར་མ་བསྡད་མ་སྡོད་ཤིག་ཕར་འགྲོ། དེ་དང་ད་གང་འདུག་ངའི་བཀའ་ལ་མ་ཉན་ན་དེ་ནི་མགོ་ཚལ་པ་བརྒྱད་དུ་འགས་པར་འགྱུར་ཚོ་རེད་ཟེར་དེ་འདྲའི་མང་པོ་ཟེར་གྱི་མི་འདུག་རེད། འོ་ད་མངོན་སྤྱོད་ཀྱི་རིགས་དེ་ཚོ་ད་འདྲའི་ད་དངོས་སུ་ཁོ་རང་བཏང་ན་ཉེན་ཁ་ཚ་པོ་འདུག་བ། གང་ལྟར་ལྷ་འདྲེ་བསྐྲད་པ་དང་སྡིགས་པ། སྡིགས་པ་ཟེར་དུས་སྒང་ད་རྡུང་བ་རེད། དེ་ཁོ་ལ་སྡིགས་ར་བསྐུལ་བ་རེད། ཞེད་སྣང་བསྐུལ་བ་རེད། རྫིག་རྫིག་བྱེད་པ་རེད། དེ་སྔགས་ཀྱི་མངོན་སྤྱོད་དེ་རང་དབང་གྱུར་བསྡད་མཁན་དེ་འདྲ་ཡོད་ན་ཐམས་ཅད་སྐྲག་འགྲོ་དགོས་རེད་བ། འོ་དེ་འདྲས་གསུངས་པ་དེ་ཚོ་ཁོང་ཚོ་ལ་གནང་བ་ཡོད་རེད་ཟེར། དེ་འདྲ་བའི་སྐྱེས་བུ་བསྟན་འཛིན་གྱི་སྐྱེས་བུ་དམ་པ་ཚོ་ལ། ལྷ་འདྲེ་དེས་ཁོ་རང་སྙིང་རྗེ་བས། འོ་ལྷ་དང་འདྲེ་དེ་འདྲས་མངོན་སྤྱོད་ཀྱི་དྲག་པོའི་ལས་ཀ་བྱས་ནས་དེ་ནི་ཕར་བསྐྲད་རྒྱང་ཕུད་བཏང་གི་འདུག་བ། རྒྱང་ཕུད་བཏང་དགོས་རྒྱུ་མཚན་ཅི་རེད། ཁྱེད་རང་དེ་བསྡད་སོང་ན། ཁྱེད་རང་གིས་རྐྱེན་བྱས་ནས་ཁྱེད་རང་གི་སེམས་ནང་ལ་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་དེའི་ནང་ནས་ཀྱང་ཕྲག་དོག་ང་རྒྱལ་དེ་ཤུགས་ཆེན་པོ་ཞེ་དྲག་རེད། ལྷ་འདྲེ་དེ་ཚོ་ལ། འོ་དེ་འདྲའི་ཤུགས་ཆེན་པོ་བྱེད་དུས་སྒང་ལ་ཁྱེད་རང་གིས་སྡིག་པ་མི་དགེ་བའི་ལས་བསགས་ཀྱི་རེད། སྡིག་པ་བསགས་མ་བཅུག་པའི་གི་ཐབས་ཤེས་ལ་བླ་མ་དམ་པ་ཚོ་གིས་སྙིང་རྗེ་སྐྱེས་ནས་དེ་ནི་མངོན་སྤྱོད་ཀྱི་ལས་དྲག་པོ་བྱས་ནས་ཕར་ཕུད་པ་ལ་སོགས་པ། འོ་དེ་འདྲས་གནང་གི་ཡོད་རེད་ཟེར་བ་རེད། འོ་དེ་ཙང་ལྷ་འདྲེ་དེ་ཁོ་རང་སྙིང་རྗེ་བས་དཔེར་ན་བྱིས་པ་ཆུང་ངུ་ཉལ་དུ་མ་བཏུབ་པ་ལ་མས་རྡུང་རྡེག་བྱེད་པ་ལྟ་བུ་ཟེར། སྤུ་གུ་ཆུང་ཆུང་དེ་ཚོ་དེ་ནི་པགས་ལ་ཚེ་ངུས་ཁ་ལག་ཟ་ཟེར་ནས་ཟ་གི་མེད་ལབ། དེ་ནི་ངུ་ཕར་ཅིག་བྱེད་དུས་སྒང་ལ་དེ་ནི་ཨ་མས་ཀྱིས་ཏོག་ཙམ་དེ་གཏོང་གི་མི་འདུག་བས། འོ་རྡུང་རྡེག་བྱེད་ཀྱི་འདུག་ཨ་མས་རྡུང་གི་འདུག་བ། འདི་ག་རེ་བྱས་ནས་རྡུང་གི་ཡོད་རེད། སྤུ་གུ་དེ་ཡག་པོ་ཆགས་ཡའི་ཆེད་དུ་རྡུང་གི་ཡོད་རེད་བ། ཕ་མ་དེ་བརྩེགས་པ་སང་ང་རྒྱལ་ཆེན་སྤུ་གུ་དེ་ངས་རྩེད་མོ་དང་ཁོ་ང་ལ་སྡུག་ཅག་ལབ་སོང་ང་དེ་གཏོང་མཁན་བསད་ཀྱི་བསམ་པ་དེ་འདྲའི་ཀུན་སློང་ཡོད་མ་རེད་ཨ་མ་ལ། ཡིན་ནའི་སྤུ་གུ་ཆུང་ཆུང་ལ་དེ་འདྲའི་རྡུང་གི་འདུག་བ། འོ་དེ་ནི་རྡུང་བ་དེ་ཆོག་གི་རེད་བས། ཆོག་གི་རེད། གང་ཡིན་ཟེར་ན་སྤུ་གུ་དེ་ལ་ཕན་ཐོགས་རེད། འོ་དེ་ནང་བཞིན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོ་གིས་ལྷ་འདྲེ་སྡིག་པ་སྡིག་མཁན་རིགས་དེ་སྡིག་ཅན་རིགས་ཅིག་ཡོད་རེད་བ། འོ་དེ་གའི་ཐམས་ཅད་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་གིས་ཐམས་ཅད་ཀྱི་སྲས་ནང་བཞིན་རེད། དེ་ནི་ཁོང་ཚོས་ཀྱི་སྡིག་པ་མི་དགེ་བ་ཞིག་ཡོད་ན་དེ་ཚོས་རྡུང་གནང་གི་ཡོད་རེད་ཟེར། དོན་དག་འདི་རེད་དེ། རྡུང་བ་དང་གཅིག་པར་དེ་འདྲའི་སྣང་བ་ཡོད་རེད། ང་ཚོས་དེ་འདྲའི་རྡུང་ཆོག་ཆོག་ཡོད་མ་རེད། རྡུང་ཐུབ་མ་རེད། སོ་སོ་ལ་དེ་ནི་ག་རེ་ཟེར་དགོས་རེད། ཉམས་དང་རྟོགས་པ་མེད་ན་སེམས་ཅན་ལ་དེ་འདྲའི་ལམ་སང་འགྲེལ་བརྗོད་བྱེད་ཡས་དེ་དཀའ་ལས་ཁག་པོ་རེད། ང་ཚོ་ཐུབ་ཀྱི་མ་རེད། དཔེར་ན་བྱིས་པ་ཆུང་ངུ་ཉན་དུ་མ་བཏུབ་ཟེར་མ་ཉན་དུས་སྒང་ལ་མས་རྡུང་རྡེག་བྱས་པ་ལྟ་བུ་དང་། སྡིག་པ་དང་མི་དགེ་བ་ཁོ་ན་ལ་ལོངས་སྤྱོད་པའི་སེམས་ཅན་དེ་ལ་དེས་ཏེ། སྡིག་པ་མི་དགེ་བའི་ལས་རྐྱང་རྐྱང་བྱས་བསྡད་མཁན་གྱི་སེམས་ཅན་དེ་འདྲ་ཡོད་ན། དེ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྙིང་རྗེ་སྐྱེ་གི་ཡོད་རེད། གང་ཡིན་ཟེར་ན་ཁོ་དེ་ལས་ངན་པ་རེད་འདུག་བ། མི་དེ། ལྷ་འདྲེ་གདུག་པ་ཅན་དེ་ཚོ། རྒྱལ་འགོང་ཟེར་ཡ་དང་གནོད་སྦྱིན་གྱི་རིགས་དང་གནོད་པ་ཅན་གྱི་རིགས་ཤིག་མི་འདུག་བས། ནག་པོའི་ཕྱོགས་ཤིག་འདུག་བ། འོ་དེ་གའི་ཐམས་ཅད་སྡིག་པ་མི་དགེ་བའི་ལས་རྐྱང་རྐྱང་བྱེད་ཀྱི་ཡོད་པ་སོང་ཙང་དེ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱིས་སྙིང་རྗེ་སྐྱེ་གི་ཡོད་རེད། སྙིང་རྗེ་སྐྱེ་ནས་དེ་དེའི་ཚེ་དེ་རྡུང་གནང་གི་རེད། ད་དེ་མ་སྡོད་ཤིག་དེ་ནས་ད་པ་དེ་ཚང་མས་བཏང་གི་ཟིན་འདི་ག་རེ་དེ་ནི་བཀོད་ཡོད་འདུག་སྐྲག་ཐག་ཆོད་འགྲོ་དེ་བྱེད་ཀྱི་མ་རེད་བ། འོ་དེའི་ཆེད་དུ་གནང་བ་རེད་མ་གཏོགས་དེ་ལ་བླ་མ་དམ་པ་དེའི་ཐུགས་རྒྱུད་ལ་ཞེ་སྡང་དང་ཁོང་ཁྲོ་ཡོད་ནས་ཁྱོད་རང་དེ་མ་སྡོད་གསུང་གི་ཡོད་མ་རེད། རྡུང་གི་ཡོད་མ་རེད། དེ་འདྲ་བྱས་ནས། འོ་འདི་ད་ཧ་གོ་གི་རེད་མ་གཏོགས་སྐབས་སྐབས་ལ་དེ་ནི་བླ་མ་དམ་པ་ཚོས་དྲག་པོའི་ལས་གནང་ཡོད་དུས་ག་ལ་འོ་ཚོ་ང་ཚོ་ཡ་སྡུག་ག་ལ་དེ་འདྲས་གནང་གི་འདུག་ཟེར་ཡ་ཡོད་མ་རེད། ཁོང་རྣམ་པ་ཚོ་ནི་སྐྱེས་བུ་དམ་པ་རེད། སྐྱེས་བུ་དམ་པ་གཅིག་དང་དེ་འདྲས་ད་སྡིག་པ་མི་དགེ་བའི་ལས་གནང་མི་སྲིད་པ་རེད། གནང་གི་ཡ་མ་རེད། གལ་ཏེ་གནང་བ་ཡིན་ནའི་ཐབས་ལ་མཁས་པའི་སྒོ་ནས་རྒྱུ་མཚན་ཡང་དག་པ་ཅིག་ཏན་ཏན་ཡོད་ཀྱི་རེད། སེམས་ཅན་དེ་ལ་ཕན་པ་ཅིག་དམིགས་ནས་གནང་གི་ཡོད་ཀྱི་རེད། འོ་དེ་ཚོ་ཧ་མ་གོ་དུས་ག་ལ་ལམ་སང་ཁོ་རང་སྡུག་ཅག་བྱེད་ཀྱི་འདུག་ཟེར་ལབ་ཆོག་ཆོག་ཡོད་མ་རེད་ང་ཚོ་ལ། སེམས་ཅན་དེ་ལས་ངན་གྱི་རྒྱུན་བཅད་ནས་ཟེར། ལས་ངན་པ་བསགས་ཡས་དེ་རྒྱུན་དེ་བཅད་དེ་རེད་ད། དཔེར་ན་མི་ནག་དེད་དཔོན་སྙིང་རྗེ་ཆེན་པོ་གིས་མི་ནག་མདུང་ཐུང་ཅན་བསད་ཟེར་ལབ་པ་རེད་བ་ད། དེད་དཔོན་སྙིང་རྗེ་ཆེན་པོ་དེ་སངས་རྒྱས་ཤཱཀྱ་ཐུབ་པའི་གི་སྐྱེ་བ་སྔོན་མ་བྱང་ཆུབ་སེམས་དཔའ་ཞིག་སྐྱེ་བ་བཞེས་བསྡད་ཡོད་རེད། འོ་དེ་གི་མི་ནག་མདུང་ཐུང་ཅན་ཟེར་ནས་བདུད་རེད་དོ། ཁོས་གི་སྡིག་པ་ཚ་པོ་ཅིག་བསགས་ཀྱི་ཡོད་རེད་བ། སྡིག་པ་ཆེན་པོ་བསགས་མ་བསགས་སྔོན་ལ་བྱང་ཆུབ་སེམས་དཔའ་དེས་ཁོ་བསད་བཞག་རེད། ཁོ་བསད་ཡོང་དུས་གམ་ད་ཁོས་སྡིག་པ་ཚབས་ཆེན་པོ་དེ་ཁོས་བསགས་ཡོད་མ་རེད་བ། ཁོ་དམྱལ་བ་ལ་འགྲོ་མ་བཅུག་པ་རེད། དོན་དག་དེ་རེད་ད། ད་ལས་དེ་བསགས་པ་ནི་ཁོ་དམྱལ་བ་རྡོ་རྗེ་གདན་ནང་ལ་འགྲོ་དགོས་རེད་བ། ལས་དེ་བསགས་མ་བཅུག་པའི་སྔོན་ལ་བསད་བཞག་པ་བྱང་ཆུབ་སེམས་དཔའ་དེ་གིས་ཁོང་བདུད་དེ། དེ་བསད་ཡོང་དུས་གམ་ལས་ངན་པ་བསགས་མ་བཅུག་པ་རེད། དོན་དག་འོ་དེ་ནང་བཞིན་གནང་གི་ཡོད། བསྒྲལ་ལས་ཟེར་དེ་འདི་རེད་དེ། རྒྱུན་བཅད་ནས་རྣམ་ཤེས་དག་པའི་ཞིང་དུ་འཕེན་ནུས་ན་བསྒྲལ་ལས་བྱས་པ་སོགས་གནང་བ་ཡིན་གྱི། འོ་དེ་འདྲ་བའི་བསྒྲལ་ལས་བྱས་བསད། དེ་ནི་མངོན་སྤྱོད་དྲག་པོའི་ལས་དེ་འདྲས་བྱས། དེ་ནི་རྣམ་ཤེས་དག་པའི་ཞིང་དུ་ཁྱོད་རང་གིས་སྤར་ཐུབ་ཀྱི་ཡོད་ན། དེ་ནི་བསྒྲལ་ལས་དེ་འདྲས་བྱེད་ཆོག་གི་རེད། གནང་བ་ཡོད་རེད། པར་མི་ཤན་ཡོད་རེད་ད། གཞན། སངས་རྒྱས་ཀྱིས་དེ་འདྲས་ག་རེ་ཟེར་དགོས་རེད། བྱེད་ཐུབ་མཁན་སོ་སོའི་གང་ཟག་གི་རྒྱུད་ལ་རྟོགས་པ་མངོན་རྟོགས་དེ་འདྲས་ཉམས་དང་རྟོགས་པ་དེ་འདྲས་མེད་ན་དེ་འདྲས་སངས་རྒྱས་ཀྱིས་གནང་བ་ཡོད་མ་རེད་ད། ཡོན་བདག་དང་གྲྭ་འཁོར་སོགས་རང་ཕྱོགས་སུ་བཟུང་ནས་དེ་ལ་ཕྱག་སྟེ། ད་དཔེར་ན་བླ་མ་དམ་པ་གཅིག་གིས། བླ་མ་རྩ་ཆེན་པོ་དང་སྐྱེས་བུ་དམ་པ་དང་སངས་རྒྱས་དངོས་སུ་དེ་ནི་མ་མིའི་གཟུགས་སུ་སྤྲུལ་ནས་ཕེབས་དེ་འདྲའི་བླ་མ་དམ་པ་ཚོ་གིས་ནི། ཡོན་བདག་དེ་ལ་ཁོ་ང་ལ་ཡག་པོ་ཞེ་པོ་བྱེད་ཀྱི་འདུག་བསམ་དེ་ལ་ཆགས་པ། འོ་ཕ་གི་གནོད་པ་སྐྱེལ་མཁན་འདྲེ་དང་བདུད་དང་ནག་པོའི་ཕྱོགས་དེ་ཚོ་ཁོས་ང་ལ་གནོད་པ་སྐྱེལ་གྱི་འདུག་བསམ་དེ་ལ་སྡང་བ་དེ་འདྲས་ཡོད་རེད་པས། ཡོད་མ་རེད། སྐྱེས་བུ་དམ་པ་ཚོ་ལ། ཡོན་བདག་དེ་དང་ཕ་གི་གནོད་པ་སྐྱེལ་མཁན་གཉིས་ལ་ཁྱད་པར་སྤུ་ཙམ་མེད་པ་གཉིས་ཀ་ལ་སྙིང་རྗེ་འདྲ་འདྲ་ཡོད་རེད། འོ་དེ་འདྲས་གནང་དུས་གང་ལ་སྡིག་པ་མི་དགེ་བ་སུས་མང་ང་བྱེད་ཀྱི་འདུག་ཁོ་ལ་དེ་འདྲས་ལས་གནང་ནས་དེ་འདྲས་གནང་ན་གནང་ཆོག་གི་རེད་པས། གནང་ཆོག་གི་རེད། ང་ཚོ་ལ་འདི་ཡོད་མ་རེད། ང་ཚོ་སྦྱིན་བདག་འདི་རྩ་ཆེན་པོ་བརྩི་གི་རེད་བ། དེ་ཡོན་བདག་དང་གྲྭ་བ་དང་འཁོར་ལ་སོགས་པ་རང་གི་ཕྱོགས་སུ་བཟུང་སྟེ། དེ་གས་དེ་རང་ཕྱོགས་ཅན་དེ་ལ་ཆགས། ལྷ་དང་འདྲེ་དང་གནོད་བྱེད་ལ་སོགས་པ་གཞན་ཕྱོགས་སུ་བཟུང་ནས་དེ་ལ་སྡང་། མདོར་ན་ཆགས་སྡང་འདུག་བ། ཆགས་སྡང་གི་དབང་གིས་རང་ཕྱོགས་སྲུང་བ་དང་གཞན་ཕྱོགས་རྡུང་བའི་ཐབས་རྒྱལ་བས་གསུངས་པ་ག་ལ་ཡིན་ཟེར། འོ་ཆགས་སྡང་གི་དབང་གིས་རང་གི་ཕྱོགས་ལ་སྲུང་སྐྱོབ་མཛད། འོ་གཞན་གྱི་ཕྱོགས་གནོད་པ་སྐྱེལ་མཁན་རིགས་དེ་ཚོ་ལ་ཕར་སྡང་། འོ་དེ་འདྲའི་ཆགས་སྡང་དེ་འདྲའི་བྱེད་ཆོག་གི་རེད་ཟེར་སངས་རྒྱས་ཀྱིས་ག་པར་གསུངས་ཡོད་རེད། གསུངས་ཡོད་མ་རེད་བསམ་རེད། བཀའ་འགྱུར་བསྟན་འགྱུར་ག་པར་སྔོག་གི་ནས་དེ་འདྲའི་ཡོད་མ་རེད། དེ་ལྟ་བུའི་ཆགས་སྡང་གི་བློ་དང་ལྡན་པའི་ལྡན་ཕྱིན། འོ་དེ་ནང་བཞིན་རང་གི་རྒྱུད་ལ་དཔེར་ན་གང་ཟག་སུ་འདྲ་ཅིག་ཡིན་ནའི་གྲྭ་པ་བླ་མ་སུ་འདྲ་ཅིག་ཡིན་ནའི་ཞབས་དེ་གཅིག་དེ་ཕ་གི་མངོན་སྤྱོད་ཀྱི་ལས་ག་འདྲས་བྱེད་ཀྱི་ཡིན་ན་ཡང་། འོ་གལ་ཏེ་ཁྱེད་རང་གི་རྒྱུད་ལ་ཆགས་སྡང་གི་བློ་དེ་ཡོད་ཕྱིན་ཆད། ད་ནི་དེ་ག་དྲག་པོའི་ལས་ལ་སོགས་པ་དེ་འདྲས་སེམས་ཅན་ཕ་གི་ག་ཚོད་བསྒྲལ་ལས་བྱེད་ཀྱི་ཡོད་གཏོང་མདོག་དེ་འདྲས་རྩ་བ་ཉིད་ནས་སངས་རྒྱས་ཀྱི་གནང་བ་ཡོད་མ་རེད། བྱེད་ཆོག་གི་མ་རེད། བྱས་པ་ཡིན་ནའི་སོ་སོ་ལ་གནོད་ཀྱི་རེད། ཕ་གི་ལ་གནོད་པ་རེད། སོ་སོ་ལ་གནོད་ཀྱི་རེད། གཉིས་ཀ་ལ་ཕན་ཐོགས་མི་འདུག་བ་དེ། འོ་རྒྱུ་མཚན་དེའི་ཕྱིར་བློ་དང་ལྡན་ཕྱིན་ལྷ་འདྲེ་ཡིད་ཀྱི་གཟུགས་ཅན་དེ་དག་བསྐྲད་པ་དང་བརྡུང་བ་སོགས་བྱས་ཀྱང་ཉན་དུ་མི་བཏུབ་ཅིང་སླར་རང་ལ་གནོད་པར་བྱེད་ཟེར། འོ་ད་གནོད་པ་གནོད་ནག་པོའི་ཕྱོགས་དེ་འདྲའི་དྲག་པོ་སྡུག་ཅག་ཞེ་པོ་དེ་འདྲ་ཡོད་ན་དཔེ་ཅིག་དེ་འདྲེ་དེ་ཚོ་སྡུག་ཅག་ངན་པ་དེ་འདྲ་དབང་ཆེན་པོ་སྟོབས་ཆེན་པོ་དེ་འདྲ་ཡོད་ན་རང་ལ་ག་རེ་ཟེར་རེད། ཉམས་དང་རྟོགས་པ་དེ་འདྲས་མེད་ན། དེ་འདྲས་དྲག་པོའི་ལས་བྱས་ནས་ཕ་གི་སེ་གོལ་གཏོང་མདོག་བྱས་པ་ཡིན་ནའི་ཁོ་ཚོས་ག་པར་ཉན་གི་རེད། ཉན་གི་མ་རེད་གསུངས་རེད། ནག་པོའི་ཕྱོགས་དེ་འདྲེ་དེ་ཚོ་གིས་ད་ལྟ་ཚུར་གནོད་ཡོང་གི་རེད་གསུངས་རེད། དེ་ནི་རང་ལ་རྟོགས་པ་མེད་ན། རྟོགས་པ་ཡོད་ན་ད་ཁོ་ལམ་སང་ཞི་ཞིང་དུལ་བ་ཆགས་ཀྱི་རེད་བ་དེ་ད། འོ་དེ་འདྲས་གང་ཡང་མེད་པ་ལ་དེ་འདྲས་བྱས་པ་ཡིན་ན་ཚུར་གནོད་ཡ་ད་ག་པར་ག་པར་ཕ་གི་ཞེད་སྣང་ད་སྐྱེ་ཡ་ག་པར་ག་པར་ད་ལྟ་ཚུར་གནོད་ཡོང་། ཕར་གནོད་ཐུབ་མ་རེད། བྱས་ཀྱང་ཉན་དུ་མི་བཏུབ་ཅིང་སླར་རང་ལ་ཚུར་གནོད་ཟེར་ཚུར་གནོད་ཀྱི་འདུག་བ་དེ། ཆགས་སྡང་གི་བློ་ཅན་ལྟ་ཅི། ད་ཆགས་སྡང་རྨོངས་གསུམ་ཡོད་ན་ད་བཤད་མ་དགོས་རེད། ཕར་གནོད་ཐུབ་མ་རེད། ཚུར་གནོད་ཡོང་རེད། ཁྱེད་རང་གིས་ཕར་གནོད་ཀྱི་གཏོང་མདོག་རེད་བ། སྦྱིན་བདག་དེ་ཚོ་ལ་ཕན་ཡ་ཆེད་དུ་ཕ་གི་ཕར་མེད་པ་བཟོ་གི་གཏོང་མདོག་རེད་བ། དེ་འདྲས་བཟོ་ཐུབ་ཀྱི་མ་རེད་གསུངས། དྲག་པོའི་ཐོག་ནས། འོ་ན་ག་རེ་བྱེད་དགོས་རེད། ལྷ་འདྲེ་རང་རྒྱུད་དུ་བཟུང་ནས་ཟེར་ནས། ལྷ་དང་འདྲེ་དེ་ཚོ་རང་རྒྱུད་དུ་བཟུང་ཟེར་དུས་སྒང་ལ་ཕ་གི་དངོས་པོ་དངོས་གནས་རང་ཕྱི་ལོགས་ལ་དེ་འདྲའི་ལྷ་དང་འདྲེ་གནོད་པ་སྐྱེལ་མཁན་ནག་པོའི་ཕྱོགས་ཅིག་དངོས་གནས་རང་ཕྱི་ལོགས་ལ་ཅིག་འདུག་ཨ་བསམ་ནས་དེ་འདྲས་ལ་བློ་སྐྱེལ་མཁན་གྱི་གང་ཟག་དེ་ཚོ་གང་ཟག་ཡང་དག་པ་མ་རེད། ལྷ་དང་འདྲེ་ཟེར་ཕྱི་ལོགས་ལ་མངོན་སུམ་དུ་ཡོད་རེད་ཡོད་མ་རེད་གསུངས་དང་། གནོད་པ་སྐྱེལ་མཁན་རིགས་ནག་པོའི་ཕྱོགས་ཅིག་ཡོད་རེད་བ། འོ་སོ་སོ་ལ་གནོད་འཚེ་སྐྱེལ་མཁན་འགལ་རྐྱེན་བར་ཆད་ཟེར་གེགས་ཟེར་མི་འདུག་འོ་ཕ་ངོས་དེ་ལ་ཕྱི་ལོགས་ལ་ཡོད་རེད་པས་ཡོད་མ་རེད། ཡིན་ནའི་ང་ཚོའི་སེམས་དེ་ནང་ལ་ཕྱི་ལོགས་ལ་ཡོད་དོ་བསམ་ནས་ཕ་གི་བཅོམ་གི་ཡོད་མདོག་མདོག་འདི་ལ་ཕན་ཐོགས་ཀྱི་ཡོད་མདོག་མདོག་བྱེད་ཀྱི་ཡིན་ན། ག་དུས་ཡང་ཕན་གྱི་མ་རེད་གསུངས། ཕ་གི་གི་ཉན་ཡང་ཉན་གྱི་མ་རེད། ཁོ་ད་དུང་དེ་ལས་ཤུགས་ཆེ་རུ་ཕྱིན་ཚུར་གནོད་པ་སྐྱེལ་ཡོང་གི་རེད། འོ་དེ་ཡིན་ཙང་འོ་ན་ག་རེ་དེ་ཕྱི་ལོགས་ལ་དེ་འདྲས་མེད་ན་འོ་ན་ག་རེ་རེད་ཟེར་ན། དེ་སོ་སོའི་སེམས་ཀྱིས་བཟོས་བཞག་རྒྱུ་རེད། འདྲེ་ཟེར་རེད་གནོད་པ་སྐྱེལ་མཁན་དེ། ཕྱི་ལོགས་ལ་འདྲེ་ཟེར་འདི་ཅི་ཡོད་མ་རེད། དེ་གནོད་གལ་ཡོད་མ་རེད། ངོ་མ་བྱས་ན། རང་གི་སེམས་ཀྱི་ནང་ལ་འདོད་ཆགས་ཞེ་སྡང་གཏི་མུག་དེ་ཤུགས་ཆེན་པོ་ཡོད་དུས་སྒང་ལ་འདྲེ་འདིས་བཟོ་གི་ཡོད་རེད། གནོད་པ་སྐྱེལ་མཁན་འདིས་བཟོ་གི་ཡོད་རེད། གེགས་བར་ཆད་འདིས་བཟོ་གི་ཡོད་རེད། འོ་འདི་མིན་པ་ཅིག་ཉམས་དང་རྟོགས་པ་ཡིན་ན་འོ་དེ་ཕ་ཆོས་དེ་ལ་སྙིང་རྗེ་དཔག་ཏུ་མེད་པ་སྐྱེས་ནས་དེ་ནི་དེ་འདྲའི་འདྲེ་ལས་གནང་བ་ཡིན་ན་ནི་ཕན་ཐོགས་ཐག་ཆོད་ཐོགས་ཀྱི་རེད། དེ་མིན་པ་ཅིག་ཆགས་སྡང་གི་སྒོ་ནས་བྱས་པ་ཡིན་ན་ཕན་ཐོགས་ཡས་ད་ག་བ་ག་བ། ཁོ་ཚོས་ཉན་ཡས་ད་ག་བ་ག་བ། ད་དུང་ཚུར་གནོད་པ་སྐྱེལ། འོ་དེ་འདྲའི་ཉེན་ཁ་ཚ་པོ་ཡོད་རེད། དེ་ཙང་སྙིང་རྗེས་ཀུན་ནས་བསླངས་ནས་བྱེད་དགོས་རེད་ད་ཟེར་ཏེ། ད་ངོ་མ་བྱེད་དུས་ཐབས་བཟང་ཤོས་འདི་ག་རེད། སྙིང་རྗེས་ཀུན་ནས་བསླངས་ནས་བྱེད་དགོས་རེད། རང་གི་ཕྱོགས་ལ་ཆགས་གཞན་གྱི་ཕྱོགས་ལ་སྡང་བྱེད་རྒྱུ་ཡོད་མ་རེད། ཆགས་སྡང་ཉེ་རིང་ཆགས་སྡང་མེད་པར་བཏང་སྙོམས་ཆེན་པོ་ལ་གནས་པར་བྱའོ་ཟེར་མི་འདུག་གཅིག་ཉེ་བོ་གཅིག་རིང་པོ། གཅིག་ལ་ཆགས་གཅིག་ལ་སྡང་བ། དེ་འདྲའི་རྩ་བ་ཉིད་ནས་མེད་པ་འདྲ་འདྲ་ཡིན་པ་སྙིང་རྗེས་ཀུན་ནས་བསླངས་ན་འོ་ད་འདི་ཕ་གི་ཕན་ཐོགས་ཐག་ཆོད་ཐོགས་ཀྱི་རེད། སྦྱིན་བདག་ལའི་ཕན་ཐོགས་ཀྱི་རེད། ཕ་གི་ལའི་ཕན་ཐོགས་ཀྱི་རེད། སོ་སོ་ལའི་གནོད་ཀྱི་མ་རེད། འོ་དེ། བྱེད་ཐུབ། བྱེད་ཐབས་ཤེས་ཡོད་མ་རེད་ཟེར་གྱི་ཡོད་མ་རེད། ཐབས་ཤེས་ཡོད་རེད། ཐབས་ཤེས་དེ་སྙིང་རྗེས་ཀུན་ནས་བསླང་དགོས་རེད། དེ་མེད་ན་ཡོང་གི་མ་རེད། འོ་དེ་ཡིན་ཙང་ལྷ་འདྲེ་རང་རྒྱུད་དུ་བཟུང་ནས་སོང་ན་དགའ་བ་ཙམ་གྱི་བློ་ཡོད་ཀྱང་ལྷ་འདྲེ་མི་ཐུལ། འོ་ད་དགའ་བ་ཙམ་གྱི་བློ་ཡོད་ན། ད་གང་ལྟར་ཕ་ཆོས་དེ་ལ་ཕྱི་ལོགས་ལ་དངོས་གནས་ནག་པོའི་བདུད་ལ་སོགས་པ་འདྲེ་ལ་སོགས་པ་དེ་རྒྱལ་འགོང་ལ་སོགས་པ་གནོད་པ་སྐྱེལ་མཁན་བགེགས་བར་ཆད་ལ་སོགས་པ་དེ་འདྲས་ཅིག་རང་གཟུགས་ཅིག་ཕ་གི་དངོས་གནས་རང་ཅིག་ཡོད་དོ་བསམ་གི། དེ་འདྲས་བསམ་ནས་དེ་འདྲའི་སེམས་ཀྱི་ནང་ལ་ཟུམ་པ་ཡིན་ན་སོ་སོའི་གི་དེ་ནི་དགེ་བའི་རྩ་བ་ཅིག་བསྒྲུབས་བཞག་པ་དེ་ངས་དཔེ་མི་སྲིད་རྫིག་པོ་རེ་བྱས་ནས་ཕར་བསྒྲུབས་པ་ཡིན་ན་ཡང་ཕ་གིའི་ལྷ་འདྲེ་དེ་ཚོའི་སེམས་བཏུལ་ཐུབ་ཀྱི་རེད་པས། བཏུལ་ཐུབ་ཀྱི་མ་རེད་གསུངས་པ་དེ། བློ་ཡོད་ཀྱང་ལྷ་འདྲེ་མི་ཐུལ་ཟེར་ཏེ། ཡག་པོ་བཟོ་བའི་ཐབས་ཤེས་ཡོད་རེད་དེ་ལྷ་འདྲེ་དེ་ཚོ་བཏུལ་ཐུབ་ཀྱི་མ་རེད་གསུངས། སྔོན་རྗེ་བཙུན་མི་ལ་རས་པ་ད་དཔེ་བཞག་གི་ཡོད་རེད་ད། རྗེ་བཙུན་མི་ལ་རས་པ་དེ་བོད་གངས་ཅན་ལྗོངས་ལ་དེ་གྲུབ་ཐོབ་ཆེ་ཤོས་གཅིག་རེད་ད། བོད་གངས་ཅན་ལྗོངས་ལ་གྲུབ་ཐོབ་བསམ་གྱིས་མི་ཁྱབ་པ་མང་པོ་བྱུང་བ་རེད། དཔེར་ན་རྙིང་མའི་ནང་ལ་ནི་རྗེ་འབངས་25་དེ་གའི་ཐམས་ཅད་དེ་སངས་རྒྱས་དངོས་རེད། གྲུབ་ཐོབ་རྗེ་བཙུན་མི་ལ་དེ་གཅིག་པ་གཅིག་རྐྱང་རེད། ད་མཚན་སྙན་གྲགས་དེ་རྗེ་བཙུན་མི་ལ་དེ་བསམ་གྱིས་མི་ཁྱབ་པ་བྱུང་བ་རེད། འཛམ་བུ་གླིང་ག་ས་ག་བ་ལ། འོ་ད་རྗེ་བཙུན་མི་ལ་གིས་དེ་གསུངས་འདུག་རྗེ་བཙུན་མི་ལ་ཁྱུང་ལུང་ཁྱུང་གི་རྫོང་ན་བཞུགས་སྐབས། ཁྱུང་ལུང་ཁྱུང་གི་རྫོང་ཟེར་ཏེ་རྫོང་ཞིག་གི་མིང་རེད། འོ་དེ་བ་ལ་དེ་ནི་རྗེ་བཙུན་མི་ལ་བཞུགས་པའི་སྐབས་མཚམས་དེ་བ་ལ། བགེགས་ཀྱི་རྒྱལ་པོ་བི་ན་ཡ་ཀ་ཆོ་འཕྲུལ་བྱུང་། བི་ན་ཡ་ཀས་ཆོ་འཕྲུལ་བྱུང་སྟེ། འོ་བགེགས་གནོད་པ་སྐྱེལ་མཁན་བགེགས་བར་ཆད་རེད་ད། བགེགས་ཀྱི་རྒྱལ་པོ་བི་ན་ཡ་ཀ་ཟེར། བི་ན་ཡ་ཀ་དེ་བགེགས་ཀྱི་རྒྱལ་པོ་དེ་མིང་རེད་དེ། ཁོ་ལམ་སང་དེ་རྗེ་བཙུན་མི་ལ་རས་པ་བྲག་ཕུག་ཅིག་ནང་ལ་སྒོམ་རྒྱབ་བཞུགས་དུས་ག་ལ་གནོད་པ་སྐྱེལ་ག་ཡོང་བ་རེད་དེ། བགེགས་ཀྱི་བར་ཆད་བགེགས་དེ་གནོད་པ་སྐྱེལ་མཁན་འདྲེ་ལྟ་བུ་དེ། བྱུང་སྟེ་ཨ་ཙ་ར་མིག་ཕོར་ཁུག་ཙམ་བགྲད་པ་ལྔ་གཟིམ་ཁང་དུ་འདུག་པ་ཟེར། ད་ཁོའི་བར་ཆད་དེ་ག་འདྲ་ཡོད་རེད། ཨ་ཙ་ར་ཟེར། ཨ་ཙ་ར་ཟེར་ངས་ག་རེ་བྱས་ནས་ལབ་ཡིན་ན་ངས་ཧ་གོ་གི་མི་འདུག་འབྲུག་ལ་ཡང་འཆམ་རྒྱབ་དུས་སྒང་ལ་དེ་ནི་འབག་ཅིག་གོན་ཏེ་ཇོ་ཀར་ཅིག་མི་འདུག་པས། དེ་ལ་ཨ་ཙ་ར་ཟེར་གི། འདི་བ་ལ་འཆམ་རྒྱབ་དུས་སྒང་ལ་ཅིག་དོན་དུ་ཨ་ཙ་ར་ཟེར་གི་འདུག་ཨ། ག་རེ་བྱས་ནས་ལབ་ཡིན་ན་ངས་ཧ་མ་གོ་དེ། ཚིག་དོན་དག་རེད། དེ་ལབ་ཡས་དེ་དར་འདུག་བ་དེ་འདྲས། འོ་དེ་འདྲ་པོ་དེ་བགེགས་ཞེད་སྣང་ཚ་པོ་དེ་ནི་ཇོ་ཀོར་གྱི་རྣམ་པ་བཟུང་དེ་འདྲས་ལྔ་ཙམ་ཞིག་རྗེ་བཙུན་མི་ལ་གི་ཡ་གི་སྒོམ་རྒྱག་སའི་བྲག་ཕུག་དེ་ནང་ལ་མིག་ཕོར་གང་ཙམ་བསྡམས་ནས་ཁོང་གི་མདུན་ལ་ཟ་ག་ཡོང་བ་རེད། རྗེ་བཙུན་མི་ལ་ཟ་ག་ཡོང་། དེ་འདྲས་ཡོང་དུས་སྒང་ལ་ཟེར། ང་གཟིམ་ཁང་དུ་འདུག་པ་ལ་བླ་མ་དང་ཡི་དམ་ལ་གསོལ་བ་བཏབ་རུང་མ་སོང་། ལམ་སང་ཁོ་རང་རྗེ་བཙུན་མི་ལ་གིས་རང་གི་བླ་མ་དང་ཡི་དམ་ལ་གསོལ་བ་སྨོན་ལམ་ཅིག་བཏབ་པ་རེད། སྨོན་ལམ་ཅིག་བཏབ་ནས་ད་དུང་ཁོང་ཚོ་མིག་ཕོར་གང་ཙམ་བསྡམས་ནས་འགྲོ་གི་ཡོད་མ་རེད། ཞེད་སྣང་བྱེད་ཀྱི་ཡོད་མ་རེད་ད། ད་ཟེར་ཡ། ད་ག་རེ་ལ་ནུས་པ་འདུག་ལྟ་ཤོག་ཨ། འོ་ཡ་ད་དེ་རེད། བླ་མ་ལ་གསོལ་བ་བཏབ་ནས་ཕན་ཐོགས་མ་སོང་། ཡི་དམ་ལ་གསོལ་བ་བཏབ་རུང་ད་དུང་ཁོང་ཚོ་འགྲོ་རོགས་བྱེད་ཀྱི་ཡོད་མ་རེད། དེ་འདྲས་ཡོད། ད་འདི་གི་བགེགས་བར་ཆད་གནོད་པ་སྐྱེལ་གྱི་འདུག་ ཡི་དམ་གྱི་བསྐྱེད་རིམ་བསྒོམས་ནས་དྲག་སྔགས་བཟླས་ཀྱང་། འགྲོར་མ་འདོད་པའི་ཚེ། འོ་ད་ཡི་དམ་གྱི་བསྐྱེད་རིམ་བསྒོམ་ཟེར་དུས་སྒང་ལ་ལམ་སང་ཡི་དམ་ག་རེ་ཡིན་ན་ཅིག་ལམ་སང་བསྒོམ། དེའི་བསྐྱེད་རིམ་དེ་ལ་བསྒོམ། དེ་འདྲ་བྱས་ནས་དྲག་སྔགས་ཨོཾ་བཛྲ་ཀཱི་ལ་ཀཱི་ལ་ཡེ་སརྦ་བི་གྷ་ན་པ་ཧཱུྃ་ཟེར་སྔགས་དེ་འདྲ་ཕར་དྲག་པོའི་སྔགས་དེ་བགྲང་བཞིན་ཁོ་ཕར་ཕུད་ཡས་ཐབས་ཤེས་བཏང་བ་རེད་དེ། ད་དུང་འགྲོ་རོགས་བྱེད་ཀྱི་ཡོད་མ་རེད། ད་དུང་མིའི་བོར་གོ་ན་ཚུར་ཉེ་རུ་ཉེ་རུ་ཡོང་གི་ཡོད་རེད། ད་མི་དེ་ཕལ་པ་སོང་ན་ང་ཚོ་སུ་འདྲ་བྱས་ན་ད་ལམ་སང་དར་ཚེ་སྐྱབས་ནི་ཞེས་ཡིན་གྱི་རེད། ད་རྗེ་བཙུན་མི་ལ་མི་གྲུབ་ཐོབ་རེད་བ། ད་དུང་ཞེད་སྣང་དེ་གས་མི་འདུག་ད་ནི་སྨོན་ལམ་བཏབ་དེ་འདྲ་ཞུ་གི་འདུག་བ། ང་ལ་ལྷོ་བྲག་མར་པས་སོ། ད་དེ་ལམ་སང་ག་རེ་དྲན་པ་རེད། ཁོང་གིས་ཁོ་རང་གི་རྩ་བའི་བླ་མས་ཀྱི་མན་ངག་དེ་འདྲ་གནང་ཡོད་རེད། ད་མན་ངག་དེ་ལམ་སང་སེམས་ཀྱི་ནང་ལ་དྲན་པ་རེད། ང་ལ་རྩ་བའི་བླ་མ་མར་པས་སྣང་སྲིད་སེམས་སུ་ངོ་སྤྲད་ཅིང་སེམས་ཉིད་འོད་གསལ་སྟོང་པར་ངོ་སྤྲད་པ་ཡིན་པས། གདོན་བགེགས་ཕྱི་རོལ་དུ་ཟུག་ནས་སོང་ན་དགའ་བ་འདི་ཆེས་དོན་མི་འདུག་དགོངས་ཏེ་སོ། དེར་བརྟེན། ང་ལ་ན་རི་རྩ་བའི་བླ་མ་མར་པ་ཆོས་ཀྱི་བློ་གྲོས་ཀྱིས་ག་རེ་གསུངས་སོང་། སྣང་སྲིད་ཕྱི་ལོགས་ལ་ཡོད་དེ་གི་ཡོངས་སུ་རྫོགས་པ་འདི་ཐམས་ཅད་དེ། Outer appearance། ད་སྣང་སྲིད་ཟེར་དུས་གང་ན་ཕྱི་ལོགས་ལ་ཡོད་དོ་ཅོག་ད་མི་ཡིན་ན་རེད། ཁྱི་ཡིན་ན་རེད། འདྲེ་ཡིན་ན་རེད། གདོན་ཡིན་ན་རེད། ཨ་ཙར་ཡིན་ན་རེད། ག་རེ་ཡིན་ནའི། ཚང་མ་མདུན་དེ་ལ་ཡོད་པ་སྣང་སྲིད་འདི་ཐམས་ཅད་དེ་སོ་སོའི་སེམས་ལས་བཟོས་བཞག་པ་རེད། སེམས་ནས་བྱུང་བ་རེད་འདུག་ག་ཕ་གི་ངས་བཟོས་རྒྱུ་རེད་འདུག་ག་ཕ་ངོས་གནོད་པ་སྐྱེལ་མཁན་མི་འདུག་བསམ་པ་འདི་སོ་སོའི་སེམས་ངོ་སྤྲད་དགོས་རེད། སེམས་ལ་ཚུར་ཁ་བཀུག་ནས་སེམས་ལ་ལྟོས། དེ་གའི་ཕྱི་ལོགས་ལ་ཡོད་པ་དེ་གའི་ཐམས་ཅད་དེ་སེམས་ཀྱིས་བཟོས་བཞག་རྒྱུ་རེད་མ་གཏོགས་ཕར་ངོས་དེ་ལ་དངོས་གནས་དེ་འདྲ་རྡོག་རྡོག་ཅིག་ཡོད་རེད་ཡོད་མ་རེད་གསུངས་སོང་། ཨོ་དེ་འདྲས་རང་ཡིན་གྱི་རེད་བསམ་བྱས་ལམ་སང་ཁོང་གིས་སེམས་ངོ་སྤྲད་ནས། དེ་དེ་བི་ན་ཡ་ཀ་ལྔ་ཁོས་ཀྱི་ཆོ་འཕྲུལ་དེ་སླེབས་ནས་ཨ་ཙར་ལྔ་ཅིག་དེ་སླེབས་འདུག་སྟེ་འདྲེ་སུ་གནོད་པ་སྐྱེལ་མཁན་བགེགས་ལྔ་དེ་སླེབས་འདུག་སྟེ་དེ་ཡང་ངའི་སེམས་ཀྱིས་དེ་འདྲས་འདུག་བསམ་པ་ཙམ་རེད་མ་གཏོགས་དེ་འདྲ་གང་མ་རེད་བསམ་གྱི་ཡིན་ན་ལམ་སང་ཡལ་འགྲོ་གི་རེད་གསུངས། འདི་ཡང་སྟོང་ཉིད་ཀྱི་ལྟ་བ་རེད་བསམ་བཏང་ན། སྟོང་ཉིད་དང་སྙིང་རྗེ་གཉིས་དེ་ཟུང་དུ་འཇུག་པ་རེད། ཡང་བསྐྱར་དེ། སེམས་ངོ་སྤྲད་ཟེར་དུས་གང་ལ། འདི་གཉིས་མེད་ན་ཡོང་མ་རེད། སེམས་ཉིད་འོད་གསལ་སྟོང་པར་ངོ་སྤྲད་དེ་སྟོང་པའི་རང་བཞིན་དུ་ངོ་སྤྲད། སེམས་འདི་ཡང་ཕར་བྱས་ན་སེམས་ཀྱི་ཕྱི་ལོགས་ལ་བསྐྲུན་བཞག་པ་རེད། དེ་གའི་ཐམས་ཅད་རེད། སྟོང་པའི་རང་བཞིན་རེད། སེམས་ཁོ་རང་ལ་ལྟ་གི་ཡིན་ནའི་སེམས་ཁོ་རང་རང་བཞིན་གྱིས་གྲུབ་ཡོད་མ་རེད། དེ་ཕྱིའི་དངོས་པོ་དེ་ཚོ་ད་སེམས་ཀྱིས་བཟོས་བཞག་པ་རེད། དེ་ཚོ་ད་ག་བ་ག་བ་སེམས་དེ་ཡང་རང་ངོས་ནས་གྲུབ་མི་འདུག་ཟེར་གི་རེད། རྫུན་པ་རེད་ཟེར། སེམས་ཁོ་རང་བདེན་པ་མ་རེད་ཟེར་གི་རེད། འོ་དེ་འདྲའི་ངོ་སྤྲད་ཡོང་དེ་འདྲའི་གསུངས་སོང་ཟེར་ང་ལ། ཡིན་པས་ཟེར། གདོན་བགེགས་ཕྱི་རོལ་དུ་བཟུང་ནས་ཟེར། གདོན་དང་བགེགས་གནོད་པ་སྐྱེལ་མཁན་ཕྱི་རོལ་དུ་ཕར་ངོས་དེར་གཅིག་ཡོད་དོ་ཟེར་ན་ངོ་མ་རང་གཅིག་ཡོད་དོ་བསམ་གྱི་ཡིན་ན། དེ་གིས་ད་དུང་ཚུར་གནོད་ཡོང་གི་རེད། ཕན་ཐོགས་མ་རེད། དེ་མེད་པ་བཟོ་ཐུབ་མ་རེད་གསུངས་པ་དང་། ཁྱེད་རང་གིས་ངོ་མ་རེད་བསམ་པ་རེད་བ། ད་ཁྱེད་རང་གི་སེམས་ཀྱིས་འདི་བསམ་གྱི་འདུག་བ། སོང་ན་དགའ་བ་འདི་བྱས་དོན་མི་འདུག་སོ། འོ་ད་འདི་འདྲའི་གི་ཅིག་ཕར་བརྗོད་དུས་ཁོས་འདི་འདྲའི་ཡོང་གི་རེད། ངས་འདི་འདྲའི་བྱས་སོང་ཁོ་ལ་ཕན་ཐོགས་ཀྱི་རེད་བསམ་བསམ་རེད། རྩ་བ་ཉིད་ནས་ཡོང་ཡ་ཡོད་མ་རེད་གསུངས། མེད་དུས་ག་ན་དོན་མི་འདུག་དགོངས་ཏེ་ལྷ་འདྲེ་རང་སྣང་དུ་ཤེས། ལྷ་འདྲེ་ཕྱི་རོལ་དུ་སྣང་ཚད་གང་པོ་ཨ་ཙ་ར་ལྔ་ཅིག་འདུག་སྟེ། འདི་ཡང་ང་རང་སེམས་ཀྱི་ད་འདྲེ་དེ་ནི་ཨ་ཙ་ར་ལྔ་རེད་བསམ་སོང་ཟེར་སེམས་ནང་ལ་དྲན་པ་རེད་མ་གཏོགས་དེ་ཨ་ཙ་ར་ལྔ་འདུག་ག་མི་འདུག་གསུངས། ཡོད་མ་རེད་གསུངས། སྙིང་པོ་མི་འདུག་ཟེར། བདེན་པ་མ་རེད་ཟེར། འོ་དེ་འདྲའི་སེམས་ཀྱི་ནང་ལ་ཁྲ་ལམ་ཤར་ནས་སྒོམ་གྱི་ཡོང་དུས་གང་ལ་སྙིང་རྗེས་ཀུན་ནས་བསླངས་ནས་ཤེས་པའི་ལྟ་བའི་ངང་གདེང་སྐྱེས་ནས་ཟེར། འོ་དེའི་ངང་ལ་ལྟ་བ་དེའི་ངང་ལ་སེམས་དེ་སྤོབས་པ་སྐྱེས་ནས་དེ་འདྲའི་ཞུགས་ཡོང་དུས་གང་ལ། སྐད་ཅིག་དེ་མ་ཐག་ཏུ་ནང་དུ་ཚང་གིས་ཆོན་པས་ཁོང་རྣམས་སྐྲག་ནས་ནང་ལོགས་ལ་འདུག་སེ་ཁང་པའི་ནང་ལ་འདུག་སེ་ད་ཁོ་ཚོ་བི་ན་ཡ་ཀ་གི་སྤྲུལ་པ་ལྔ་དེ་ཡོད་ས་དེ་མདུན་ལ་དེ་འདྲའི་གཟིགས་པ་རེད་དེ། གཟིགས་ཡོང་དུས་གང་ལ་ཁོང་ཚོ་ལམ་སང་འདར་སིག་བརྒྱབ་ནས། ལམ་སང་ཕར་ཉམ་ཆུང་ཆུང་ཆགས་སོང་། སེམས་ངོ་སྤྲད་ནས་སེམས་ཀྱི་རང་བཞིན་མི་འདུག་ཕྱི་ལོགས་ལ་ཡོད་པ་དེ་ཡོད་ན་ཐམས་ཅད་སེམས་ཀྱིས་སྤྲུལ་བཞག་རྒྱུ་རེད། སེམས་ཀྱིས་བཟོས་བཞག་རྒྱུ་རེད། ད་སེམས་ཀྱིས་བཟོས་བཞག་པ་དེ་ཚོ་ད་རྫུན་མ་རེད་བ། སེམས་མི་འདུག་ལབ་ན། དེ་གི་དེ་ཕྱི་ལོགས་དེ་ད་ཡོད་རེད་བ། ཡོད་མ་རེད་བ། འོ་དེ་འདྲས་རེད་འདུག་དགོངས་པ་ཙམ་གྱིས་དེ་ལ་ཏིང་ངེ་འཛིན་ལ་མཉམ་བཞག་ཏོག་ཙམ་བཞག་ནས་ཁོང་ཚོ་ལ་འདི་མིག་གིས་འདུག་སེ་བལྟ་བ་ཡིན་དུས་གང་ན་ཁོང་ཚོ་ཚང་མ་འདར་སིག་བརྒྱབ་སོང་། ཞེས་གསུངས། སྐྲག་ནས་མིག་རིག་རིག་བྱེད་ཅིང་མི་སྣང་བར་གྱུར་ཏེ། ཁོང་ཚོ་ཚང་མ་སྐྲག་སོང་ནས་མིག་རིག་རིག་རིག་བྱས་ནས་ལམ་སང་ཡལ་སོང་། དཔེར་ན་ཆ་བཞག་ན་ང་སྔས་མ་ང་ད་ཞིན་སློབ་གྲྭ་སན་ཌེ་སི་ཀུལ་ལ་ང་མ་གི་ད་ཞིན་སློབ་གྲྭ་ལོག་དུས་གང་དེ་དུས་ཆུང་ཆུང་རེད་བ། ལོ་ག་རེ་11 12 13་དེ་འདྲ་རེད། ངའི་འཛིན་གྲྭ་དེ་ནང་ལ་བུ་ཆུང་ཟེར་མཁན་ཅིག་ཡོད། ཁོ་སྙིང་རྗེ་ཊི་བི་ནད་པ་རེད་དེ་དུས། བུ་ཆུང་ཟེར་མཁན་ཁོ་འདྲེ་གི་འདི་འདྲའི་ལོ་རྒྱུས་མང་པོ་བཤད་ཡོད་ཁོ་ལ། འདྲེ་ལོ་རྒྱུས་བཤད་དུས་གང་ལ་ཁོ་འདྲེ་ལ་ཞེད་སྣང་ཁྱོན་ནས་བྱེད་མ་ཡོང་། དེ་བྱས་ནས་ཁོ་ལ་གན་གན་མི་ཡོང་དུས་ཡིན་ནའི་ཁོ་ཊི་བི་ནད་པ་ར་ཅིག་རེད། དེ་ཁོ་ལོ་རྒྱུས་དེ་འདྲ་བཤད་གི་ཁ་ཐེངས་ཤིག་MBMR་ཟེར་ང་ཚོ་གི་ད་སློབ་གྲྭ་ཚོགས་ས་དེ་རེད། དེ་ནས་ནག་ཁུང་ཅིག་ལ་ཕར་འགྲོ་དུས་གང་ལ། མདུན་དེ་ལ་ཨང་རིས་ཤིག་འགྲོ་གི་འདུག་སོ། ཨང་རིས་ཟེར་ན་མར་བལ། ཤེལ་རྡོག་རྡོག་རིལ་རིལ་ཞིག་ཁོ་དེ་ནག་ཁུང་གི་ལ་ད་འདུག་སེ་ཏྲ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 ་འགྲོ་འདུག་སྦྲུལ་དེ་དེ་ཤེལ་གྱི་རྡོག་རྡོག་ཞིག་ཁོ་ག་དེ་ཁོ་ད་ང་ཚོ་ཡིན་ན་དེ་ཞེད་ས་རེད་བ། ཁོ་དེ་འདྲ་ཞེད་མཁན་ཅིག་མ་རེད་ཡ། མི་དེ་ཁྱད་མཚར་བ། དེ་འདྲས་སེ་ཏྲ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 ་རུ་འདུག་བསྡད་ཡོང་དུས་གང་ཁོ་ཡི་ཚུགས་ཀྱི་བསྡད་ཀྱི་འདུག་ཟེར། ཡང་ཕར་འགྲོ་དུས་ཁོ་ཏྲ་ཏྲ་ཏྲ་འགྲོ་ཟེར། དེ་ཁོ་བསམ་བློ་ད་ཨ་ཁྱད་མཚར་ག་རེ་ན་འདི་ད་ཟེར་ཕར་འཇུག་འགྲོ་ཁོ་ཡི་བྲོས་འགྲོ་འདུག་ཟེར། ཡང་འདྲེ་རེད་འདུག་བ། དེ་ང་ཚོས་དེ་ཨེན་བི་ཨེམ་དེ་བ་ལ་ནག་ཁུང་ཞིག་ཁང་པ་ནག་ཁུང་ཟེར་དེའི་ཁ་ཐུག་ལ་འདྲེ་ཡོད་རེད་ཟེར། ཁོས་འདྲེ་མང་པོ་མཐོང་ཟེར་གི་རེད། ཁོ་ལ་ཞེད་སྣང་སྤུ་ཙམ་ཡོད་མ་རེད། དེ་བྱེད་དུས་གང་ལ་གང་སྣང་དག་མི་འགྲོ་ནས་སྣང་དག་མི་འདུག་ཁོ་ལ། ད་ཞེད་སྣང་བྱེད་དགོས་ཁོ་དེ་ནང་ལ་འཛུལ་ད་ཡང་ན་འགྲམ་ལྕག་ཅིག་ཁེལ་གི་རེད། ཡང་ན་ཅིག་འདྲ་མ་འདྲ་ཉེན་ཁ་ཚ་བོ་དེ་འདྲ་ཡོང་འདུག་ག་རེད། སེམས་ལ་ཞེད་སྣང་འདི་རེད་ད། དེང་སང་ཕ་གི་ལ་གཅིག་ཡོད་རེད་བསམ་གྱི་འདུག་ན་གནོད་པ་སྐྱེལ། གལ་རེད་མི་འདུག་ག་བསམ་རེད། ཨང་རེ་སོ་ཁོ་འགྲོ་ག་འགྲོ་དུས་ཕར་བྲོས་འགྲོ་ཟེར། ཁོས་ལོ་རྒྱུས་ཤེས་ཀྱི་འདུག་དངོས་གནས་བདེན་པ་ཡིན་གྱི་རེད་བ་ཁོས་བསམ་སྟངས་རེད། དེ་འདྲ་འདུག་བསམ་སྟངས་དུས་ག་ལ་དངོས་གནས་ཡིན་གྱི་རེད་དེ། འོ་དེ་འདྲས་བཤད་དེ་ངས་ཟེར་ནས་མིག་རིག་རིག་བྱས་ནས་ལམ་སང་སེམས་ངོ་སྤྲད་དུས་གང་ལ་སེམས་ཀྱི་རང་བཞིན་རེད། ཕྱི་ལོགས་ལ་དེ་འདྲའི་གནོད་པ་སྐྱེལ་མཁན་ཅིག་ཡོད་མ་རེད་བསམ། ང་རང་སེམས་ཀྱིས་བཟོས་བཞག་པ་རེད། ཨ་མི་འདུག་བསམ། རང་བཞིན་སྟོང་པ་ཉིད་སྒོམ་ཡོད་དུས་ཐམས་ཅད་རང་བཞིན་སྙིང་པོ་སྟོང་པ་ཉིད་རེད། སྙིང་པོ་མི་འདུག་བསམ་པ་ཡིན་ན་གནོད་པ་སྐྱེལ་མཁན་ཅིག་ཡོང་ཡ་ཡོད་མ་རེད། གེགས་བར་ཆད་ཟེར་མཁན་ཅིག་མི་འདུག་བས། ང་ཚོ་ལ་སྐབས་འགའ་ལ་ཡོང་གི་འདུག་བ། གེགས་བར་ཆད་དེ་སོ་སོའི་སེམས་ཀྱིས་བཟོ་གི་ཡོད་རེད། གེགས་བར་ཆད་མེད་པ་བཟོ་ཡའི་ཐབས་ཤེས་ག་རེ། སོ་སོའི་སེམས་ངོ་སེམས་དེ་ལ་ལྟ། དེ་ནས་སྙིང་རྗེས་ཀུན་ནས་བསླངས་ནས་སྒོམ་གྱི་ཡིན་ན་གེགས་བར་ཆད་སེལ་འགྲོ་གི་རེད། ད་འདིར་ག་རེ་ག་འདུག་ལབ་ན། དཔེར་ན་ཁྱེད་རང་ཚོ་བླ་མ་དམ་པ་དེ་ཚོ་ལ་ཕྱག་མོ་དེ་འདྲ་ཞུས། དེ་ནས་ཁྱེད་རང་ཞབས་བརྟན་ཞིག་སྒྲུབ་དང་ཞབས་བརྟན་དེ་སྒྲུབ་ནས་དེ་ཁྱེད་རང་ཕན་གི་རེད་གསུང་གི་རེད་གསུང་གི་འདུག་བ། གསུང་ཡོང་ད་ནང་བཞིན་ང་ལ་ཡིད་ཆེས་ཡོད་རེད། ང་ཡོད་དུས་ཡོད་ད་ད་ཞབས་བརྟན་དེ་སྒྲུབ་ཡ་ག་ཚོད་རེད། སྒོར་མོ་20000་ཐམ་པ་འགྲོ་སོང་ཟེར་ན་སྒོར་མོ་20000་ཅིག་ཧྲག་སྤྲད། ག་རེ་བྱས་ནས་ང་ལ་གེགས་བར་ཆད་ཆེན་པོ་ཞེ་དྲག་ཡོད་རེད་བ། འདི་ཕར་དག་ཡའི་ཆེད་དུ་ང་ལ་ད་དཔེ་ཆ་འདི་ལ་སེར་སྣ་ཡོད་མ་ཕུལ་རེད། དད་པ་དང་དད་པས་ཀུན་ནས་བསླངས་སེར་སྣ་ཡི་ཡོད་མ་རེད། འདི་བསོད་ནམས་ཀྱི་ཚོགས་བསགས་ཀྱི་རེད་བ་དེ་ད། ད་སེར་སྣ་བྱས་ན་སེམས་ཡང་དེ་བསོད་ནམས་ཀྱི་ཚོགས་བསགས་ཡ་ཡོད་མ་རེད། གཅིག་གཅིག་གཉིས་ནི་ད་ཕྱིན་དེར་དད་པ་མེད་པ་ཡིན་ནའི་བསོད་ནམས་ཀྱི་ཚོགས་བསགས་ཡ་ཡོད་མ་རེད། དད་པས་ཀུན་ནས་བསླངས་སེར་སྣ་མེད་པའི་སྒོ་ནས་ཡར་ཕུལ། སེམས་ཀྱི་ནང་ལོགས་ལ་འོ་ད་ཕན་སོང་བསམ་རེ་བཞིན་དུ་ཏན་ཏན་ཕན་ཡོང་གི་རེད། ད་ག་དེ་ཏན་ཞབས་བརྟན་གྱི་ཆེ་བས་ཕན་ཨ་ཡོང་བསམ་རེ་ཁྱོད་རང་སེམས་ཀྱི་ཚོར་ཕན་གི་མ་རེད། ད་དེ་ག་རེ་ག་དུས་བྱས་ན། འོ་དོན་དག་འདི་རེད་དེ། འོ་རྒྱུ་མཚན་དེ་ཡི་ཕྱིར་སེམས་ལ་རག་ལས་ཀྱི་འདུག་བ། ད་ཐམས་ཅད་རེད། དེ་གཅིག་འདོན་སོང་འོ་ད་ཕན་ཐག་ཆོད་ད་ཕན་ཐག་ཆོད་ཕན་གི་རེད་བསམ་དགོས་རེད་མ་གཏོགས་ག་བ་ག་བ་ད་ཕན་ཨ་ཡོང་བསམ་ཡས་ཡོད་མ་རེད། ད་དོན་དག་ག་རེ་ག་དུས་དེ་ཤེས་ཡོད་མེད་ན། ཐམས་ཅད་སེམས་ཀྱིས་བཟོས་པ་གནོད་པ་སྐྱེལ་གི་རེད། ངས་ལབ་གི་མེད། ད་དེ་དཔེ་ཆའི་ནང་ལ་ད་ག་རང་གསུངས་འདུག་བ། འོ་དེ་ཡིན་ཙང་ལྷ་འདྲེ་རང་སྣང་དུ་ཤེས་པའི་ལྟ་བའི་ངང་སྐྱེས་ནས་དེའི་ནང་དུ་ཚང་གིས་བྱོན་པས་ཁོང་རྣམས་སྐྲག་ནས་མིག་རིག་རིག་བྱེད་ཅིང་མི་སྣང་བར་གྱུར། དེ་བཞིན་དུ་བྲག་སྲིན་མོའི་གླུ་ལས་ཀྱང་། ཡང་དེ་ནང་བཞིན་ཡང་བསྐྱར་རྗེ་བཙུན་མི་ལ་རས་པ་བྲག་ཕུག་དེའི་ནང་ལོགས་ལ་སྒོམ་རྒྱབ་དེ་འདྲའི་བཞུགས་དུས་སྒང་ལ་བྲག་སྲིན་མོ། སྲིན་མོ་ཟེར་དུས་སྒང་ལ་སྦྲང་མ་དེ་འདྲ་རེད་ད། སྲིན་མོ་དེ་འདྲ། ཞེད་སྣང་ཚ་པོ་དེ། སེམས་ཅན་ཟ་མཁན་དེ་འདྲ། ཤ་ཟ་ཟེར་གྱི་འདུག་བ། སྲིན་མོ་ཟེར་དུས་སྒང་སྦྲང་མ་ཟེར་གྱི་འདུག་བ། འོ་དེ་འདྲའི་རྗེ་བཙུན་མི་ལ་རས་པ་དེ་འདྲའི་སྒོམ་རྒྱབ་བསྡད་དུས་སྒང་བྲག་ཕུག་དེ་ནི་ཡང་འདུག་ཨི་ཁུང་རེ་ཅིག་ཡོད་ས་རེད། ཕ་གི་ང་ཚོ་དེ་ཕུ་ཚ་ཆུ་ལ་འདུག་བ། ཕུ་ཚ་ཆུ་ནག་ཁུང་བྲག་ཕུག་དེ་ན་འདུག་ས་ནག་ཁུང་ཅིག་ལ་འདུག་ས་ཡ་གི་སྒང་ནས་སྟོང་པ་རེ་ཅིག་མི་འདུག་འོ་དེ་འདྲའི་རེ་ཅིག་སྟོང་པ་རེ་ཅིག་ཡོད་ས་རེད། འོ་དེ་ཡོད་དུས་སྒང་ལ་དེ་ནི་ཁོང་ག་རེ་གསུངས་པ་རེད། དེ་བཞིན་དུ་བྲག་སྲིན་མོའི་གླུ་ལས་ཀྱང་། འོ་དེ་འོ་དེ་རེད། ད་དེ་འདྲའི་སྒང་བྲག་དེ་འདྲའི་ཨི་ཁུང་ཅིག་ཡོད་དུས་སྒང་རྗེ་བཙུན་མི་ལ་རས་པ་སྒོམ་རྒྱབ་དེ་འདྲའི་བཞུགས་འདུག་བ། མི་ཡར་ལྟ་འདུག་བ། ཡར་ལྟ་དུས་ཡ་གི་བྲག་ཕུག་དེ་ནག་ཁུང་རེད་ད། ད་ཁོ་ནག་ཁུང་ཅིག་འདུག་ད་དེ་ནི་ཡར་ཡར་བཏང་ཡིན་ཚོ་སྟོང་པར་བརྗོད་དུས། ཨ་ཙི་འདི་ནི་མ་དེ་སྦྲང་མ་ཅིག་བབས་སོང་ན་སྲིན་མོ་ཅིག་སླེབས་ན་ག་རེ་བྱེད་དགོས་རེད་བསམ་པ་རེད། འདི་བསམ་པ་དང་ད་ཤ་དེ་ངོ་མ་རང་བབས་སོང་། སེམས་ཀྱི་སྐད་བཏང་དོན་དག་དེ་རེད། གནོད་པ་སྐྱེལ་མཁན་ཚང་མ་ཡོད་མ་ཕྱི་ལོགས་ལ། སེམས་ཀྱི་སྐད་བཏང་སྐད་བཏང་དུས་ངོ་མ་ཁོ་རང་དེ་སླེབས་སོང་། དེ་སླེབས་ཡོང་དུས་གང་མོས་གཞས་ཡིན་མ་གླུ་བཏང་གི་ཡོད། མོས་གླུ་གཞས་བཏང་གི་ཡོད་ད། ག་ལབ་ད་སྲིན་མོའི་གླུ་ལས་ཀྱང་། ད་ང་ཚོ་ནི་མགུར་བཏང་བ་ནང་བཞིན་རེད། དེ་ནས་ཁོས་གི་ཡིན་མ་མོའི་ཁ་ནས་མ་ལབ་པ་ནང་བཞིན་ག་ལབ་རེད། ལར་བག་ཆགས་བདུད་དེ་སེམས་ལས་བྱུང་། མོས་ལབ་པ་རེད་སྲིན་མོ་དེ་གིས། ལར་བག་ཆགས་བདུད་དེ་སེམས་ལས་བྱུང་། ཁྱེད་རང་གི་སེམས་ཀྱི་ནང་ལོགས་ལ་ཕྱི་ལོགས་ལ་བདུད་འདུག་འདྲེ་འདུག་སྦྲང་མ་འདུག་བསམ་པ་དེ་འདྲའི་བློ་སྐྱེ་གི་འདུག་བ། འདི་ག་ནས་ཕྱི་ལོགས་ལ་ཅིག་ཡོད་རེད་པས། ཡོད་མ་རེད། སེམས་ལས་བྱུང་བ་རེད། འདི་སྲིན་མོ་དེས་ལབ་གི་འདུག་དང་། སྲིན་མོ་དེ་ཚོ་མི་ཡང་སྤྲུལ་པ་ཡིན། ད་གང་ལྟར་སེམས་ལ་འདི་རེད་བ། ད་ཉམས་ལེན་པ་དེ་ཚོ་ལ་དེ་འདྲའི་འདྲ་མ་འདྲ་མང་པོ་ཡོང་གི་ཡོད་རེད། སྐབས་འགའ་ལ་ང་ཚོས་སྒོམ་རྒྱབ་དུས་སྒང་ལ་དེ་འདྲའི་སྒོམ་རྒྱབ་ཅིང་སོ་སོ་དེ་ང་རྒྱལ་ཆེན་པོ་རེད། དེ་ནས་སྒོམ་རྒྱབ་དུས་སྐབས་འགའ་ལ་དེའི་མངོན་ཤེས་ཀྱི་དེའི་དུས་སུ་ཡོང་གི་དེ་འདྲ་ཡོད་རེད། སྐབས་འགའ་ལ་དེ་འདྲའི་ལྷ་འདྲེ་དེ་འདྲ་མཇལ་མིག་གིས་མཇལ་དེ་འདྲ་ཡོད་རེད། དེ་འདྲའི་མཇལ་ཡོང་དུས་སྒང་ལ་དེ་ནི་མི་ད་ལྐུགས་པ་སོང་དེ་འདྲ་ཡིན་ན་ཁོས་བསམ་བློ་ག་རེ་འཁོར་གི་རེད། ད་ང་ག་ཅི་ལས་ཡིན་ས་རེད། དེ་འདྲའི་ལྷ་དེ་འདྲའི་མཇལ་གྱི་འདུག་བསམ་གྱི་ཡོད་རེད། ད་དེ་དུས་བར་ཆད་རེད། འོ་འདི་བར་ཆད་རེད། འོ་དེ་འདྲའི་འདྲ་མ་འདྲ་མང་པོ་ཡོང་ཡ་ཡོད་རེད། ད་ལམ་སང་ཁོ་རང་དེ་འདྲའི་འོ་དེ་ཡང་ཕ་ནི་སོ་ལྷ་དེ་འདྲ་མཇལ་བས་ན་འོ་དེ་ང་རང་སེམས་ཀྱི་སྣང་བ་ཡིན་འགྲོ་དེ་འདྲ་ཡོད་མ་རེད་བསམ་གྱི་རེད། ད་ལྟ་པུ་ར་ཡ་གའི་སངས་རྒྱས་གོ་འཕང་ཐོབ་ཡོད་མ་རེད་བ། བར་ཆད་ལ་འགྲོ་ཡི་ཉེན་ཁ་ཡོད་དེ་འདྲའི་མང་པོ་ཡོད་དེ། དེ་དེ་དང་མཇལ་བ་ལ་ག་རེ་ཧ་ལས་ཡོད། རྫིག་པོ་དེ་འདྲ་མཐོང་བ་དང་འདི་གཅིག་འདྲ་མ་འདྲ་དེ་འདྲ་རྫུ་འཕྲུལ་བསྟན་པ་གསུམ་དེ་འདྲ་དེ་མངོན་ཤེས་ཐོགས་པ་མེད་དེ་འདྲ་དེ་དེ་ཅིག་ཡོང་བ་དེ་ཚོ་གང་གང་ཧ་ལས་ཡ་ཡོད་མ་རེད་ད། གང་ཡིན་ཟེར་ན་དེ་ཚོ་བར་ཆད་ལ་འགྲོ་ཡི་ཉེན་ཁ་ཞེ་དྲག་ཡོད་རེད། དེའི་གི་མངོན་ཤེས་དེ་ཚོ་ལས་དེ་ལམ་སང་ང་རྒྱལ་ཆེ་ཆེ་དེ་ནི་ད་བདུད་ནང་ཤར་འགྲོ་ཁོ་རང་། ཉམས་ལེན་བྱེད་མཁན་ཁོ་རང་། དེ་ནི་སྨྱོན་པ་ཆགས་འགྲོ་འགྲོ་ཁ་ཤས། འོ་དེ་འདྲའི་ཉེན་ཁ་ཚ་པོ་དེ་འདྲ་ཡོད་རེད། འོ་དེ་ཡིན་དུས་གང་ལར་བག་ཆགས་བདུད་དེ་སེམས་ལས་བྱུང་། དོན་དག་ག་རེ་ཟེར་བ་རེད། སེམས་ཀྱི་ནང་ལ་ཕྱི་ལོགས་ལ་བདུད་འདུག་བདུད་འདུག་བདུད་འདུག་བསམ་པའི་བག་ཆགས་ཀྱི་དབང་གིས་སེམས་ཀྱིས་དེ་འདྲའི་ལབ་ཀྱི་ཡོད་རེད་ཟེར་ལབ། ཕྱི་ལོགས་ལ་བདུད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 ། སྲིན་མོ་ཟེར་འབའ་མོ་ཟེར་དེ་འདྲས་བྱས་ཕྱི་ལོགས་ལ་ཡོད་པ་འདྲ་བོ་ཅིག་སྣང་གི་ཡོད་རེད་དེ་སེམས་ཀྱི་ནང་ལ་བག་ཆགས་རེད་ཟེར། དོན་དག་སེམས་ཀྱིས་བཟོས་བཞག་པ་རེད་མ་གཏོགས་ཕར་ངོས་དེ་ལ་བདུད་ཟེར་ཡོད་མ་རེད་ད་ཟེར། བདུད་མེད་དགོས་རྒྱུ་མཚན་ཅི་རེད། མ་གྱུར་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ཟེར་གྱི་མི་འདུག་གས། བདུད་ག་འདྲས་སེ་ལབ་ཀྱི་ཡིན་པ་ཕ་གི། ཁྱོད་རང་གི་ཨ་མ་རེད་པ། སྐྱེ་བ་སྔོན་མ་ཁྱོད་རང་གི་ཨ་མ་མང་པོ་བྱས་ཚར། ཨ་མ་དེ་ལ་བདུད་ལབ་ཀྱི་ཡིན་པས། ཨ་མ་དེ་ལ་འབའ་མོ་ལབ་ཀྱི་ཡིན་པས། དོན་དག་དེ་རེད། དེང་སང་བདུད་ཟེར་ཕ་ཆོས་དེ་ལ་མི་འདུག་ག། ཐམས་ཅད་སོ་སོའི་ཨ་མ་མ་བྱས་པ་གཅིག་ཀྱང་མི་འདུག་ག། འོ་དེ་ཡང་སེམས་ཅན་རེད་བ། འོ་དེང་སང་སེམས་ལས་བཟོས་པ་རེད་ཟེར་ཡ་དེ་རྒྱུ་མཚན་དེ་རེད་དེ། སེམས་ཀྱི་དེ་ཉིད་མ་ཤེས་ན། ཁྱོད་སོང་ཞིག་བྱས་པས་ང་མི་འགྲོ་ཟེར་ཏེ། ད་ཁྱོད་རང་ཀུན་ཧུ་ཆོས་གསུང་གི་ཡོད་རེད་ད་སྲིན་པོ་དེ། ཁྱེད་རང་གི་སེམས་ཀྱི་ནང་ལ་བདུད་བདུད་ཟེར་བག་ཆགས་སྐྱེ་གི་འདུག། དེ་ནི་སེམས་ལས་བྱུང་བ་རེད། སེམས་ཀྱི་དེ་ཉིད་མ་ཤེས་ན། དེ་ཉིད་ཟེར་ན་སྟོང་ཉིད་ཀྱི་ལྟ་བ། དེ་ཁོ་ན་ཉིད་ཀྱི་ལྟ་བ། སེམས་ཀྱི་རང་བཞིན་དེ་ག་རེ། སེམས་ཀྱི་རང་བཞིན་འོད་གསལ་བ་རེད། སེམས་ཀྱི་རང་བཞིན་སྟོང་པ་རེད། སེམས་རང་ངོས་ནས་གྲུབ་ཡོད་མ་རེད། སེམས་ཡོད་རེད་ཡོད་མ་རེད། འོ་ན་ག་རེ་ཡོད་རེད། ཡེ་ཤེས་ཡོད་རེད། ཤེས་རབ་ཡོད་རེད། སེམས་ཡོད་མ་རེད། ད་སེམས་ཡོད་མ་རེད་ལབ་ན་འཁྲུག་པ་རྒྱག་ཡ་ཉེན་ཁ་རེད། མི་མང་པོ། ཁོས་སེམས་ཡོད་མ་རེད་ཟེར་གི་འདུག་ཟེར། དེ་འོ་ན་སེམས་ཅན་ཟེར་གི་འདུག་བ་ཟེར་ལ་ཉེན་ཁ་ཡོད་རེད། རྩོད་པ་རྩོད་གི་རེད་བ། དོན་དུ་སེམས་ཅན་ཟེར་ཡ་དེ་ང་རང་ཚོའི་སེམས་ཀྱི་བག་ཆགས་ཀྱིས་བཟོས་བཞག་རེད། སེམས་ཟེར་མཁན་དེ་ཡོད་མ་རེད། འོ་ན་ག་རེ། ཡེ་ཤེས་ཡོད་རེད། ཡེ་ཤེས་དེ་ཕྱི་གསལ་ནང་གསལ་དུས་གསུམ་ཐམས་ཅད་མངོན་སུམ་དུ་མཁྱེན་བསྡད་མཁན་དེ་ལ་ཡེ་ཤེས་ཟེར་གི་རེད། ང་ཚོའི་སེམས་དེ་འདོད་ཆགས་ཞེ་སྡང་གིས་ཕར་བཟོས་བཞག་རྒྱུ་རེད། དོན་དུ་གྲུབ་ཡོད་མ་རེད། དེང་སང་སེམས་ཀྱི་དེ་ཉིད་ཤེས་ཟེར་དུས་གང་སེམས་ཀྱི་དེ་ཉིད་དེ་སྟོང་པ་ཉིད་རེད། སེམས་རང་ངོས་ནས་གྲུབ་ཡོད་མ་རེད། དེ་ཧ་གོ་སོང་ན། ཁྱོད་སོང་ཞིག་བྱས་པས་ང་མི་འགྲོ། དེ་ཉིད་མ་ཤེས་ན་ཟེར། འོ་དེ་སེམས་ཀྱི་རང་བཞིན་དེ་ཁོ་ན་ཉིད་སྟོང་ཉིད་ལྟ་བ་དེ་ཧ་མ་གོ་ན། ཁྱོད་རང་གིས་ཟེར། ད་བདུད་སྲིན་མོ་དེ་ལབ་གི་ཡོད་རེད། མི་ལ་རས་པ་ལ་ལབ་གི་ཡོད་རེད་ད། མི་ལ་རས་པ་ཁྱོད་རང་གིས་ང་སོང་ཞིག་ལབ་ནས་ང་འགྲོ་གི་མེད་ཟེར་ལབ། ག་རེ་བྱས་ནས། ཁྱོད་རང་གི་སེམས་ཀྱི་རང་བཞིན་ག་རེ་ཡིན་པ་ཁྱོད་རང་གིས་ཤེས་ཀྱི་ཡོད་མ་རེད་བ། དེ་མ་ཤེས་ན་ཁྱོད་རང་གིས་ང་ག་ཚོད་ཕར་སོང་ཞིག་ཅིག་སྔགས་དྲག་པོ་ག་ཚོད་འདོན་པ་ཡིན་ནའི་ང་ཞེད་ཀྱི་མི་འདུག་འགྲོ་གི་མེད་ཟེར་ཡོད་རེད་ད། སྲིན་མོ་དེ་གིས། ཁྱེད་རང་གི་སེམས་ཀྱི་རང་བཞིན་དེ་ངོ་ཤེས་སོང་ན། སྟོང་ཉིད་ལྟ་བ་དེ་ཡིན་པ་ཧ་གོ་སོང་ན། འོ་དེ་ཧ་གོ་བའི་ཉི་མ་ད་ག་རང་དུས་ཚོད་ད་ག་རང་ལ་ང་ལམ་སང་ཡལ་འགྲོ་གི་རེད་གསུངས་པ་ད། ང་ཡོད་མ་རེད་གསུངས་པ་ད་སྲིན་མོ་དེ་ཟེར་གྱི་ཡོད་རེད། ཁྱོད་སོང་ཞིག་བྱས་པས་ང་མི་འགྲོ། རང་སེམས་སྟོང་པར་མ་རྟོགས་ན་ཟེར་ཏེ། རང་གི་སེམས་དེ་སྟོང་ཉིད་ཀྱི་རང་བཞིན་དེ་མངོན་སུམ་དུ་མ་རྟོགས་པ་ཡིན་ན། འདྲེ་ང་ཡིས་མི་ཚད་གཞན་ཡང་ཡོད་ཟེར། འདྲེ་ང་གཅིག་པོ་མ་རེད། འདྲེ་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་མང་པོ་ཡོད་རེད། ཁྱེད་རང་གི་སེམས་དེ་རྟོགས་པ་དེ་སེམས་ཀྱི་རང་བཞིན་དེ་མ་རྟོགས་པ་ཡིན་ན། འདྲེ་ང་གཅིག་པོ་མ་རེད། འདྲེ་སྟོང་ཕྲག་མང་པོ་ཡོད་རེད། ཡོང་གི་རེད་གསུངས། ཁྱེད་རང་མདུན་ལ་གནོད་པ་སྐྱེལ་ག། རང་སེམས་རང་གིས་ངོ་ཤེས་ན། མི་མཐུན་རྐྱེན་རྣམས་གྲོགས་སུ་འཆར། སོ། རང་གི་སེམས་འདི་རང་ངོ་ངོ་འཕྲོད་སོང་ན། འོ་དེ་ནི་ཕྱི་ལོགས་ལ་མི་མཐུན་པའི་འགལ་རྐྱེན་བར་ཆད་བགེགས་བདུད་འདྲེ་མོ་ག་རེ་གནོད་པ་སྐྱེལ་མཁན་འདྲ་པོ་ཡིན་ན་དེ་གའི་ཐམས་ཅད་དེ་སོ་སོ་ལ་རོགས་པ་བྱེད་མཁན་རྐྱང་རྐྱང་ཅིག་སྣང་ཡོང་གི་རེད། གནོད་པ་སྐྱེལ་མཁན་སྤུ་ཙམ་ཡོང་སུ་གཅིག་ཡོད་མ་རེད། ད་དོན་དུ་སེམས་ངོ་འཕྲོད་དགོས་ཀྱི་འདུག་ཨ། འོ་འདིར་དེ། འོ་ཡ། མི་མཐུན་རྐྱེན་རྣམས་གྲོགས་སུ་འཆར་ཟེར་བ་དེ་རེད། ད་མི་མཐུན་རྐྱེན་དེ་ཐམས་ཅད་དེ་གྲོགས་སུ་འཆར་ཡོང་གི་རེད། ཁྱེད་རང་ལ་རོགས་པ་བྱེད་ཀྱི་རེད། ང་བྲག་སྲིན་མོ་ཡིན་ཡང་འབངས་སུ་མཆི། ང་བྲག་སྲིན་མོ་དཔེ་མི་སྲིད་རྫིག་པོ་ཡིན་ཟེར་གྱི་ཞིག་འདུག་བ། འདི་ཡང་ཁྱེད་རང་གི་གཡོག་མོ་བྱེད་ཀྱི་ཡིན་གསུངས་རེད། ཁྱེད་རང་གི་སེམས་ངོ་འཕྲོད་སོང་། ང་ཁྱེད་རང་གི་གཡོག་མོ་བྱེད་ཀྱི་ཡིན་གསུངས་རེད། འབངས་སུ་མཆི་ཟེར་ཁྱེད་རང་གི་ཞབས་ཕྱི་བྱེད་ཀྱི་ཡིན། ཁྱེད་རང་གི་མི་སེར་བྱེད་ཀྱི་ཡིན། ཁྱེད་རང་གི་གཡོག་པོ་བྱེད་ཀྱི་ཡིན་གསུངས་རེད། འོ་དེ་འདྲས་ད་གཞས་བཏང་དུས་གང་ལ་དེ་འདྲས་བཏང་མི་འདུག་ཞེས་པ་ལྟར་ལྷ་འདྲེ་རང་སེམས་སུ་ཤེས་པའི་ལྟ་བའི་གདིང་དང་མ་ལྡན་ན། ལྷ་འདྲེ་གནོད་པ་བགེགས་ཟེར་ཕྱི་ལོགས་ལ་ཡོད་མ་རེད། རང་གི་སེམས་ཀྱིས་བཟོས་པ་རེད། ཟེར་མཁན་འདི་ཧ་མ་གོ་གི་བར་དུ། དེ་ནི་ཕྱི་ལོགས་ལ་གནོད་པ་སྐྱེལ་མཁན་ཡོད་རེད། བགེགས་བར་ཆད་ཡོད་རེད། འགལ་རྐྱེན་བར་ཆད་ཡོད་རེད། གང་ཡིན་ཟེར་ན་དེ་གས་ཐམས་ཅད་དེ་རང་གི་སེམས་ཀྱིས་བཟོས་པ་ཡིན། སེམས་ལས་བྱུང་བ་ཙམ་རེད། སེམས་དེ་ནི་རང་བཞིན་སྟོང་པ་ཉིད་རེད། སེམས་རང་བཞིན་སྟོང་པ་ཉིད་ཡིན་ན་དེ་གས་ཐམས་ཅད་དེ་སྟོང་པ་ཉིད་རེད། དེ་གས་ཐམས་ཅད་དེ་སྙིང་རྗེའི་རང་བཞིན་རེད། གནོད་པ་སྐྱེལ་མཁན་སུ་གཅིག་ཡོད་མ་རེད། འོ་ད་འདི་མ་རྟོགས་ན། ལྷ་འདྲེ་རང་སེམས་སུ་ཤེས་པའི་ལྟ་བའི་གདེང་དང་མ་ལྡན་ན་ཞེ་སྡང་གི་ལྷ་འདྲེ་འདུལ་ག་ལ་ནུས། ཞེ་སྡང་གི་ལྷ་དང་འདྲེ་དེ་ཚོ་འདུལ་ཐུབ་ཀྱི་རེད། འདུལ་ཐུབ་ཀྱི་མ་རེད་གསུངས་ད། གང་ཡིན་ཟེར་ན་ཁྱེད་རང་གི་སེམས་ངོ་འཕྲོད་མེད་པ། སེམས་ངོ་མ་འཕྲོད་དུས་སྒང་ལ་ད་ཕ་གིའི་འདྲེ་ཆོས་གནོད་པ་དྲག་པོའི་ལས་ག་ཚོད་བྱས་ནས་ཕན་ཐོགས་ཡ་ཡོད་མ་རེད། འདུལ་ཐུབ་ཀྱི་མ་རེད་གསུངས་ད། དེ་བཞིན་དུ་སྦྱིན་བདག་གི་ཁྱིམ་དུ་བྱོན་སྐབས་ཀྱང་། བླ་མ་གྲྭ་པ་ཚོ་སྦྱིན་བདག་གི་ཁྱིམ་ལ་ད་ཞབས་བརྟན་ལ་གདན་འདྲེན་ཞུས་པ་ཡིན་ན། ཞབས་བརྟན་ལ་ཕེབས་དུས་སྒང་ལ་ཟེར་བ་རེད། ཡོན་བདག་དེས་བཤས་ལུག་ཅི་ཙམ་བསད་ན། ཡོན་བདག་དེ་གིས་ལམ་སང་ད་ངེད་ཀྱི་ད་མཆོད་གནས་བླ་མ་དེ་འདྲ་ཕེབས་ཡོད། གྲྭ་པ་བླ་མ་ཕེབས་ཡོད་རེད་ཟེར་ལ་ལམ་སང་སྦྱིན་བདག་དེ་གང་ཡག་ཡག་བྱས་ནས་ལུག་གི་ནང་ནས་ལུག་ཡག་ཤོས་ཚོས་ཚོས་པོ་ཤ་རྒྱགས་པ་ཁོ་བསད། དེ་ནས་ཤ་ཡག་ཐག་ཆོད་བཙོས། སྦྱིན་བདག་བླ་མ་ལ་ཕུལ་དགོས་རེད་བ་གསུངས་རེད། མི་སྦྱིན་བདག་ཚོ་ད་ཡག་པོ་བྱས་ཡོད་མདོག་མདོག་རེད་བ། ད་བླ་མ་འདི་ད་མི་མཁྱེན་པའི་བདག་པོ་རེད་བ། བླ་མ་གྲྭ་པ་ཚོ། དེང་སང་ཨ་ཙི་དེ་ཡག་པོ་མ་རེད་བསམ་དགོས་རེད་བ། དེ་བསམ་དགོས་མ་རེད། ད་དུང་ཞིམ་ཞིམ་སྤྲོ་སྤྲོ་བྱས་ནས་ཟ་ཤག་རེད། དེ་ནས་ད་ཁོ་ནི་ལུག་དེ་བསད་དུས་སྒང་ལ་ལུག་དེ་དཀའ་ངལ་བྱུང་བ་རེད་བསམ་བློ་ཙམ་ཡང་འཁོར་གྱི་ཡོད་མ་རེད། ཡོན་བདག་དེས་བཤས་ལུག་ཅི་ཙམ་བསད་ནས་དྲངས་ཀྱང་། ཐུགས་ལ་དོགས་པ་ཙམ་ཡང་མེད་པར་དགྱེས་བཞིན་དུ་གསོལ། དགའ་པོའི་ངང་ནས་ཟ་ཤག་རེད་གསུངས་རེད། བླ་མ་གྲྭ་པ་ཚོ། ཤ་ལ་ཁ་ལག་མ་ནི་ཡང་ཤ་དེ་འདྲའི་ཡ་ཚོས་པོ་དེ་འདྲ་ཕུལ་ཡོང་དུས་སྒང་ལ་དགའ་དགའ་སྤྲོ་སྤྲོ་བྱས་ནས་ད་དུང་བཞེས་ཤག་རེད་གསུངས། ད་དེའི་བསམ་བློ་ག་རེ་བཏང་རེད། ཨ་ཙི་སྦྱིན་བདག་དེ་གིས་ང་ལས་ནས་དེའི་ལུག་དེ་བསད་པ་ཡིན་གྱི་རེད་བསམ། སྙིང་རྗེ་ཀུན་ནས་བསླངས་ནས། དེ་ནས་དེ་སྙིང་རྗེ་ཀུན་ནས་བསླངས་ནས་བྱས་པ་ཡིན་ན་ཡང་ཏོག་ཙམ་ད་སྐྱེས་བུ་དམ་པ་ཚོའི་ཞལ་ལ་ཤ་ཤོར་བ་ཡིན་ན་སེམས་ཅན་ཁོ་ལ་ཕན་ཐོགས་པ་རེད་ཟེར་ཡ་དེ་རྒྱུ་མཚན་འདིར་བསྟན། བཟང་འབྲེལ་ངན་འབྲེལ་ཟེར་གྱི་འདུག་ཨ། འོ་དེ་འདྲའི་འབྲེལ་བ་ཡོད་རེད། ཁྱད་པར་སྲུང་བ་དང་གསོལ་མཆོད་སོགས་བྱེད་པའི་སྐབས་སུ་ཟེར་ད། ལྷག་པར་དུ་ཡང་གྲྭ་པ་བླ་མ་ཚོ་གིས་ད་ང་ཚོའི་བོད་པའི་གཏམ་དཔེ་འདུག་ག། རྙིང་མའི་གི་སྔགས་པ་ཚོ་ཞབས་བརྟན་ལ་ཕེབས་དུས་སྒང་། ཐོ་རངས་ཐོ་རངས་སྔགས་པ་ཤི་བ་འདྲ་གསུངས། ཐོ་རངས་སྔགས་པ་ཤི་བ་འདྲ་གསུངས། དགོང་མོ་སྔགས་པ་སྨྱོ་བ་འདྲ་གསུངས། ག་རེ་བྱས་ནས་གསུང་གི་ཡོད་རེད་ཟེར་ན། ཐོ་རངས་དེ་ད་གཏོར་མ་དང་དེ་འདྲས་འདྲ་མི་འདྲ་བརྫིས་ཡོང་དུས་སྒང་ལ་ཞབས་བརྟན་འདི་ཞོགས་པ་ནས་དེ་འདྲས་ཞུས་པ་རེད་དེ། གཏོར་མ་དེ་འདྲས་བརྫིས་ཡ་རང་དུས་ཚོད་གོ་ནས་འཇམ་ཐིང་ངེ་དེ་ར་ཞབས་བརྟན་བྱེད་མཁན་ཡོད་མ་རེད། གཏོར་མ་བརྫིས། དགོང་དག་དེ་ན་དང་དང་དང་ཅིག་གསོལ་ཤ་དུས་སྒང་ལ་སྨྱོ་བ་ན་ཕྱིན་ཕྱིན་ཡང་ཟེར་བ་དེ་འདྲས་ཟེར་གི་རེད་ཟེར་བ་དེ། དེ་བོད་ལ་ཁ་དཔེ་དེ་འདྲས་ཡོང་གི་འདུག་ཨ། འོ་དེ་འདྲའི་འདྲ་པོ་རེ་ཞིག་ཡོད་རེད་བསམ་བཏང་དུས་གང་ལྟར་ད་ཕ་གི་སྡུག་ཅག་རེད་ཟེར་གི་ཡོད་མ་རེད། ད་ཡང་ངས་སྔགས་པ་ནུས་མཐུ་ཐུབ་ནུས་པ་དཔག་ཏུ་མེད་པ་དེ་འདྲའི་ཡོད་མཁན་བྱང་ཆུབ་སེམས་དཔའ་དེ་འདྲ་ཡོད་ན་ནི་ཞོགས་པ་དེ་གཏོར་མ་ཟིག་དགོང་དག་དེ་འདྲའི་གནང་བ་ནི་འོ་ཁོང་ཚོ་ལ་གནང་བ་ཡོད་རེད། ཁོང་ཚོ་ཏན་ཏན་ཕན་ཐོགས་ཤག་ཤག་གནང་གི་ཡོད་ཀྱི་རེད། དེ་མིན་མཁན་སོང་ད་ང་ཚོ་སོང་འདྲ་ཅིག་ཡིན་ན་དཀའ་ལས་ཁག་པོ་རེད་བ། འོ་རྒྱུ་མཚན་དེ་ཡིན་ཞིང་། ཁྱད་པར་དུ་ད་སྔགས་པ་བླ་མ་གྲྭ་པ་ཚོ་གདན་འདྲེན་ཞུས་ནས་ཞབས་བརྟན་གདན་འདྲེན་ཞུ་དུས་སྒང་ལ་ཞོགས་པ་ནས་དེ་ཡར་འདོན་པ་དེ་ཚོ་འདོན་པ་རེད། ཡག་ཐག་ཆོད་འདོན་པ་རེད། འདོན་པ་རེད་དེ། དེ་ནས་ཤ་དེ་འདྲ་གསོལ་ཡོང་དུས་སྒང་ལ་ཞིམ་ཞིམ་སྤྲོ་སྤྲོ་བྱས་ནས་དགའ་དགའ་བྱས་ནས་ཡང་ད་བསམ་བློ་པ་སྙིང་རྗེ་བསམ་བློ་བྱས་མེད་པ་དེ་ཟ་བཞག་གི་རེད་གསུངས་པ་རེད་ད། བླ་མ་ཚོ་བཞེས་ཀྱི་རེད་གསུངས་པ་རེད་ད། བཞེས་ཚར་བའི་རྗེས་ལ་དགོང་དག་ད་གསོལ་ཁ་བཏང་བའི་ཁ་ཐུག་ལ། ད་ཟེར་ཡ། སྲུང་བ་དང་ཟེར་ཏེ། ཁྱད་པར་སྲུང་བ་དང་གསོལ་མཆོད་སོགས་བྱེད་པའི་སྐབས་སུ། རྫས་ཤ་གཙང་མ་ཞིག་དགོས་ཟེར། འོ་ད་ཚོགས་ཤ་ཁྱེར་ཤོག་ཟེར་གི་རེད་ཟེར། ཚོགས་ང་ཚོ་དེ་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ལ་ཁྱད་པར་ཤ་ཆང་མེད་མི་རུང་ཟེར་མཁན་དེ་མང་པོ་ཡོད་དེ། ཚོགས་བཏང་དུས་སྒང་ཤ་དང་ཆང་གཉིས་མེད་དུ་མ་རུང་བར་ངེས་པར་ཚང་དགོས་ཀྱི་རེད་ཟེར་གྱི་ཡོད་དེ། དེ་དོན་དག་དེ་ཧ་གོ་གི་ཡོད་མ་རེད་དེ། མི་མང་པོས་ཧ་མ་གོ་དུས་སྒང་ལ་འོ་ལམ་སང་ཤ་ཁྱེར་ཤོག་ཡས་ཁྱེར་ཤོག་ཆང་ཁྱེར་ཤོག་ལབ་བཞག་གི་ཡོད་རེད་མ་གཏོགས་དོན་དག་ག་རེ་ཟེར་གི་མིན་ཧ་གོ་གི་ཡོད་མ་རེད། ད་དོན་དག་འདི་ནི་མ་གསུང་གི་འདུག་ད་ཟེར་ཡ། དེ་ཚོ་གནད་འགག་ཆེན་པོ་རེད་དོ། ཧ་གོ་ན་ཡག་པོ་རེད་དེ། བྱེད་པའི་སྐབས་རྫས་ཤ་གཙང་མ་ཞིག་དགོས་ཟེར་ནས་ད་ལྟ་འཕྲལ་དུ་བསད་པའི་ཤ་ཚིལ་ཁྲག་ཚ་རིང་རླངས་པ་འཕེལ་བ་དེ་ལ་གཙང་མར་འཛིན་ཅིང་ཟེར། ལམ་སང་ཁོ་རང་ཕ་གི་སྦྱིན་བདག་དེ་གི་ཤ་སེམས་ཅན་རེ་བསད་དེ་ཤ་དེ་འདྲ་ཁྲག་ཚིལ་ཚིལ་ཚིལ་ལུ་ཚིལ་ལུ་བག་པ། འོ་དེ་འབའ་ཁྲག་ཚིལ་ལེན་ཡོད་དེ་གི། རླངས་པ་ཆུ་ལེན་ཟེར་དུས་རླངས་པ་འཕེལ་བ་ཟེར་དུས་རླངས་པ་ཆུ་ཆུ་ཡོད་དེ་གི་དེ་འདྲ་རང་བསད་པ་འདྲ་བོ་ཡོད། དེ་འདྲས་ཅིག་ཕུལ་ཡོང་དུས་སྒང་ལ། འོ་ད་ཤ་གཙང་མ་བརྩི་གི་ཡོད་རེད་ཟེར་ལབ་ད་དེ་ལ། ད་ཁོང་ཡར་ཕུལ་དུས་ཤ་གཙང་མ་ཡིན་བསམ་གི་ཡོད་རེད་ཟེར་ཏེ། ཤ་གཙང་མར་འཛིན་ཞིང་། དེ་དག་གིས་གཏོར་མ་དང་མཆོད་རྫས་ཐམས་ཅད་ལ་བརྒྱན་ཏེ་ རྔམ་རྔམ་དང་རྫིག་རྫིག་བྱེད་པ་དེ། དེ་དག་བོན་དང་མུ་སྟེགས་ལྟ་བུ་ཞིག་གི་ཆོས་ལུགས་ཡིན་ན་མ་གཏོགས་ནང་པ་སངས་རྒྱས་པའི་ཆོས་ལུགས་ནི་མིན་ཟེར་བ་དེ། ད་དེ་འདྲའི་ཐོག་ནས་ཚ་ཁྲག་ཁྲག་ཚི་ལེ་ཅོག་དེའི་སྟེང་དུ་དེ་ནི་ག་རེ་ཟེར་དགོས་རེད། གཏོར་མ་གི་རྒྱན་ཆ་དེ་གའི་ཡག་ཐག་ཆོད་དང་དཀར་རྒྱན་དེ་ཚོ་རྒྱབ་རྫིག་ཐག་ཆོད་ཆེན་པ་ཁྲག་ཚི་ལེ་དེ་སྐྱེས་དེ་ཕ་གི་འདུག་བཤམས་བསྡད་པ་ཡིན་ན། དེ་ནི་ཡང་མཆོད་པ་ཕུལ་གི་ཡོད། སངས་རྒྱས་དང་བྱང་ཆུབ་སེམས་དཔའི་མདུན་ལ་མཆོད་པ་ཕུལ་གི་ཡོད་ཟེར་ལབ་པས་དེ་འདྲའི་ད། ནང་པ་སངས་རྒྱས་ཆོས་ལུགས་ལ་ཡོད་མ་རེད། དངོས་གནས་བོན་པོ་དང་དེ་ནི་ག་ཚོད་མུ་སྟེགས་པའི་ལུགས་ལ་ཡོད་མདོག་ཁ་པོ་རེད། ནང་པ་སངས་རྒྱས་ཀྱི་ཆོས་ལུགས་ནི་མ་རེད་གསུངས་ཀྱི་རེད། ནང་པ་སངས་རྒྱས་པའི་ཆོས་ལུགས་ཡིན་ན་ཆོས་ལ་སྐྱབས་སུ་སོང་ནས་སེམས་ཅན་ལ་འཚེ་བ་སྤང་དགོས་རྒྱུ་ཡིན་པས་སོ། དེ་ནང་པ་སངས་རྒྱས་པའི་ཆོས་ལུགས་ལ་འཛུལ་ཚར་དུས་གང་ལ་ཆོས་ལ་སྐྱབས་སུ་སོང་ཚར་དུས་གང་ལ་སེམས་ཅན་ཐམས་ཅད་ལ་འཚེ་བ་སྤང་དགོས་རེད་བ། ད་སེམས་ཅན་བསད་ནས་བསད་པའི་རོ་ཤ་འདི་དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའི་མདུན་ལ་ཕུལ་ཟེར་དེ་ད་ཡ་མཚན་པོ་རེད་བ་གསུངས་པ་དོན་དག་དེར་ད། གང་དུ་འགྲོ་ཡང་དེར་སེམས་ཅན་རེའི་སྲོག་ལ་འཚེ་བ་བགྱིས་ནས་བསད། ཞབས་བརྟན་ག་བ་འགྲོ་གི་ཡིན་ནའི་འོ་དེ་འགྲོ་ས་དེ་ཁ་ཐུག་དག་ར་སེམས་ཅན་རེ་རེ་བསད། དེ་ནི་འཚེ་བ་དེ་སེམས་ཅན་འཚེ་བའི་ལས་རྐྱང་རྐྱང་བྱེད་ཀྱི་འདུག་ག་བོད་ལ་དེ་འདྲས་མང་པོ་ཡོད་ས་རེད། ཆོས་ཡག་པོ་བྱེད་མཁན་ཡང་དཔེ་མ་སྲིད་བསམ་གྱིས་མི་ཁྱབ་པ་ཡོད་རེད། ཆོས་མ་ཤེས་མཁན་མང་པོ་ཡོད་རེད། དེ་ནི་དུག་རིགས་ངན་ཚད་དེ་འདྲས་བྱེད་ཀྱི་ཡོད་རེད། དེ་ཚོ་ད་དུང་ཡག་པོ་ཡིན་བསམ་གྱི་ཡོད་རེད། ཤ་ཁྲག་ལ་ལོངས་སྤྱད་ན་སྐྱབས་འགྲོ་ཅིའི་ཕྱིར་མི་འགལ། ཤ་དང་ཁྲག་ལ་ལོངས་སྤྱད་པ་ཡིན་ན་སྐྱབས་འགྲོའི་བསླབ་བྱ་དང་འགལ་འགྲོ་གི་རེད། ཁྱེད་རང་སྐྱབས་སུ་འགྲོ་བ་རེད་བ། སངས་རྒྱས་ལ་སྐྱབས་སུ་འགྲོ། ཆོས་ལ་སྐྱབས་སུ་འགྲོ་ནས་སེམས་ཅན་ལ་འཚེ་བ་སྤང་གསུངས་པ་རེད། ཆོས་ལ་སྐྱབས་སུ་སོང་ནས་སེམས་ཅན་བསད་ཀྱི་འདུག་ན་སྐྱབས་འགྲོའི་བསླབ་བྱ་དང་འགལ་སོང་བ་རེད། དེང་སང་ནང་པའི་ཁྱུ་ནས་བུད་སོང་བ་རེད་ད་གསུངས་པ། ད་ཟེར་ཡ་ད་ཆོས་ཡང་དག་པ་བྱེད་མཁན་ཚོ་རེད་ད། ངས་ནམ་རྒྱུན་ནས་ལབ་གི་ཡོད། ནང་པ་སངས་རྒྱས་སུ་རེད་ཟེར་སོང་ན། དེ། ཇོ་རྗེ་དཔལ་ལྡན་ཨ་ཏི་ཤས་ཕྱི་པ་ནང་པ་སྐྱབས་འགྲོའི་ཁྱད་ཟེར་ལབ་དེ། ཕྱི་པ་ཟེར་ན་ག་རེ། སྐྱབས་སུ་དཀོན་མཆོག་གསུམ་ལ་སྐྱབས་སུ་མ་འགྲོ་མཁན་ཚོ་ཕྱི་པ་རེད། ནང་པ་སུ་རེད། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་མཁན་དེ་ནང་པ་རེད། ང་ཚོ་ནམ་རྒྱུན་དེ་ལབ་གི་ཡོད་རེད། སྤྱིར་བཏང་ནས་ད་ག་ཟེ་བ་གཏིང་ཟབ་པོ་མ་འགྲོ་བ་ཡིན་ན་ཕྱི་པ་ནང་པ་གཉིས་དེ་སྐྱབས་འགྲོའི་ཁྱད་པར་རེད་གསུངས་ཏེ་འདི་རེད་ད། ཡིན་ནའི་ཡག་པོ་བསམ་བཏང་ཡིན་ན་སྐྱབས་འགྲོ་གཅིག་པོ་གིས་ནང་པ་རེད་ལབ་ཐུབ་ཀྱི་མ་རེད། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ཁས་ལེན་མཁན་དེ་ནང་པ་རེད། ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་དེ་ཁས་མི་ལེན་མཁན་དེ་ཕྱི་པ་རེད། ད་ལྟ་བ་བཀའ་རྟགས་ཀྱི་ཕྱག་རྒྱ་བཞི་ག་རེ། འདུས་བྱས་ཐམས་ཅད་མི་རྟག་པ། ཟག་བཅས་ཐམས་ཅད་སྡུག་བསྔལ་བ། ཆོས་ཐམས་ཅད་སྟོང་ཞིང་བདག་མེད་པ། མྱ་ངན་ལས་འདས་པ་ཞི་བའོ། ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་ཁས་ལེན་མཁན་ནང་པ་རེད་ཟེར་དུས་གང་ན་ད་འདིའི་ནང་ལ། ད་བྱང་ཆུབ་སེམས་དཔའ་ཡོད་མེད་ནི་ངས་ཧ་མ་གོ། འདི་ཡོད་ན་ནི་ཁ་ཁ་རེད། གཞན་འདི་ནང་ནང་པ་སུ་གཅིག་ཡོད་ཀྱི་མ་རེད། ད་འདི་བཞི་ཁས་ལེན་ཐུབ་མ་རེད་ང་ཚོས། ཁས་ལེན་ཐུབ་མ་རེད་ཟེར་གྱི་ཡོད་མ་རེད། འདི་ང་ཚོས་ཁས་ད་ལེན་གྱི་ཡོད་རེད་དེ། དངོས་གནས་རང་སྙིང་ཁོང་རུས་པའི་གཏིང་ནས་ཁས་ལེན་མཁན་འདུས་བྱས་ཐམས་ཅད་མི་རྟག་པ་ལབ་ན། མི་རྟག་པ་ཐམས་ཅད་དེ་མི་རྟག་པ་རང་བཞིན་རེད་དོ་བསམ་བློ་ཕྱི་མ་མ་ཡིན་པ་དེ་སྐྱེ་མཁན་ཡོད་རེད། སུ་གཅིག་ཡོད་མ་རེད། ང་དེ་རིང་ཤི་གི་མ་རེད་བསམ་གི་རེད་མ་གཏོགས་ག་བ་ག་ཁང་པ་དེ་ཨོ་དེ་འདི་རྟག་པ་རེད། འདི་མི་རྟག་པ་རེད་སུ་གཅིག་བསམ་གི་མ་རེད། དེ་གུ་རུ་རིན་པོ་ཆེའི་སྐུ་གཅིག་འདུག་བ་དེ། དེ་མི་རྟག་པ་རེད་བསམ་གི་སུ་གཅིག་ཡོད་མ་རེད་ད། ད་དང་པོ་ལས་སླ་ཤོས་ཁོ་རང་ང་ཚོ་ཁས་ལེན་གི་ཡོད་མ་རེད། དེ་ནང་པ་ག་བ་རེད། ནང་པ་ད་འཛམ་བུ་གླིང་ལ་བར་ནང་པ་གྲངས་ཀ་རྒྱག་གི་ན་ཁ་ཤས་ཤིག་མ་གཏོགས་ཡོད་ཀྱི་མ་རེད། ནང་པ་ངོ་མ་དེ། དེ་འདྲའི་ཉེན་ཁ་ཚ་པོ་རེད། དེང་སང་ནང་པ་ཡང་དག་པ་ཞིག་བྱས་བསམ་བཏང་དགོས་འདུག་ཨ། འོ་དེང་སང་དེ་ཚོ་ཆོས་ཡང་དག་པ་བྱེད་ཀྱི་ན་འོ་དེ་ཚོའི་རིགས་དེ་གནད་འགག་ཆེན་པོ་རེད་དོ་ད། ད་ཚེ་གང་། ཁྱད་པར་ཐེག་པ་ཆེན་པོ་བྱང་ཆུབ་སེམས་དཔའི་ལུགས་ལ། མཐའ་ཡས་པའི་སེམས་ཅན་ཐམས་ཅད་ཀྱི་སྐྱབས་དང་སྐྱོབ་པ་བྱེད་དགོས་རྒྱུ་ལ། གསང་སྔགས་རྡོ་རྗེ་ཐེག་པའམ་ཡང་ན་ག་རེ་ཟེར་ཐེག་པ་ཆེན་པོའི་ལམ་ལ་ཞུགས་ཚར་དུས་གང་ལ། བྱང་ཆུབ་སེམས་དཔའི་ལུགས་ལ་མཐའ་ཡས་པའི་སེམས་ཅན་དེ་ཐམས་ཅད་ཀྱི་སྐྱབས་ཡིན། མགོན་ཡིན། དཔུང་ཡིན། ཁོང་ཚོ་ལ་སྲུང་སྐྱོབ་བྱེད་ཀྱི་ཡིན་ཟེར་མཁན་གྲས་རེད་བ་ཟེར་བ་གྲྭ་པ་བླ་མ། སེམས་ཅན་ཐམས་ཅད་ལ་ཕན་ཐོགས་བྱེད་ཀྱི་ཡིན། ཁོང་ཚོ་སྲུང་སྐྱོབ་བྱེད་ཀྱི་ཡིན། ཁོང་ཚོ་སྐྱབས་ཀྱི་ཡིན། ངན་སོང་གསུམ་ལ་ལྷུང་བཅུག་གི་མེད་ཟེར་མཁན་གྱི་ཁས་ལེན་མཁན་གྲས་རེད་བ་ཟེར་ད་བླ་མ་གྲྭ་པ་ཚོ། རེད་དེ། གང་བསྐྱབ་པར་བྱ་རྒྱུའི་སེམས་ཅན་ལས་ངན་དེ་ལ་སྙིང་རྗེ་སྤུ་ཙམ་ཡང་མེད་པར་ཟེར་ད། སྐྱབས་ཡིན་ཟེར་གྱི་ཡོད་རེད། མགོན་ཡིན་ཟེར་གྱི་ཡོད་རེད། དཔུང་ཡིན་ཟེར་གྱི་ཡོད་རེད། སྐྱབས་སའི་ཡུལ་དེ་ནི་སེམས་ཅན་རེད་བ། སེམས་ཅན་དེ་ནི་བསད་ནས་ཟ་གི་ཡོད་རེད། དེ་ནི་ཁོ་ལ་ད་དུང་སྙིང་རྗེ་སྤུ་ཙམ་སྐྱེ་གི་ཡོད་མ་རེད་གསུངས་ཏེ། དེ་ནི་སྐྱབས་ཡིན་ག་འདྲ་ཟེར་ལབ་ཀྱི་ཡོད་ད། ད་སྐྱབས་ངོ་མ་རེད་འདུག་གྲྭ་པ་བླ་མ་ཚོ། དཀའ་ལས་ཁག་པོ་རེད་འདུག་ད། སྤྱིར་བཏང་གི་འགྲོ་སྟངས་ཧོབ་ད་དུས་གྲྭ་པ་བླ་མ་ཚོ་སྐྱབས་བླ་མ། སྐྱབས། སེམས་ཅན་ལ་རོགས་བྱེད་མཁན་སྐྱབས་མཁན་དགེ་འདུན་འཕགས་པའི་དགེ་འདུན་ཟེར་གྱི་མི་འདུག་བས། སངས་རྒྱས་ཆོས་དགེ་འདུན་དཀོན་མཆོག་ནང་ལ་ཚུད་པ་རེད། གྲྭ་པ་བླ་མ་དམར་ཚེ་ཚེ་ཅིག་ཡོད་པ་ནས་དགེ་འདུན་དཀོན་མཆོག་ནང་ལ་ཕྱོགས་ཙམ་ཅིག་ཚུད་པ་རེད་ད། དགེ་འདུན་དཀོན་མཆོག་ངོ་མ་ད་མཁན་མ་རེད། ཐེག་པ་ཆེན་པོའི་གི་དགེ་འདུན་བསམ་བཏང་གི་ཡིན་ན་ནི། སྟོང་ཉིད་མངོན་སུམ་དུ་རྟོགས་མཁན་ཡལ་འདབ་དེ་ལ་མ་གཏོགས་དགེ་འདུན་དཀོན་མཆོག་ཚུད་ཀྱི་མ་རེད། ང་ཚོ་ཆ་འདྲ་བ་རེད། སྟོང་ཉིད་མངོན་སུམ་དུ་རྟོགས་མེད་པ། སྟོང་ཉིད་མངོན་སུམ་རྟོགས་མཁན་དེ་གི་དེ་ད་དགེ་འདུན་དཀོན་མཆོག་རེད། དཀོན་མཆོག་གསུམ་གྱི་ནང་ནས་དགེ་འདུན་དེ་རེད། སྐྱབས་གྱུར་སེམས་ཅན་ལས་ངན་དེ་ལ་སྙིང་རྗེ་སྤུ་ཙམ་ཡང་མེད་པར། བསྐྱབ་བྱ་སེམས་ཅན་དེ་བསད་ནས་ཤ་ཁྲག་གཡོས་སུ་བྱས་ཟེར། བསྐྱབ་བྱ་སྐྱབས་སའི་གི་ཡུལ་སེམས་ཅན་དེ་བསད་དེ་ཤ་དང་ཁྲག་ཏུ་གཡོས། རྒྱུ་མ་ནང་ལ་བཏགས། དེ་ནས་ཁོ་བཙོས་ཏེ་ཟ་གི་ཡོད་རེད་གསུངས་ད། སྐྱོབ་པ་པོ་བྱང་ཆུབ་སེམས་དཔའ་དེའི་དྲུང་དུ་བཞག་ཙ་ན། ད་སྐྱོབ་མཁན་གྱི་བྱང་ཆུབ་སེམས་དཔའ་དེའི་མདུན་ལ་སེམས་ཅན་དེ་བསད། ཁྲག་དང་རྒྱུ་མ་དེ་འདྲ་གཡོས། ཁོས་གི་དེ་ནི་སྐྱོབ་མཁན་གྱི་བླ་མ་སྐྱབས་དམ་པ་བྱང་ཆུབ་སེམས་དཔའ་དེའི་མདུན་ལ་འདུག་བཞག་སོང་ན། འདུག་བཞག་ཙ་ན་དགྱེས་བཞིན་དུ་རྐན་སྒྲ་ཐག་ཐག་གིས་གསོད་འགྲོ་ན། དེ་ལས་ཐུ་བ་དང་སྡུག་པ་ཅི་ཡོད་ཟེར་དང་། ད་ཟེར་ཡ་ད་འདི་ཚོ་དཔེ་མི་སྲིད་སྙིང་རྗེ་བོ་མི་འདུག་ད་ཁྱེད་རྣམས་སུ་ག་རེ་གོ་ཡིན་ན་ང་མ་གོ། བཞག་ཙ་ན་ཟེར་ཤ་དེ་འདི་པ་ཡག་ཐག་ཆོད་གཡོས་པ་ཚི་ལུ་པགས་པ་ཅིག་རླངས་པ་ཆུ་ཆུ་ཅིག་མདུན་དེ་ལ་སྐྱེལ་ཡོང་དུས་རྒྱུ་མ་དེ་ལ་བཙོས་པ་ཞིམ་ཐག་ཆོད་ཅིག་མདུན་དེ་འདུག་བཞག་ཡོང་དུས་ག་ན། གྲྭ་པ་བླ་མ་དེ་ད་སེམས་ཅན་སྐྱབས་ཡིན་དཔུང་ཡིན་མགོན་ཡིན་དཔུང་ཡིན་ཟེར་གྱི་ཡོད་རེད། རེད་དེ་དེ་འདྲའི་སྙིང་རྗེ་སྤུ་ཙམ་སྐྱེ་གི་ཡོད་མ་རེད། ད་དེ་འདུག་མཐོང་ཟིན། ག་ས་ད་ངས་བྱེད་བྱུང་། ཁ་ནས་མི་དེ་ལྕེ་ལྡག་གི་མི་དེ་ཐག་ཟེར་རེད། ད་ཞིམ་པོ་ཞིམ་པོ་ཟེར་འོ་རྐན་སྒྲ་བརྡབ་ཟེར་ན་འདི་རེད་དེ། ལྕེ་དེ་རྐན་ལ་ཡར་བཏབ་ནས་ཏག་སེ་ད་འདོད་ཆེན་དུ་ད་ཞིམ་ཉག་ག་བ་ཅན་ཟ་བཞག་རེད་གསུངས་པ་དང་། དེ་ག་བ་དེ་ནི་ག་བ་གས་མི་འདུག་འདི་ལས་སྡུག་པ་ག་རེ་རེད། ད་འདྲེ་སྲིན་པོ་མེད་ན་ག་རེ་ཟེར་ད་དེ། རྫ་བུ་རི་རིན་པོ་ཆེ་གསུང་གི་འདུག་ད་ཁམས་པ་ཚོ་དེ་འདྲ་བྱེད་འདུག་ཏག་ཟེར་ནས་ང་ནི་འདི་བྱེད་བཞིན་འདུག་ང་དེ་སྐད་རྒྱག་ཡ་ནི་འོ་དེ་འདྲ་བྱེད་ཀྱི་ཡོད་རེད་གསུངས་ཏེ། དགྱེས་བཞིན་དུ་རྐན་སྒྲ་ཐག་གིས་གསོད་ཟེར་ཏེ། རྐན་གྱི་ཡར་བཏབ་ནས་ཕར་ཐག་སེ་སྐད་དང་རྒྱབ། དེ་ནི་ཡར་ཟ་བཞག་རེད་ཟེར་གསོད་འགྲོ་ན་ཟེར་ནས། དེ་ལས་ཐུ་བ་དང་སྡུག་པ་ཅི་ཡོད། དེ་ལས་སྡུག་པ་དང་དེ་ལས་སྡུག་པ་དང་ག་རེ་ཡོད་ཟེར། སྲིན་པོ་རང་རེད་འདུག་བ་ཟེར་ད། གསང་སྔགས་རྡོ་རྗེ་ཐེག་པའི་གཞུང་རྣམས་ལས་ཟེར་བ་ད་འདི་ནི་མ་ཤེས་ཀྱི་འདུག་ད་ཟེར་ཡ། གསང་སྔགས་རྡོ་རྗེ་ཐེག་པའི་གཞུང་དེ་ཚོའི་ནང་ལོགས་ལ་ཤ་ཁྲག་མཆོད་པ་གཞུང་བཞིན་མ་ཚོགས་ཏེ། སྲིད་སྔགས་ཕྲ་མེན་ཐུགས་དང་ཅི་འགལ་བ། ཡུལ་གྱི་མཁའ་འགྲོའི་སྤྲུལ་པ་མཁའ་འགྲོའི་སྐུ་ལ་བཟོད་པར་གསོལ། གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས་དེ་འདྲ་ལ་ང་ཚོ་འདི་ནི་ཆོ་ག་ཕྱག་ལེན་བཏང་ཡོང་དུས་ག་ལ་འོ་འདི་ཡོད་རེད། ཚོགས་ཅིག་བཏང་གི་ཡོད་ན་གསང་སྔགས་རྡོ་རྗེ་ཐེག་པའི་ནང་ལ་ཚོགས་དེའི་ནང་ལོགས་ལ་ཤ་དང་ཆང་གཉིས་ངེས་པར་དུ་དགོས་ཀྱི་རེད་གསུང་གི་འདུག་ག། དེ་གསུང་ཡས་དགོས་པ་རྒྱུ་མཚན་ཡོད་རེད་ད། ད་ག་ང་ཚོ་སྐྱིད་སྐྱིད་བཏང་ཡས་ཀྱི་དེ་འདྲས་མ་རེད་ད། ཕྱི་རྒྱལ་ལ་ད་ཁྱད་མཚར་པོ་འདུག་ཨ་མི་རི་ཀ་དུ་བ་ལ་ག་རེ་འདུག་ཚོགས་ཅིག་བཏང་ཟེར་དུས་སྒང་ལ། ཚོགས་ཤ་འདི་འདྲས་ཀོ་ཀོ་འདི་འདྲས་བཞག་བཞག་རེད་སྒང་ལ། ཚོགས་ཤ། ལེབ་ལེབ་ཁོ་རང་གཏུབ་པ། བག་ལེབ་ནང་བཞིན། དེ་འདྲས་རེ་ཙམ་གཉིས་ཙམ་དེ་འདྲས་བཞག་རེད། ད་ཚོགས་བཏང་ཚར་བ་དེ་དེ་ནི་འདི། དེ་ང་ཚོའི་ནི་ཚོགས་ཆང་འདུག་བ། ཚོགས་ཆང་གི་ལཱས་གང་གང་སྤྲད་རེད་དེ། གང་གང་བཞག་དེ་ནི་ཚོགས་ཤ་དེ་དེ་ཡག་ཐག་ཆོད་ཟ་བཞག་རེད། ད། དཔེ་ཆའི་ནང་ལ་ཤ་དང་ཆང་མེད་མི་རུང་གསུངས་དུས་སྒང་ལ་ཁོང་ཚོའི་བསམ་བློ་སྐྱིད་སྐྱིད་བཏང་ཡིན་པ་ནང་བཞིན་བཤད་གི་ཡོད་ས་རེད་བ། འོ་དེ་འདྲས་བྱས་ནས་ཕ་གིར་རྫིག་ཐག་ཆོད་དགོང་དག་ཁ་ལག་ཟ་གི་མ་རེད། ཁོ་ད་ག་རང་ཟ་ཡ་སྐྱག་རྫས་ཡོད་རེད། དེ་ཁ་ལག་དགོང་དག་ཁ་ལག་སྤྲད་ཡས་འགྲིག་མ་རེད། འོ་དེའི་དུས་སུ་ཡང་སྐྱག་རྫས་ཟ་ཡོད་དེ་ནང་ལ། ཤ་ཁོ་རང་ལེབ་ལེབ་དེ་འདྲས་ཞིམ་པོ་ཞིམ་པོ་དེ་འདྲས་ཚོས་བཞག་རྒྱུ་དཔེ་མ་སྲིད་ཞིམ་པོ་དེ་འདྲས་ཡོད་རེད། དེ་འདྲས་དང་ཆང་དེ་ནི་དེ་གར་སོ་གི་ལཱས་དེ་གང་སྤྲད་ཡོད། འོ་དེ་ཝའིན་དེ་འདྲ་སྤྲད་ཀྱི་འདུག་བ། འོ་དེ་འདྲས་ཁོང་ཚོས་གསུང་ཡས་དེ་ད་དཔེ་ཆའི་ནང་ལ་དེ་ཡོད་རེད་བ། ཤ་ཁྲག་མཆོད་པ་གཞུང་བཞིན་མ་ཚོགས་ན་ཤ་དང་ཁྲག་གཉིས། ད་ག་ནང་བཞིན་ད་ཆང་དེ་དེ་རཀ་ཏ་ཟེར་གྱི་འདུག་བ། སིང་ཧ་མུ་ག་སིང་ཧ་ཕྲ་མེན་ཐུགས་དང་ཅི་འགལ་བ། སིང་ཧ་ཟེར་ན་སེང་གེ་སེང་གེ་གི་གདོང་པ་ཡོད་དེ་འགའི་ལྷ་མོ་དེ་རེད། སིང་ཧ་མུ་ག་ཟེར་གྱི་འདུག་བ། སིང་ཧ་མུ་ག་དང་ཕྲ་མེན་ཟེར་ཡ་དེ། ཕྲ་མེན་དེ་གང་ལྟར་གང་ཚེ་དེ་ཡི་དམ་གྱི་འཁོར་དེ་འདྲས་ལ་མང་པོ་ཡོད་རེད། དཀྱིལ་འཁོར་དེ་འདྲའི་ནང་ལོགས་ལ། འོ་དེ་ཚོ་ཁོ་རང་གི་ལས་དེ་ལས་ཀྱི་དབང་གིས་ཤ་དང་ཁྲག་ལ་དགའ་མཁན་གྱི་རིགས་ཤིག་རེད་བ། འོ་དེ་འདྲས་ཡིན་དུས་སྒང་ལ་དེ་ནས་མཆོད་པ་ཕུལ་ཡོང་དུས་སྒང་ལ་གལ་ཏེ་དེ་མ་ཕུལ་བ་ཡིན་ན། ཁོང་ཚོ་ལ་འདི་རག་གི་ཡོད་མ་རེད་བ། དེ་མ་རག་དུས་སྒང་ལ་དེ་ནི་ཐུགས་དང་དེ་ནི་བཟོད་པ་གསོལ་རོགས་གནང་དགོངས་དག་ཟེར་གྱི་ཡོད་དེ། འོ་དེ་འདྲས་ཆད་སོང་ན་དེ་ཙམ་མ་ཆད་པ་ཅིག་ཕུལ་བས་ན་ཁོང་ཚོ་ལ་དེ་ནི་ཕུལ་བའི་ནང་བཞིན་འགྲོ་གི་ཡོད་རེད། འོ་དེ་ནི། སིང་ཧ་ཕྲ་མེན་ཐུགས་དང་ཅི་འགལ་བ། ཡུལ་གྱི་མཁའ་འགྲོའི་སྐུ་ལ་བཟོད་པར་གསོལ། འོ་ད་ཡུལ་གྱི་མཁའ་འགྲོའི་སྐུ་དེ་ཚོ་ལ་ངས་གལ་ཏེ་མ་ཕུལ་བ་ལ་སོགས་པ་དེ་འདྲས་ཆད་སོང་ན་དགོངས་དག་བཟོད་པ་གནང་རོགས་གནང་། བཟོད་པ་གསོལ་གི་ཡོད། ང་དགོངས་དག་ཞུ་གི་ཡོད་ཟེར་གི་ཡོད་དེ། འོ་དེ་ཡིན་ཙང་དཔེ་ཆ་གསང་སྔགས་རྡོ་རྗེ་ཐེག་པའི་དཔེ་ཆ་དེ་ཚོའི་ནང་ལ་ཤ་དང་ཆང་དགོས་ཀྱི་རེད་ཟེར་ཡ་དེ་ད་དེ་མ་ཏིས་འགྲེལ་བཤད། ཞེས་གསུངས་ཏེ། ཤ་ཁྲག་གི་མཆོད་པ་གཞུང་བཞིན་དུ་ཚོགས་པ་ཞེས་བྱ་བ་དེ། ཤ་དང་ཁྲག་གི་མཆོད་པ་དེ་ཚོ་གཞུང་དང་མཐུན་པ་བྱས་ནས་ཡ་གི་ཚོགས་ཀྱི་ནང་ལ་བཤམས་དགོས་ཀྱི་རེད་ཟེར་ཡས་ཀྱི་དོན་དག་དེ། གསང་སྔགས་ཀྱི་རྒྱུད་སྡེའི་གཞུང་ནས་བཤད་པ་བཞིན་དུ་ཚོགས་དགོས་པ་ལ་ཟེར་བ་ཡིན། གསང་སྔགས་ཀྱི་རྒྱུད་སྡེའི་གཞུང་ལ་ག་འདྲས་གསུངས་པ། འོ་དེའི་གསུངས་པ་ལྟར་དུ་ཚོགས་དགོས་ཀྱི་རེད་ཟེར་ལབ་ཀྱི་ཡོད་རེད་མ་གཏོགས། མ་གི་ཚོང་པ་ཚོང་གི་མི་ཚོ་སྐྱིད་པོ་བཏང་ཡས་ཟ་ཡས་ཆེད་དུ་ཚོགས་དགོས་ཀྱི་རེད་གསུངས་ཡོད་མ་རེད། ཡིན་གཅིག་མིན་གཅིག་དེ་ནི་པ་རྫིག་ཐག་ཆོད་ཅན། འོ་དེ་འདྲའི་ཟ་ཡས་དེ་འདྲའི་བཟོས་བཞག་གི་འདུག་བ། ད་དེང་ཧོབ་ལྟ་ཡོང་དུས་སྒང་ལ། དགེ་ལུགས་ཚོ་ག་འདྲ་བྱེད་ཀྱི་ན་ང་མ་གོ་དེ། ང་ཚོ་རྙིང་མའི་ནང་ལ་དེ་ཤུགས་ཆེ་བ་སོ་འདྲ་ཅིག་ཡོད། རྙིང་མ་བཀའ་བརྒྱུད་དེ་ཚོའི་ནང་ལ། དེ་ཡིན་ན་དེ་ངས་སྡུག་ཅག་ལབ་དགོས། གང་ལྟར་གསང་སྔགས་རྡོ་རྗེ་ཐེག་པའི་གི་གཞུང་ནང་ལ་གང་བཤད་པ་ནང་བཞིན་བྱས་ནས་ཚོགས་དགོས་ཀྱི་རེད་ཟེར་གྱི་ཡོད་རེད། ད་ཡ་གི་ནང་ལ་ག་རེ་གསུངས་པ་རེད། གསང་སྔགས་ཀྱི་གཞུང་ནས་ཇི་ལྟར་བཤད་ན། ད་དེར་དེ། གསང་སྔགས་གཞུང་ན་ག་འདྲས་གསུངས་ཡོད་རེད་ཟེར་སོང་ན་དེ་གནད་འགག་ཆེན་པོ་རེད་འདུག་ད། ཤ་ལྔ་བདུད་རྩི་རྣམ་པ་ལྔ། བཟའ་བཅའ་བཏུང་བ་ཕྱི་ཡི་ཚོགས་ཞེས། ཤ་ལྔ་བདུད་རྩི་ལྔ། ཤ་ལྔ་བདུད་རྩི་ལྔ་ཟེར་དུས་སྒང་ལ་ཡག་པོ་བསམ་བློ་བཏང་གི་ཡིན་ན། ང་ཚོའི་ཟ་ཡས་ཤ་དེ་མ་རེད། དེ་འདྲས་རེད་མི་འདུག་ག། བདུད་རྩི་ལྔ་ཟེར་ཡས་དེ་བདུད་རྩི་གང་མ་རེད། ག་རེ་རེད་དོ། རྣག་དང་ཁྲག་དང་གཅིན་པ་དང་། བཙོག་པ་དང་། དེ་འདྲས་ཀྱི་རང་བཞིན་རེད་ད། བདུད་རྩིའི་རང་བཞིན་དུ་གྱུར་ཟེར་དུས་སྒང་ལ། གང་། ཚོར་པོའི་ནང་ནས་ཚོར་ཤོས་དེ་ཁྱེད་རང་གིས་དག་པ་བསྒོམས་ནས་བདུད་རྩིའི་རང་བཞིན་དུ་སྒོམ་ཐུབ་ཀྱི་འདུག་མི་འདུག། འདི་སྒོམ་ཐུབ་སོང་ན་ཁྱེད་རང་མི་ཡང་དག་ཆགས་འགྲོ། སྐྱེས་བུ་དམ་པ་ཆགས་འགྲོ། དེ་འདྲས་ང་ཚོ་སྒོམ་ཐུབ་ཀྱི་མི་འདུག། ཚོར་པོ་ལ་ཚོར་པོ་རང་བརྩི་གི་འདུག། ད་བདུད་རྩིའི་རང་བཞིན། བདུད་རྩི་ཡིན་བསམ། བདུད་རྩི། ཚོར་པོ་དེ་འདྲ་རེད། བདུད་རྩི་ལྔ་བརྩིས་ན་ཚོར་པོ་རྐྱང་རྐྱང་རེད་ད། ཤ་ལྔ་བརྩི་དུས་སྒང་ལ་ཤ་ཟ་མ་རུང་མཁན་དེ་འདྲ་རྐྱང་རྐྱང་རེད། བསམ་བཏང་དུས་སྒང་ལ། འོ་དེ་མི་ཤ་དང་རྟ་ཤ་དང་འོ་དེ་འདྲའི་ཤ་དེ་འདྲ་ཡོད་ད། རྟ་ཤ་དང་། འོ་དེ་འདྲའི་རིགས་དེ་འདྲ་ཡོད། འོ་གང་ཤ་ལྔ་བདུད་རྩི། ཤ་ལྔ་བདུད་རྩི་རྣམ་པ་ལྔ། བཟའ་བཅའ་བཏུང་བ་ཕྱི་ཡི་ཚོགས། བཟའ་བ་དང་བཅའ་བ་བཏུང་བ་ཟེར། བཟའ་བཅའ་བཏུང་བ་ཟེར་ནས་བཟའ་ཡས་དང་བཏུང་ཡས་ཀྱི་ཆེད་དུ། འོ་དེ་ཚོ་ཕྱི་ཡི་ཚོགས་རེད། ཚོགས་པ་ཕུལ་ཡས་ཡ་མཆོད་པ་ཕུལ་ཡས་དེ་ཕྱི་ཡི་ཚོགས་དེ་འདི་རེད། ཞེས་བྱ་སྟེ་གསང་སྔགས་ཀྱི་དམ་རྫས་སུ་འོས་པ། ཤ་ལྔ་པོ་མི་ཤ་དང་སྟེ། ད་མི་ཤ་ཟ་གི་ཡོད་རེད། ཟ་གི་ཡོད་མ་རེད། ད་དེ་རེད། ཤ་ལྔ་མཆོད་པ་ཕུལ་ཡས་ཟེར་དུས་ཕ་གི་ནང་ལ་འདི་ཚང་དགོས་ད། ད་འགྲིག་སོང་། ད་འགྲིག་མ་སོང་། དེ་ནས་ག་རྟ་ཤ་དགོས་རེད། ཁྱི་ཤ་དགོས་རེད། ཁྱི་ཤ། ད་དེ་ཚོ་ང་ཚོ་ཟ་མ་རུང་གི་ཤ་རེད་འདུག་ག། དེ་ནས་ག་རེ་ལ་སོགས་ཟེར་མཁན་དེ་ཤང་ཤང་ཟེར་བྱིའུ་གཅིག་གི་མིང་རེད། བྱིའུ་གི་ཤ་དེ་འདྲ་རེད། འོ་དེ་ད་རྒྱ་མི་ད་ཚང་མ་ཟ་གི་མེད་འགྲོ། ང་ཚོ་དེ་ཚོ་ཟ་མ་རུང་བའི་གི་ཤ་དེ་ཚོ་རེད་བསམ་བཏང་གི་ན། འོ་དེ་འདྲས་དང་དེ་ནས་ག་རེ་ཚོ་རེད། གླང་པོའི་ཤ་ཟེར་ན་གླང་གི་ཤ་དེ་འདྲས་ཡིན་པ་འདྲ། གླང་གི་ཤ་ད་ང་ཚོ་ད་ཟ་དེ་ཟ་གི་ཡོད་རེད། ངོ་མ་བྱས་ན་འདི་གླང་གི་ཤ་གསུང་ཡས་དེ་རྒྱུ་མཚན་ག་རེ་རེད་འདུག་འདུག་བསམ་བཏང་དུས་གང་། རྒྱ་གར་ནང་ལ་བ་ཕྱུགས་ཀྱི་ཤ་དེ་ཟ་གི་མི་འདུག་བ། ཟ་མ་རུང་གི་གྲས་ལ་བཞག་གི་འདུག་བ། དེ་འདྲས་ཡིན་འགྲོ། གསང་སྔགས་རྡོ་རྗེ་ཐེག་པའི་ཆོས་དེ་རྒྱ་གར་འཕགས་པའི་ཡུལ་ནས་དར་བ་རེད། ནང་པ་སངས་རྒྱས་ཆོས་དེ་རྒྱ་གར་འཕགས་པའི་ཡུལ་ནས་དར་བ་རེད། དེ་འདྲས་གསུང་བ་ཡིན་འགྲོ། དོན་དག་མི་ཤ། རྟ་ཤ། ཁྱི་ཤ། ཤང་ཤང་བྱིའུའི་ཤ། དེ་ནས་ག་རེ་ཟེར། གླང་པོའི་ཤ་ཟེར། གླང་པོའི་ཤ་ཟེར། གླང་གི་ཤ་ཟེར་གྱི་ཡོད་པ་འདྲ། གླང་ཆེན་ཟེར་གྱི་ཡིན་ན་དེ་འདྲ་ཡིན་གྱི་མ་རེད། ཨོ་གང་ལྟར་ཡང་ཨོ་དེ་འདྲའི་ཤ་ལྔ་རེད་འདུག་ཨ། ཨོ་དེ་ཚོ་ཕྱི་ཡི་ཚོགས་པ་ཕུལ་གྱི་ཡི་གེ་ཚོགས་ལ་བཤམས་དགོས་རེད་ཟེར་མཁན་དེ། ཨོ་དེ་ཚོ་རེད། དེ་ཚོ་ནི་ང་ཚོས་ཟ་ཡས་ཆེད་དུ་བསད་ཀྱི་ཡོད་རེད་པས། བསད་ཀྱི་ཡོད་མ་རེད་པ། ཨོ་རྒྱུ་མཚན་དེ་ཡི་ཕྱིར་ཟེར་གྱི་ཡོད་རེད། ཟ་ཡས་ཆེད་དུ་བསད་ཡས་དེ་ཚོ་མཆོད་པ་རུང་གི་མ་རེད། ད་དོན་དག་ག་རེ་ག་དུ་བཤད་ན། དེ་ང་རང་ཚོས་ཟ་ཡས་ཆེད་དུ་བསད་ཀྱི་ཡོད་རེད་པ་དེ་ད། ཨོ་ཟ་མ་རུང་བ་དེ་ཚོ་ཡང་ན་རང་བཞིན་གྱིས་ཤི་འགྲོ་གི་དེ་རེད། རང་བཞིན་གྱིས་སེམས་ཅན་ནད་པ་ཆགས་དེ་ཤི་སོང་ན། ཨོ་ད་དེ་འདྲས་ཤི་བ་ཡིན་ན་ང་ཚོ་ཟ་ཡས་ཆེད་དུ་བསད་པ་མ་རེད་པ། ཨོ་དེ་འདྲས་ད་ཟ་རུང་བ་ཟེར་ལབ་ན་ཟ་ནས་ད་མ་འགྲིག་པ་ཡོད་མ་རེད་གསུང་ཡས་དེ་དོན་དག་དེ་རེད་དེ། ཁྱི་ཤ་ལ་སོགས་པ་ཁ་ཟས་ཀྱི་ཆེད་དུ་གསོད་པར་མི་འགྱུར་བ། ཨོ་དེ། ང་ཚོ་ཟ་ཡས་ཀྱི་ཆེད་དུ་བསད་པར་འགྱུར་བསད་པ་རེད་པས་ཟེར་ན་བསད་པ་མ་རེད། དེང་སང་སྡིག་མེད་ཀྱི་ཤ་ལྔ་པོ་སྡིག་པ་མེད་པའི་ཤ་ལྔ་རེད། ང་ཚོའི་ཆེད་དུ་བསད་ཡོད་མ་རེད་པ། དེང་སང་སྡིག་པས་བསད་པའི་སྡིག་པ་དེ་ཡོད་མ་རེད། ཨོ་སྡིག་མེད་ཀྱི་ཤ་རེད། ཨོ་དེ་ཚོ་དེ་ཚོ་མཆོད་པའི་རྫས་སུ་བཤམས་གསུང་བ་རེད། དོན་དག་དེ་རེད་ད། ད་ཚོ་མཆོད་པའི་རྫས་སུ་བཤམས་ཡས་དེ་ག་རེ་རེད་དོ། ང་ཚོའི་བཤམས་ཡས་དེ་ག་གི་རེད་ཟེར་ན་ད་དེ་ཟེར་ཡ། ང་ཚོ་ག་རེ་ཡོད་རེད་ཟེར་ན། ད་དོན་དག་འདི་དོན་དག་སྙིང་པོ་འདི་རྒྱབ་ལོགས་ལ་དོན་དག་ག་རེ་ཟེར་གྱི་འདུག་མི་ཤ་རྟ་ཤ་ཁྱི་ཤ་དེ་འདྲས་འདུག་དེ་རོ་དེ་འདྲས་ཤ་དེ་འདྲས་ཡོད་ན་ཚོགས་ལ་བཤམས་པ་ཡིན་ན། ད་ང་ཚོས་ག་རེ་བསམ་གྱི་རེད། དང་པོ་ད་ག་ར་ང་རང་ཚོ་བསམ་སྟངས་ལ། ཁྱི་ཤ་ཤ་དེ་ཚོ་ཚོགས་ཟ་ཡ་ཡོད་པ་ཚང་མ་ཚོར་པོ་བཟོས་སོང་ཟ་ཡ་ཉིན་ག་གང་ཟེར་ཁྱི་ཤ་བཞག་སོང་། མི་ཤ་ཞིག་བཞག་སོང་། དེང་སང་ཡ་གི་ཚོགས་ཟ་ཡ་ཡོད་པ་དེ་ཚོགས་རྫས་ཚང་མ་ད་ལྟ་ཁོས་ཚོར་པོ་བཟོས་སོང་། ད་ཟ་ཡ་ལ་ཡི་ཚེར་མ་བྱས་ནས་གང་ཚོར་པོ་རེད་སོང་། དེང་སང་གཙང་བཙོག་བརྩི་གི་འདུག་ག་འདི་གཙང་མ་ཡིན། འདི་ཚོར་པོ་ཡིན། གཙང་མ་ག་གི། ང་ཚོའི་ཆེད་དུ་ཟ་ཡའི་ཆེད་དུ་བསད་དེ་གི་འདུག་གཙང་མ། ང་ཚོའི་ཆེད་དུ་བསད་མ་ཡིན་གི་དེ་ཚོ་ཚོར་པོ་ཨ་ཙི་ཧམ་པ་ལ་འདུག་པ་ཡིན། འོ་དེ་འདྲས་ཚེ་གཙང་བཙོག་གི་བསམ་བློ་འཁོར་གི་འདུག་ན། འོ་འདི་གི་དེ་འགྲིག་གི་མ་རེད། ད་ཤ་ག་རེ་ཡིན་ན་འགྲིག་མ་རེད། ད་ང་ཚོས་བསད་ཡས་ཀྱི་འདི་རིགས་ཟ་ཡས་དེ་ཚོ་འོ་ད་བ་ཕྱུགས་བསད་ན་ལུག་བསད་ན་བྱ་མོ་བྱ་ཤ་དང་ཉ་ཤ། ཡ་རྟ་ཕྱུགས་བསད་དེ་པགས་པ་དེ་འདྲ་བཤུས་ནས་མགོ་དེ་འདྲས་འགྲིམ་པ་ཡིན་ནའི་ད་དུང་གཙང་མ། ཤི་ཚར་མཁན་གྱི་ཕ་གི་རོ་དེ་དེ་ཚོར་པོ་གར་ཕྱིན་ཚོར། ཁོ་ལ་སྡིག་པ་མེད་པ་ད་དུང་ཁོ་གཙང་མ་མ་རེད། འདི་སྡིག་པ་འདུག་འདི་ཚོར་པོ་རེད་ངོ་མ་བྱས་ན། ད་ཚོར་པོ་ལ་གཙང་མ་ཟེར་གི་གཙང་མ་ལ་ཚོར་པོ་ཟེར་གི་ཡོད་རེད་དོན་དག་དེ་ད། འོ་རྒྱུ་མཚན་སེམས་ཀྱི་ནང་ལ་གཙང་བཙོག་གི་རྣམ་པའི་སྒོ་ནས་གཅིག་ཟ་ཡས་རུང་བ་ཡིན་གཅིག་ཟ་ཡས་མ་རེད་བསམ་གྱི་འདུག་ན་གཙང་བཙོག་གི་རྣམ་པ་ལ་ལྷུང་ཚར་རེད། གཙང་བཙོག་རྣམ་པ་ལྷུང་ཚར་སོང་ན་ད་ཐམས་ཅད་ཟ་རུང་བ་མ་རེད། ད་དེ་ནོར་ད་དེ་སྡིག་པའི་ལས་ད། འོ་དེ་རེད། གསོད་པར་མི་འགྱུར་བའི་སྡིག་མེད་ཀྱི་ཤ་ལྔ་པོ་ཚོགས་རྫས་སུ་བཤམས་པ། ཤ་ཁྲག་མཆོད་པ་གཞུང་བཞིན་དུ་ཚོགས་པ་ཡིན། འོ་དེ་དུས་ཤ་དང་ཁྲག་མཆོད་པ་གཞུང་གི་ནང་ལ་གསུངས་པ་དེ་ཚོགས་པ་དེ་འོ་དེ་རེད། སྡིག་པ་མེད་པའི་སྒོ་ནས་བསད་ང་ཚོའི་ཆེད་དུ་བསད་པ་མ་རེད། སྡིག་པ་མེད་པའི་ཤ་རེད། འོ་དེ་འདྲས་ཡ་གི་ཚོགས་ནང་བཤམས་པ་ཡིན་ན། འོ་འདི་གསང་སྔགས་ནས་གསུངས་པའི་གི་ཚོགས་ཤ་ཟེར་གི་དེ་འོ་དེ་རེད་གསུངས། ད་འགྲིག་གི་མི་འདུག་དེ་ལྟར་མ་ཡིན་པར་ད་ཟེར་ཡ་དེ་ལྟར་མ་ཡིན་པར་གཙང་དམེ་གཉིས་རྟོག་གིས་བཅིངས་ནས་སོ། གཅིག་གཙང་མ་རེད་གཅིག་དམེ་བ་རེད། དམེ་ཟེར་ན་ཚོར་པོ། གཙང་བཙོག་དྭོགས་དམའ་ལྡན་པོ་དམེ་ཟེར་དུས་གང་ལ་ཚོར་པོ་དེ་འདྲས། དཔེར་ན་མི་ཤ་རྟ་ཤ་ཁྱི་ཤ་དེ་ཚོ་ཚོར་པོ་ཡིན་ཟེར་གྱི་ཡོད་ལ། ངོ་མ་བྱས་སོང་ན། བསད་པའི་གི་སྡིག་པ་མེད་པའི་ཤ་རེད་ཁོ་གཙང་མར་ད། ད་ལྟ་ང་རང་ཚོ་བསད་ཡ་དེ་ཚོ་བསད་པ་སྡིག་པ་ཀུན་ནས་ལ་ཞེ་སྡང་ཀུན་ནས་བསླངས་ནས་འདོད་ཆགས་ཀུན་ནས་བསླངས་ནས་བསད་ཀྱི་ཡོད་རེད་བ། འོ་དེ་བསད་པ་དེ་ང་ཚོས་གཙང་མ་བརྩི་གི་འདུག་བ། དེ་ངོ་མ་བྱས་ན་ཚོར་པོ་རེད། ག་རེ་བྱས་ནས་ཚོར་པོ་རེད། སྡིག་པས་འདྲེས་ཏེ་ཡོད་རེད། ཕ་གི་ལ་སྡིག་པས་འདྲེས་ཡོད་མ་རེད། གཙང་བཙོག་གཉིས་གོ་ལྡོག་སོང་རེད། འོ་འདི་ཡིན་དུས་གང་ན། གཙང་དམེ་གཉིས་རྟོག་གིས་བཅིངས་ཟིན། གཉིས་འཛིན་གྱི་རྟོག་པ་རྣམ་རྟོག་དེ་སེམས་ཀྱི་ནང་ལ་དེ་འདྲའི་གི་སེམས་ཀྱི་ནང་ལ་ཤར་གྱི་འདུག་ན་དེའི་ནང་ལ་ལྷུང་བསྡད་འདི་ནང་ལ་བསྡམས་བསྡད་བཅིངས་ཟིན་དུས་གང་ན། འོ་མི་ཤ་དང་ཁྱི་ཤ་སོགས་མི་གཙང་བ་དང་དམན་པར་འཛིན་ཞིང་ཟེར། མི་ཤ་རྟ་ཤ་ཁྱི་ཤ་དེ་ཚོ་དཔེ་མ་སྲིད་ཚོར་པོ་ཡིན་བསམ་ནས་དམའ་བ་ཡིན་སྡུག་ཅག་རེད་བསམ་གྱི་ཡོད་རེད། ཁ་ཟས་ཀྱི་ཆེད་དུ་འཕྲལ་ལ་བསད་པའི་ཤ་ཞིམ་པ་དང་འཚོ་བ་ལ་གཙང་མར་འཛིན། སོ་སོ་ཟ་ཡས་ཀྱི་ཆེད་དུ་ཤ་བསད་དེ་གའི་ལུག་དང་བྱ་ཤ་དང་ཉ་ཤ་དེ་ཚོ་གཅིག་བསད་བཞག་དུས་གང་ལ། ད་ཁོ་དཔེ་མ་སྲིད་སོ་སོའི་ཟ་ཡས་ཁ་ལ་ཟ་ཡས་ཆེད་དུ་ཡིན་ཟེར་ལབ་ཅིང་ཁོ་གཙང་མ་ཡིན་ཟེར་ལབ་ཀྱི་རེད། སོ་སོའི་ཆེད་དུ་བསད་པ་རེད་ད་དུང་གཙང་མ་ཡིན་བསམ་གྱི་ཡོད་རེད་ད། བསད་པའི་ཤ་ཞིམ་པ་དང་འཚོ་བ་ལ་གཙང་མར་འཛིན་ཟེར་ཏེ། ད་མི་ཤ་རྟ་ཤ་དེ་ཚོ་རང་བཞིན་གྱིས་ཤི་འགྲོ་མཁན་སྡིག་པ་མེད་པའི་ཤ་རེད་བ། ད་དེ་ལ་ཚོར་པོ་བརྩི་གི་ཡོད་རེད། ང་ཚོས་བསད་ནས་སྡིག་པའི་ཀུན་ནས་བསླངས་ནས་བསད་པ་དེ་ནི་གཙང་མ་བརྩི་གི་ཡོད་རེད། དཔེ་ཁོ་རང་ཕྱིན་ཅི་ལོག་རེད། དང་དུ་བླང་བའི་དམ་ཚིག་ལྔ། དང་དུ་བླང་བའི་དམ་ཚིག་ལྔ། འོ་དེ་ད་དམ་ཚིག་ལྔ་དེ་ག་རེ་ཟེར་ན་བདུད་རྩི་ལྔ་ཟེར་མཁན་དེ་ཚོ་རེད་དེ། དམ་ཚིག་གི་རྫས་རེད། དམ་ཚིག་གི་རྫས་ལ་དེ་ནི་ང་ཚོ་དམ་ཚིག་སྲུང་ཡས་ཆེད་དུ་དཔེར་ན། འོ་ད་དེ་ནི་དབང་ཅིག་ཞུས་ཚར་དུས་གང་ལ་དམ་ཚིག་ཞུ་དགོས་རེད་ཟེར་ནས་དམ་ཆུ་ཅིག་སྤྲད་ཀྱི་མི་འདུག་བས། ཁྲུས་ཅིག་སྤྲད་ཀྱི་མི་འདུག་བས། འོ་དེ་བཏུང་ཚར་དུས་གང་ད་ཁྱེད་རང་ཁས་ལེན་ཚར་བ་ད། འོ་ད་དུས་ནམ་ཡང་ངས་ཀྱི་དེ་ནི་ཁྱེད་རང་གིས་ང་ལ་དམ་ཚིག་ག་རེ་བཀའ་གནང་བ་ད་ག་རང་ངས་སྲུང་གི་ཕྱིན་ཅི་ལོག་བྱེད་ཀྱི་མེད་ཟེར་ད་དམ་ཆུ་བཏུང་ཚར་ཏེ། དེང་སང་དམ་ཚིག་གི་རྫས་འདི་ག་རེ། ད་དུག་རིགས་ངན་རྫས་དེ་ཚོར་ད་བསམ་བློ་བཏང་གི་ན་ག་རེ། དང་པོ་ད་ར་ད་ག་རེ་ཚིག་སྡུག་ག་ལབ་ན་སྐྱག་པ་རེད། དྲི་ཆེན་རེད་དྲི་ཆེན། དྲི་ཆེན་ཟེར་ན་བཙོག་པ་ལ་གོ་རེད། དྲི་ཆུང་ཟེར་ན་གཅིན་པ་གཅིན་པ་ལ་གོ་རེད། འོ་ད་དྲི་ཆེན་དང་དྲི་ཆུང་། དེ་ནི་ག་རེ་རེད། ཁྲག་དེ་གཟུགས་པོའི་གི་ཁྲག་འདུག་བ། འོ་དེ་རེད། ད་དེ་དང་བདུད་རྩི་ལྔ་ཟེར་དེ་ཚོ་འོ་དེ་ཚོ་རེད། འདི་ཁྲག་རེད་འདུག་དེ་ནས་བྱང་སེམས་དཀར་པོ། བྱང་སེམས་དཀར་དམར་གཉིས་དང་ནི་ཁྲག་དེ་ཕྱིན་སོང་བ། ད་བྱང་སེམས་དཀར་པོ་རེད། དཀར་པོ་ཟེར་དུས་གང་ད་ང་ཚོ་ཡིན་ན། དེ་གཅིག་སྣ་ཁུང་ནས་མར་བྱས་ལ་འདི་ནས་དཀར་པོ་ཐོན། དེ་ནས་དམར་པོ་ཐོན་ཤེས་དུས་གང་ལ་སྣ་བྱང་སེམས་དཀར་དམར་ཐོན་ཟེར་དུས་གང་ལ་དེ་དུས་ཡག་པོ་བརྩི་གི་འདུག་དེ་ནས་ཐོན་ན་ད་འོག་ནས་མར་ཤོར་སོང་དེ་ན་འདི་ངན་སོང་གསུམ་ལ་ལྷུང་ཡ་རེད། འོ་དེ་འདྲས་ཡིན་དེ་གི་ཁྲག་དང་རྣག་གི་རིགས་དང་། དེ་བྱང་སེམས་དཀར་པོའི་རིགས་དང་། འོ་དེ་འདྲའི་རིགས་དེ་ཚོ་དེ་ནི་ག་རེ་ཤ་ཆེན་ཟེར་འདུག་ཤ་ཆེན་ཟེར་དུས་མིའི་ཤ་དེ་རེད། འོ་ད་མི་ཤ། བཙོག་པ། གཅིན་པ། ཁྲག་བྱང་སེམས་དཀར་པོ། འདི་ལྔ་དེ་ལ་དམ་ཚིག་དང་དུ་བླང་བའི་དམ་ཚིག་ལྔ། བདུད་རྩི་ལྔ་ཟེར། ད་བདུད་རྩི་ཟེར་དུས་གང་ལ་ཡང་དག་པ་གཙང་མ་ཞེ་པོ་ཅིག་བརྩི་གི་མི་འདུག་ང་ཚོས། ད་འདི་ཚོར་པོའི་ནང་ནས་ཚོར་ཤོས་འདི་གས་དེ་ལ་ཁྱེད་རང་གིས་བདུད་རྩིའི་རང་བཞིན་དུ་བརྩི་ཐུབ་ས་རེད་མ་རེད། བརྩི་ཐུབ་སོང་ན་ཁྱེད་རང་ད་ག་མི་དཀྱུས་མ་མ་རེད། གྲུབ་ཐོབ་རེད། གྲུབ་ཐོབ་དེ་ཚོ་ལ་གཙང་བཙོག་ཡོད་མ་སྲིད་ད། ཚོར་པོ་བྱས་ནས་སྣང་དག་ཡོད་མ། གཙང་མ་བྱས་ནས་སྣང་དག་ཡོད་མ་རེད། ཁོ་ལ་བསྟོད་ར་བཏང་ནས་དགའ་གི་མ་རེད། སྨད་ར་བཏང་ནས་ཁོ་ལ་སེམས་སྐྱོ་ཡ་ཡོད་མ་རེད། ཁོ་ལ་ཉལ་ས་སྡུག་ཅག་ཅིག་སྤྲད་པ་ཡིན་ནའི་སྣང་དག་ཡོད་མ་རེད། ཉལ་ས་དཔེ་རྫིག་པོ་ཞིག་སྤྲད་ནས་ཁོ་དགའ་འགྲོ་ཡ་ཡོད་མ་རེད། གཅིག་པ་གཅིག་རྐྱང་རེད་ཁོ་ལ། གཙང་བཙོག་མི་འདུག་བ་གྲུབ་ཐོབ་དེ་ཚོ། ཨོ་གྲུབ་ཐོབ་ཀྱི་རྣམ་པ་དེ་ཚོ་ད་བདུད་རྩིའི་རང་བཞིན་དུ་བརྩི་ཐུབ་ཀྱི་ཡོད་ཀྱི་རེད། འདི་ང་དེ། ང་ཚོས་ག་བ་ཟེར་གཅིན་པ་ལ་དེ་ནས་གཅིན་པ་བཏུང་ཟེར་ལག་པ་ཡང་འཆང་གི་མ་རེད། བཏུང་ཡ་ད་ག་བ་གོ། དེ་ནི་ད་བསམ་དང་། འོ་དེ་ཁྲག་བཏུང་ཟེར་ན་ལམ་སང་སོ་སོ་ཁྲག་བཏུང་ཆོག་བཏུང་མི་འདུག་བ། དེ་ནི་བསམ་དང་། རྒྱུ་མཚན་དེ་ཡི་ཕྱིར་དོན་དག་དག་པའི་སྣང་བ་དག་སྣང་ཟེར། Pure Vision ཟེར་དུ་ཨིན་ཇི་ནང་ལ། འོ་དེ་འདྲའི་སྒོམ་ཡས་ཀྱི་ཐབས་ཤེས་བཏང་ཡས་རེད། བདུད་རྩི་ལྔའི་རང་བཞིན་དུ་སྒོམ་ཟེར་འདི་རེད། ངོ་མ་བྱས་ན་བདུད་རྩི་ལྔ་དེ་དེ་འདྲའི་རྐྱང་རྐྱང་རེད། ད་དེ་ཚོ་གང་བྱུང་མང་བྱུང་བཤད་ཡས་ཡོད་མ་རེད། མི་གང་བྱུང་མང་བྱུང་བཤད་སོང་ན་ཨོ་མི་ཤ་འདུག་རྟ་ཤ་འདུག་ཁྱི་ཤ་འདུག་ཟེར། བདུད་རྩི་མཆོད་མེ་ནང་ལ་ག་རེ་ཡོད། དམ་རྫས་ལྔ་མི་ཤ། ཨོ་མི་ཤ་འདུག་ཟེར་ཞེད་སྣང་བྱེད་ཀྱི་འདུག་ཨོ་དེ་ནི་གང་བྱུང་མང་བྱུང་བཤད་ཡས་ཡོད་མ་རེད། གསང་སྔགས་ཆོས་དེ་ཚོ་ལ་གང་བྱུང་མང་བྱུང་བཤད་སོང་ན་སྣོད་མ་ཡིན་པ་དེ་ལ་གནོད་འགྲོ་གི་ཡག་པོ་ཡོད་མ་རེད། སྣོད་དང་ལྡན་པ་མ་རེད་བ། ཁོ་ལ་ཕན་ཐོགས་མ་རེད། ག་རེ་བྱས་ནས་ཁོས་ཨང་སྡུག་ཅག་དེ་འདྲས་འདུག་བ་བསམ་ན་དཔེ་བསགས་རེད། ཁོས་སྡིག་པ་བསགས་རེད་བ། ཨོ་ད་དངོས་གནས་དམ་ཚིག་སྲུང་མཁན་དེ་རིགས་དེ་འདྲས་ཡོད་ན་སྣོད་དང་ལྡན་པ་ལ་བཤད་པ་ཡིན་ནའི་སྐྱོན་ར་ཡོད་མ་རེད། ཁོ་ཚོས་ཧ་གོ་དགོས་བ་ཟེར། ཨོ་འདི་ཡིན་ཙང་། དང་། ག་རེ། དང་དུ་བླང་བའི་དམ་རྫས་ལྔ། གཙང་མེར་བལྟས་དང་བག་མེད་སྤྱད། གཙང་མེར་བལྟས་དང་བག་མེད་སྤྱད། གཅིག་གཙང་མ་ཡིན་གཅིག་ཚོར་པོ་ཡིན་བསམ་གྱི་ཡོད་རེད། གཅིག་གཙང་མ་ཡིན་བསམ་ནས་སོ་སོའི་བག་མེད་སྣང་བ་གང་ཡང་མེད་པ་བེད་སྤྱོད་བཏང་ནས་ཟ་གི་ཡོད་རེད། འཐུང་གི་ཡོད་རེད། གཅིག་ཚོར་པོ་རེད་ལབ་ནས་བསམ་བློ་གང་ཡང་མ་བཏང་བ་བྱས་ནས་ཁོ་སྤང་རྐྱང་བྱེད་ཀྱི་ཡོད་རེད། ཨོ་གཅིག་སྤང་གཅིག་དང་དུ་བླངས་པ་ཡིན་ན་དམ་ཚིག་སྲུང་ཐུབ་ཀྱི་ཡོད་མ་རེད། གསང་སྔགས་ཀྱི་ཆོས་འདི་ང་ཚོ་བཏང་སྙོམས་ཟེར་མཁན་འདི་སྒོམ་ཐུབ་ཀྱི་ཡོད་མ་རེད། ཨོ་དེ་ཡིན་ཙང་དེ་མ་སླེབས་ཀྱི་བར་དུ་ང་ཚོས་འདི་ཚོ་ལ་ལམ་སང་གང་བྱུང་མང་བྱུང་ལོངས་སྤྱད་ཡ་རེད་མི་འདུག་ཨ། ཨོ་ཡ། གཙང་མེར་བལྟས་དང་བག་མེད་སྤྱད། ཅེས་བྱ་བས་གཙང་མེར་ལྟ་བ་ཡིན་པས་དང་དུ་བླང་བའི་དམ་ཚིག་དང་འགལ། གཙང་མེར་ལྟ་ཟེར་དུས་གཅིག་གཙང་མ་ཡིན་གཅིག་ཚོར་པོ་ཡིན་བསམ་གྱི་འདུག་ན། ད་གཅིན་པ་དང་བཙོག་པ་དང་ཁྲག་དང་བྱང་སེམས་དཀར་པོ་དང་དེ་ནི་ག་རེ་ཟེར་དགོས་རེད། ཤ་དེ་ཚོ་ཚོར་པོ་བརྩི་གི་འདུག་བ། ད་འདི་མ་ཡིན་གྱི་དངོས་གནས་ཆང་དང་ཨ་རག་དང་དེ་འདྲའི་བརྩིས་ན་ཡང་ཁོ་གཙང་མ་བརྩི་གི་རེད། ང་ཚོས་བསམ་སྟངས་ལ། གཙང་བཙོག་གཉིས་གོ་ལྡོག་ནས་ང་ཚོས་བརྩི་གི་འདུག་བ། གཅིག་གཙང་མ་ཡིན་ཟེར་དང་དུ་བླངས། གཅིག་ཚོར་པོ་ཡིན་ལབ་ནས་ཕར་སྤང་གི་འདུག་ན། དེ་ནི་དང་དུ་བླང་བའི་དམ་ཚིག་དང་འགལ་སོང་བ་རེད། དང་དུ་བླང་བའི་དམ་ཚིག་ཟེར་དུས་གང་ལ་གཙང་མེར་ལྟ་བ་གཉིས་འཛིན་གྱི་བློ་ཅུང་ཟད་ཙམ་ཡང་མེད་པ་ཅིག་དགོས་པ་རེད། འོ་རུང་བའི་ཤ་ལྔ་པོ་ཡིན་ཀྱང་ཟེར། འོ་འདི་ལྔ་པོ་དེ་རུང་བའི་ཤ་ལྔ་ཟེར། ཚོགས་རྫས་ལ་ཡར་ཕུལ་ཡས་ཀྱི་ཚོགས་ཤ་ཟེར་ཡས་དེ་རུང་བའི་ཤ་ལྔ་རེད། རུང་བའི་ཆང་། བདུད་རྩི་ལྔ་རེད། འོ་བདུད་རྩི་ལྔ་ཡིན་ཀྱང་ཁ་ཟས་བདུད་རྩིར་བསྒྱུར་ནུས་པ་དང་ཟེར། འོ་དེ་འདྲ་བ་དེ་ཚོ་ཕྱིན་ཅི་ལོག་ལྟ་བུ་ཞིག་སྣང་གི་འདུག་བ། དེ་གའི་ཐམས་ཅད་དེ་ཁ་ཟས་ལ་ཁྱེད་རང་གིས་བསྒྱུར་ཐུབ་ས་རེད་མ་རེད། གཅིན་པ་དང་ཁྲག་དང་རྣག་དང་ཤ་དང་དེ་ཚོ་ཐམས་ཅད་དེ་བདུད་རྩིའི་རང་བཞིན་དུ་བསྒྱུར་ཐུབ་ས་རེད་མ་རེད། བསྒྱུར་ཐུབ་ན། འོ་དེ་མཆོད་པའི་རྫས་རེད། བསྒྱུར་ཐུབ་ཀྱི་མི་འདུག་ན་མཆོད་པ་མ་རེད་ད། འོ་ད་ང་ཚོ་ལ་བསྒྱུར་ཐུབ་ཡས་ཀྱི་ནུས་པ་མི་འདུག་ག་ད་བསམ་དང་། དེང་སང་གསང་སྔགས་རྡོ་རྗེ་ཐེག་པའི་ལམ་སང་སྐོར་ཆོ་ག་བཏང་བ་ཙམ་གྱིས་ལམ་སང་འདི་གའི་དེ་ཡང་དག་པ་ང་ཚོ་སྒྲུབ་ཡས་ལ་ཧ་གོ་ཡས་དཀའ་ལས་ཁག་པོ་རེད། འོ་འདི་ཡིན་ཙང་། བདུད་རྩིར་བསྒྱུར་ནུས་པ་ཅིག་དགོས་ཀྱི་རེད། དབེན་པར་དངོས་གྲུབ་སྒྲུབ་པའི་ཚེ་མ་ཡིན་པར། སྐབས་འགའ་ལ་ཡང་གནས་དབེན་པ་ལ་བྱས་ནས་དངོས་གྲུབ་སྒྲུབ་ཡས་ཀྱི་ཆེད་དུ་ཤ་ཟ་ཡས་དང་མི་ཤ་དེ་འདྲ་ཡར་བཞག་དེ་ནི་མི་དོན་དུ་ཚུར་སྒྲུབ་ཡས་ཆེད་དུ་ཡིན་གཅིག་མིན་གཅིག་དེ་ཚོ་ཚང་དགོས་མཁན་ཅིག་རེད་དེ། དངོས་གྲུབ་སྒྲུབ་ཡས་ཀྱི་ཆེད་དུ། ཤ་ཡི་རོ་ལ་སྲེད་པ་གྲོང་ཡུལ་དུ་བག་མེད་ཟོས་ན། དངོས་གྲུབ་སྒྲུབ་པའི་ཆེད་དུ་ཤ་ལྔ་བསྟེན་པ་ལ་སོགས་པ། བདུད་རྩི་ལྔ་བསྟེན་པ་ལ་སོགས་པ་དེ་འདྲ་ཡོད་རེད། ད་འདི་མ་ཡིན་པ་ཅིག་སོ་སོ་ཟ་ཡས་ཀྱི་ཆེད་དུ། དེ་ནི་ཤ་ཡ་གི་ཤ། དེ་ནི་རྗེས་ལ་མར་བགོ་བཤའ་བརྒྱབ་སྟེ་ཟ་བ་ཡིན་ན། དེ་ཚོ་རུང་གི་མ་རེད། བག་མེད་སྤྱད་པ་ཡིན་ན་སྡིག་པ་ཡོད་རེད་གསུངས་ཏེ། དང་བླངས་ཀྱི་དམ་ཚིག་བག་མེད་དུ་སྤྱད་པ་ཞེས། འོ་དང་དུ་བླངས་པའི་དམ་ཚིག་ལྔ་པོ་དེ་བག་མེད་སྤྱད་སོང་ན་སྡིག་པ་ཆེན་པོ་རེད། འོ་དེ་ཙང་འདི་ཡག་པོ་བསམ་བློ་མ་བཏང་ན་ཉེན་ཁ་ཚ་པོ་རེད་འདུག་ག། དེ་ཡང་འགལ། དེས་ན་མཛེ་ཤ་གཙང་མ་ཞེས་བྱ་བ་དེ་ཡང་ཁ་ཟས་ཀྱི་དོན་དུ་བསད་པ་མ་ཡིན་ཞིང་། འོ་ད་མཆོད་པའི་གི་རྫས་ཤ་གཙང་མ་ཟེར་གྱི་ཡར་ཕུལ་བ་དེ་སོ་སོ་ཟ་ཡས་ཆེད་དུ་ཡིན་པའི་ཤ་དེ་ཚོ་མ་ཡིན་པ། བསད་པའི་ཤ་མ་ཡིན་པ་ཞིག་དགོས་ཏེ། ད་ག་རེ་ཁ་ཐུག་ལབ་ན། བསད་པའི་ཤ་མ་ཡིན་པ་ཞིག་དགོས་ཏེ། བསད་པ་མ་ཡིན་ཞིང་རང་གི་ལས་ཀྱིས་ཤི་བའི་ཤ་ཞེས་སེམས་ཅན་རང་གི་ལས་ཀྱི་དབང་གིས་རྒས་ནས་ཚེ་ཟད་པའམ་ནད་ཀྱིས་ཤི་བ་ལ་སོགས་པའི་ཤ་ལ་ཟེར་བ་ཡིན་ཟེར་གྱི་རེད། མི་ཁ་ཤས་དང་སེམས་ཅན་དེ་ཚོ་ནི་རྒས་པོ་ཆགས་ཏེ་ཤི་འགྲོ་གི་འདུག་བ། ཤི་སོང་བའི་གི་ཤ་ཅིག་འདུག་བ། འོ་ད་འདི་མཆོད་པའི་རྫས་ཡིན་ན་ད་འགྲིག་པ་རེད་གསུངས། མཆོད་པའི་རྫས་ཀྱི་ཆེད་དུ་སོ་སོ་ཟ་ཡའི་ཆེད་དུ་བསད་པ་འདི་མཆོད་པའི་རྫས་རུང་གི་མ་རེད། ད་འདི་ག་རེ་ག་འདུག་འོ་ད་འདི་ནི་སེམས་ཅན་ཁ་ཤས་ནད་པ་ཆགས་ནས་ཤི་མཁན་དེ་འདྲ་འདུག་བ། འོ་དེ་ཙམ་དུ་མིས་བསད་པ་མ་རེད་བ། སྡིག་པས་ཀུན་ནས་བསླངས་ནས་ཤ་མ་རེད་དེ། དེ་ཚོ་རང་གི་ངང་གིས་ཤི་བ་རེད། ཡང་ལས་ཀྱི་དབང་གིས་ཤི་བ་རེད། ཡང་ཁ་ནད་ཀྱི་དབང་གིས་ཤི་བ་རེད། རང་བཞིན་གྱིས་ཤི་བ་རེད། འོ་དེ་འདྲའི་ཤ་དེ་མཆོད་པའི་རྫས་སུ་རུང་། ད་དེ་རེད་ད། བསད་ན། བསད་པའི་ཤ་དེ་ཡར་ཕུལ་ན་འགྲིག་གི་མ་རེད། ད་ང་ཚོས་ད་ཕལ་ཆེར་ཕལ་ཆེར་བསད་པའི་ཤ་དེ་མ་གཏོགས་ཕུལ་གི་ཡོད་མ་རེད་བསམ་དྲག་ན། གསང་སྔགས་ནང་ལ་གསང་སྔགས་གཞུང་བཞིན་དུ་བཤད་པ་ལྟར་དུ་ཁས་ལེན་དགོས་རེད་ཟེར་ན་འདི་རེད་ད། འོ་དེ་ཡིན་ཙང་ད་གཟབ་གཟབ་མ་བྱས་ན་ཉེན་ཁ་ཚ་པོ་འདུག་ག། འོ་ནད་ཀྱིས་ཤི་བ་ལ་སོགས་པའི་ཤ་ལ་ཟེར་བ་ཡིན། དེ་ལྟར་མ་ཡིན་པར་འཕྲལ་དུ་བསད་པའི་ཤ་ཁྲག་དྲོན་མོ་དཀྱིལ་འཁོར་དུ་བཞག་ན་ལྷ་ཡེ་ཤེས་པ་ཐམས་ཅད་བརྒྱལ་འགྲོ་བར། འོ་དེ་རེད་ད། ད་འདི་མ་ཡིན་པ་བྱས་དཀྱིལ་འཁོར་གྱི་ནང་ལོགས་ལ་ཚོགས་བཤམས། དེ་ནང་ལོགས་ལ་སེམས་ཅན་ད་ལྟ་རང་མ་གི་བསད། བསད་པའི་ཤ་དེ་ལམ་སང་དཀྱིལ་འཁོར་དུ་འདུག་བཞག་པ་ན་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོ་ཧང་སངས་ནས་དྲན་མེད་དུ་བརྒྱལ་འགྲོ་གི་རེད་གསུངས། ག་རེ་བྱས་ནས་སྙིང་རྗེས་དྲན་མེད་དུ་བརྒྱལ་འགྲོ་གི་རེད། ང་ཚོ་ནང་བཞིན་སེམས་གཟུགས་པོ་སྐྱོ་དྲགས་ནས་དྲན་མེད་དུ་བརྒྱལ་དེ་འདྲ་མ་རེད་ད། སྙིང་རྗེ་ན་ཨ་ཙི་ད་དེ་འདྲ་བྱས་སོང་། ངའི་བུ་དེ་བསད་སོང་། ངའི་མདུན་ལ་བཞག་སོང་། ཐོག་ལ་སྙིང་རྗེས་དྲན་མེད་དུ་བརྒྱལ་འགྲོ་གི་རེད། ད་སྲིད་པ་ད་དེ་འདྲའི་ཉེན་ཁ་ཆེ་བ། ད་དཀྱིལ་འཁོར་དུ་བཞག་ན། ཤ་ཁྲག་དྲོན་མོ་དཀྱིལ་འཁོར་དུ་བཞག་ན་ལྷ་ཡེ་ཤེས་པ། Wisdom Dakini ཟེར་གྱི་འདུག Wisdom God ཟེར་གྱི་Wisdom Deity ཟེར་གྱི་འདུག་བ་དེ། གང་ལྟར་ལྷ་ཡེ་ཤེས་པ་Jnana Deva། Sanskrit ནང་ལ་ན་Jnana Deva ཟེར་གྱི་འདུག་བ། འོ་དེ་འདྲའི་གི་ལྷ་ཡི་རིགས་དེ་གའི་ཐམས་ཅད་དེ་སྙིང་རྗེ་བ་དྲན་མེད་དུ་བརྒྱལ་འགྲོ་གི་རེད། བརྒྱལ་འགྲོ་བར་མཉམ་མེད་དྭགས་པོ་རིན་པོ་ཆེས་གསུངས། མཉམ་མེད་དྭགས་པོ་རིན་པོ་ཆེ་མི་ལ་རས་པ་གི་སློབ་མ་ཡོད་ན་མེད་ན་ཅིག་རེད། དྭགས་པོ་ལྷ་རྗེས་ཁོང་གིས་འོ་དེ་འདྲས་གསུངས་འདུག་ཟེར། འདི་བདེན་པ་རེད། གཞན་ཡང་ལྷ་ཡེ་ཤེས་པ་སྤྱན་དྲངས་ནས། ད་ང་ཚོ་གསང་སྔགས་ཀྱི་ཆོ་ག་ནང་ལ་འདུག་བཟོས་དུས་སྒང་ལ་དང་པོ་ལྷ་ཡེ་ཤེས་པ་དེ་ལྷ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་ཐམས་ཅད་དེ་མར་སྤྱན་དྲངས་ཀྱི་ཡོད་རེད། Invite བྱེད་ཀྱི་ཡོད་རེད། མར་ཕེབས་རོགས་གནང་། ཕེབས་ནས་དེ་ནས་ཡ་གི་ཁྲི་ཡོད་རེད། ཁྲིའི་ནང་ལ་བཞུགས་རོགས་གནང་། བཞུགས་སུ་གསོལ་བ་རེད། བཞུགས་ཚར་སོང་ན་དེ་ནས་གཞི་ནས་ང་ཚོ་ཕྱག་མཆོད་པ་བྱེད་ཀྱི་ཡོད་རེད། དེ་ནས་ཕྱག་འཚལ་བ་དང་མཆོད་པ་ཕུལ་བ་དང་། དེ་ནས་སྐྱབས་སུ་འགྲོ་བ་དང་། འོ་དེ་འདྲ་བྱེད་ཀྱི་ཡོད་རེད། ཆོ་ག་ཕྱག་ལེན་ཚང་མའི་ནང་ལ་དང་པོ་དེ་ནི་མ་ཡོད་རེད། སྐྱབས་འགྲོ་སེམས་བསྐྱེད་ནི་མ་དང་པོ་ལྷ་ཡེ་ཤེས་པ་དེ་ཚོ་སྤྱན་དྲངས་ཀྱི་མི་འདུག་བས། སྤྱན་འདྲེན་ལྷ་སྤྱན་འདྲེན་ཟེར། འོ་ཨོ་རྒྱན་ཨོ་རྒྱན་ནུབ་བྱང་ཟེར་ལྷ་སྤྱན་འདྲེན་ཞུ་དགོས་རེད། དེ་དུས་གང་གུ་རུ་རིན་པོ་ཆེ་སྤྱན་འདྲེན་ཞུ་དགོས་རེད། འོ་ད་ལྷ་ཡེ་ཤེས་པ་ཁོང་རྣམ་པ་ཚོ་མར་སྤྱན་འདྲེན་ཞུས། དེ་ནི་དཀྱིལ་འཁོར་དུ་བསྡད་བཞུགས་རོགས་གནང་ཟེར་ལབ། ད་དཀྱིལ་འཁོར་ལ་བཞུགས། དེ་ནི་སེམས་ཅན་བསད་པ་དེ་ཤ་དེ་ཕུལ་བ་ན་ཁོང་རྣམ་པ་ཚོ་སྙིང་རྗེ་དྲན་མེད་དུ་བརྒྱལ་གྱི་རེད་ད་གསུངས། ཉེན་ཁ་ཚ་པོ་འདུག་ད། ལྷ་ཡེ་ཤེས་པ་སྤྱན་དྲངས་ནས་བསད་པའི་ཤ་ཁྲག་གིས་མཆོད་ན། མ་སྔོན་དུ་བུ་བཤས་པ་དང་འདྲ་ཞེས་གསུངས་ཏེ། ཨ་མ་གཅིག་ལན་ཆི་པར་ཊི་གཅིག་ལ་གདན་འདྲེན་ཞུས་པ་རེད། ཨ་མ་གཅིག་དཔེར་ན་ངའི་ཁ་ལག་ཅིག་བཞེས་ག་ཕེབས་རོགས་གནང་ཟེར་ཨ་མ་དེ་གདན་འདྲེན་ཞུས་པ་རེད། གདན་འདྲེན་ཞུས་ནས་ཨ་མ་དེ་གི་མདུན་ལ། ཁོ་རང་གིས་ཨ་མ་དེ་གི་སྤུ་གུ་དེ་བསད། སྤུ་གུ་དེ་ཤ་དེ་ཨ་མ་ལ་འདུག་སེ་མདུན་དེ་བཞག་པ་རེད། ཁྱེད་རང་སྤུ་གུའི་ཤ་ཡིན་ཟེར་དུས་ཨ་མ་ལ་ཕུལ་ན། ཨ་མ་ག་འདྲས་ཡོང་གི་རེད། དེ་དང་གཅིག་པ་རེད། ལྷ་ཡེ་ཤེས་པའི་སྐུ་མདུན་ལ་སེམས་ཅན་བསད་པའི་ཤ་ཕུལ་བས་ན། ཨ་མའི་མདུན་ལ་ཁོ་རང་གི་སྤུ་གུ་བསད་ནས་ཤ་དེ་འདུག་སེ་ཨ་མ་ལ་སྤྲད་པས་ན། ཨ་མའི་སེམས་ལ་ག་འདྲས་ཡོང་གི་རེད། དེ་དང་གཅིག་པ་གཅིག་རྐྱང་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་སེམས་ཅན་དེ་ཐམས་ཅད་དེ་ཁོང་གི་སྲས་རེད། ད་འདི་སྲས་ནི་ཁོང་གི་མདུན་ལ་བཞག་དགོས་ན། ཁོ་རང་གི་སྤུ་གུ་དེ་ཚོ་བསད་པ་དང་གཅིག་པ་ནང་བཞིན་མཐོང་གི་ཡོད་རེད། དེ་ཡིན་ཙང་དྲན་མེད་དུ་བརྒྱལ་གྱི་ཡོད་རེད། འོ་ད་འདིར་དེ། བསད་པའི་ཤ་ཁྲག་གིས་མཆོད་ན་མ་སྔོན་དུ་བུ་བཤས་པ་དང་འདྲ་ཞེས་གསུངས་ཏེ། དཔེར་ན། མ་མགྲོན་དུ་བོས་ནས་དེའི་སྔོན་དུ་བུ་བསད་པའི་ཤ་བཞག་ན་མ་དེ་དགའ་འམ་མི་དགའ་ཟེར་བ་དེ་རེད། མའི་མདུན་དུ་ཁ་ལག་ལ་གདན་འདྲེན་ཞུས་ནས་མགྲོན་པོ་ལ་སྐད་བཏང་ནས་ཁ་ལག་ལ་གདན་འདྲེན་ཞུས་པ་རེད། ཨ་མའི་མདུན་དུ་ཨ་མ་འདི་གི་སྤུ་གུ་འདི་བསད། འདིའི་ཤ་དེ་ཨ་མའི་མདུན་ལ་འདུག་སེ་ཡར་ཕུལ་བས་ན་ཨ་མ་དགའ་གི་རེད་དགའ་གི་མ་རེད། དགའ་འམ་མི་དགའ། དགའ་གི་མ་རེད་བ། འདི་ད་ལམ་སང་ད་ག་འདྲས་སེམས་ཁྲལ་ཡོང་གི་རེད། སེམས་ག་ཚོད་སྐྱོ་གི་རེད། གཅིག་བྱས་ན་ཨ་མ་དེ་ཨ་མ་མ་གཅིག་ལ་བུ་གཅིག་ཡོད་མཁན་དེ་ཡིན་ན་ཨ་མ་དེ་ཤི་ཉེན་ཁ་རེད། གང་ཡིན་ཟེར་བུ་གཅིག་མ་གཏོགས་ཡོད་མ་རེད་བ། འོ་དེ་བུ་དེ་བསད་ནས་མོའི་ཨ་མའི་མདུན་ལ་འདུག་བཞག་ཟེར་ཨ་མ་དེ་དྲན་མེད་དུ་བརྒྱལ་ཡང་ན་ཤི་ཉེན་ཁ་རེད། འོ་དེ་དང་གཅིག་པ་རེད་ཟེར་ཏེ། དེ་བཞིན་དུ་རྒྱལ་བ་སྲས་དང་བཅས་པ་ཐམས་ཅད་ཁམས་གསུམ་གྱི་སེམས་ཅན་ཐམས་ཅད་ལ་བུ་གཅིག་པའི་མ་བཞིན་དུ་བརྩེ་བས་དགོངས་ཏེ་བཞུགས་པ་ལགས་སོ། དེ་སེམས་ཅན་ཁམས་གསུམ་གྱི་སེམས་ཅན་འདི་ཐམས་ཅད་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་རྣམས་ཀྱི་བུ་དང་གཅིག་པ་གཅིག་རྐྱང་བརྩི་གི་ཡོད་རེད། འོ་དེ་འདྲའི་དགོངས་ནས་ཁོང་གིས་དེ་ནི་སེམས་ལ་དེ་འདྲའི་ཡོད་རེད་ཟེར། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལས་ངན་གྱི་གཞན་དབང་དུ་གྱུར་པའི་དུད་འགྲོ་བསམ་མེད་གཅིག་བསད་ནས་ཤ་ཁྲག་གི་མཆོད་པ་བྱས་པས་རྒྱལ་བ་དགྱེས་པའི་ཐབས་མེད་ཟེར། ལས་ངན་པ་སོ་སོས་བསགས། དེ་ནི་ཕ་གིའི་བ་ཕྱུགས་ངན་ལས་ངན་དཔེར་ན་བ་ཕྱུགས་ཅིག་ང་ཚོ་བསད་གི་ང་ཚོ་བ་ཕྱུགས་ཀྱི་ཤ་ཟ་གི་འདུག་བ། ཉ་ཤ་ཟ་གི་འདུག་བ། བྱ་ཤ་ཟ་གི་འདུག་བ། འོ་དེ་ཚོ་བ་ཕྱུགས་དེ་དང་བྱ་ཤ་དེ་ཚོ་བྱ་མོ་དེ་ཚོ་དང་ཉ་དེ་ཚོ། ཁོང་ཚོ་ལས་ངན་པ་རེད་གསུངས། ལས་ངན་གྱི་སེམས་ཅན་རེད། གང་ཡིན་ཟེར་ན་སྐྱེ་བ་སྔོན་མ་ཁོ་རང་ཚོ་ལས་ངན་པ་བསགས་པ་རེད། དེ་ཚོ་མི་གཞན་དག་གིས་བསད་ཀྱི་ཡོད་རེད། ད་བསད་མཁན་ཁོ་ལ་སྙིང་རྗེ་སྐྱེ་དགོས་རེད་བ་ཟེར་གྱི་ཡོད་རེད། དོན་དག་འདི་རེད། ད་ཁོང་ཚོ་ཁོ་རང་ཚོ་ལས་ངན་པ་བསགས་པ་རེད། རེད་དེ་ཡིན་ན་འོ་དེ་འདྲས་བསད་ན་ཁོང་ཚོ་ཚ་གི་མ་རེད་པས། ན་གི་མ་རེད་པས། ཟུག་རྒྱག་གི་མ་རེད་པས། འོ་འདི་བསམ་བློ་བཏང་ནས་བསད་མཁན་དེ་གིས་འདི་བསད་རྒྱུ་ཡོད་མ་རེད། སྙིང་རྗེས་ཀུན་ནས་བསླངས་ནས་བསད་རྒྱུ་ཡོད་མ་རེད། འོ་དེ་ལབ་ཀྱི་ཡོད་རེད། དེ་ཙང་དེ་ལས་ངན་གྱི་གཞན་དབང་དུ་གྱུར་པའི་དུད་འགྲོ། ལས་ངན་པ་བསགས་པའི་རྒྱུ་མཚན་གཞན་གྱི་དབང་དུ་གྱུར་ནས་ཁོང་ཚོ་མི་གཞན་དག་གིས་བསད་ཀྱི་རེད། གཏུབ་ཀྱི་རེད། ཟ་གི་རེད། འོ་བསད་ནས་ཤ་ཁྲག་གི་མཆོད་པ་བྱས་པས། འོ་དེ་འདྲས་བསད། དེ་འདྲ་བའི་ཤ་འདི། དེ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་དཀྱིལ་འཁོར་ལ་ཡང་མཆོད་པ་ཕུལ་གྱི་ཡོད་རེད། དེ་འདྲའི་མཆོད་པ་ཕུལ་བ་ནི་རྒྱལ་བ་དགྱེས་པའི་ཐབས་མེད། འོ་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐུགས་དགྱེས་འགྲོ་ཡ་ཡོད་མ་རེད་གསུངས། དེ་ལ་ཐུགས་ཕམ་གྱི་རེད། དེ་ལ། རྒྱལ་སྲས་ཞི་བ་ལྷས་གང་ཞིག་ལུས་ལ་ཀུན་ནས་མེ་འབར་བ། འདོད་པ་ཀུན་གྱི་ཡིད་བདེར་མི་འགྱུར་ལ། མི་འགྱུར་ལ། དེ་བཞིན་སེམས་ཅན་གནོད་པ་བྱས་ན་ཡང་། ཐུགས་རྗེ་ཆེ་རྣམས་དགྱེས་པའི་ཐབས་མེད་དོ། ཞེས་གསུངས། རྒྱལ་སྲས་བྱང་ཆུབ་སེམས་དཔའ་ཤཱནྟི་དེ་བ། རྒྱལ་སྲས་ཆེན་པོ་ཞི་བ་ལྷ་གིས་ག་རེ་གསུང་གི་འདུག་སྤྱོད་འཇུག་ནང་ལ་གསུང་གི་ཡོད་རེད་ད། གང་ཞིག་ལུས་ལ་ཀུན་ནས་མེ་འབར་བ། དཔེར་ན་མི་གང་ཡང་རུང་བ་ཞིག་གི་གཟུགས་པོ་ལ། དེ་ནི་པེ་ཊྲོལ་གཡུག་རེད་བ། པེ་ཊྲོལ་གཡུག་ནས་གཟུགས་པོ་དེ་ཐམས་ཅད་མེ་འབར་འགྲོ་གི་འདུག་ན། འོ་དེ་འདྲའི་གཟུགས་པོ་ལ་མེ་འབར་བསྡད་མཁན་དེ་མི་དེ་གི་སེམས་དེའི་ནང་ལོགས་ལ། ཁྱེད་རང་གི་འདོད་པ་གང་འཛམ་བུ་གླིང་དེ་ནང་ལ་ཁྱེད་རང་གི་འདོད་པ་གང་ཡོད་པ་དེ་ངས་སྤྲད་ཀྱི་ཡིན་ཟེར་ལབ་པ་ཡིན་ན་ཡང་། ཁོ་དགའ་གི་མ་རེད་བ་གསུངས། ད་ལུས་ལ་མེ་འབར་གི་འདུག་ལུས་ལ་མེ་འབར་ཡོང་དུས་གང་ལ་འདོད་པ་ཡོད། ཡིད་བཞིན་གྱི་འདོད་པ་ཐམས་ཅད་གང་ཡོད་པ་ཐམས་ཅད་དེ་ངས་སྒྲུབ་ཀྱི་ཡིན་ལབ་པ་ཡིན་ནའི་ཁོང་དགའ་ཡ་ཡོད་མ་རེད་བ། དེ་ད་དགའ་གི་མ་རེད་བ། དེ་ད། ད་ལྟ་དེ་འདི་དགའ་ལོང་ཁོ་རང་ཡོད་མ་རེད། ད་དང་པོ་མེ་དེ་ཤི་རོགས་བྱས་ན་བསམ་གི་རེད་བ། འོ་འདི་ཟེར་གྱི་ཡོད་རེད། གང་ཞིག་ལུས་ལ་ཀུན་ནས་མེ་འབར་བ། འདོད་པ་ཀུན་གྱི་ཡིད་བདེར་མི་འགྱུར་ལྟར། ཡིད་བདེ་བ་ཡོང་ཡ་ཡོད་མ་རེད། འདོད་པ་ཀུན་ཡོངས་སུ་རྫོགས་པ་ཐམས་ཅད་དེ་ཁྱེད་རང་གི་འདོད་པ་གང་ཡོད་པ་དེ་ངས་བསྐང་གི་ཡིན་ཟེར། འདིའི་སྐབས་དེ་གཟུགས་པོ་ལ་མེ་འབར་བའི་སྐབས་ལ་ལབ་པ་ཡིན་ན་ཡང་། འདོད་པ་དེ་འདྲ་གང་བསམ་བློ་ཡི་འཁོར་གི་མ་རེད། དང་པོ་མེ་དེ་ཕར་ཤི་རོགས་བསམ་སོང་། འོ་དེ་འདྲས་ཡོང་གི་འདུག་ག་རྒྱུ་མཚན་དེ་ཡི་ཕྱིར་དེ་བཞིན་དུ། སེམས་ཅན་གནོད་པ་བྱས་ན་ཡང་། ཐུགས་རྗེ་ཆེ་རྣམས་དགྱེས་པའི་ཐབས་མེད་དོ། སེམས་ཅན་ལ་གནོད་འཚེ་བྱས་ནས་སེམས་ཅན་བསད། བསད་པའི་ཤ་དེ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཕུལ་བས་ན་རྒྱལ་བ་དགྱེས་པའི་མཆོད་སྤྲིན་རེད་པས་མ་རེད། རྒྱལ་བ་དགྱེས་རྒྱལ་བ་དགྱེས་ཟེར་དུས་གང་ལ་རྒྱལ་བ་ཐུགས་དགའ་གི་མ་རེད་ད། མཉེས་ཀྱི་མ་རེད། ཐུགས་མཉེས་ཀྱི་མ་རེད། ཞེས་གསུངས། དེས་ན་བསད་པའི་ཤ་ཁྲག་ཁོ་ན་ལ་ལོངས་སྤྱོད་བཞིན་ཤ་མཆོད་དང་ཁྲག་མཆོད་བྱས་ཏེ་སྲུང་མ་གསོལ་མཆོད་སྟེ། བསད་པའི་ཤ་དང་ཁྲག་ཁོ་ན་ཅིག་སོ་སོས་བེད་སྤྱོད་བཏང་ཟ། དེ་ནས་ ཆོས་སྐྱོང་སྲུང་མ་དེ་ཚོ་ལ་ཡང་དེ་ནང་བཞིན་མཆོད་པ་ཕུལ་གི་ཡིན་ན། ཆོས་སྐྱོང་སྲུང་མ་ཚོ་དགའ་གི་རེད་པས་ཟེར་ན་དགའ་གི་མ་རེད་གསུངས་པ་དོན་དག་དེ་རེད་ད། ཡང་ཡང་ད་ཕལ་ཆེར་ཕལ་ཆེར་ངས་དེ་བ་བཞག་ན། གསོལ་མཆོད་སོགས་བྱེད་པའི་ཚེ། ལྷ་ཡེ་ཤེས་པ་རྣམས་དང་རྒྱལ་བ། རྒྱལ་བསྟན་སྲུང་བའི་ཆོས་སྐྱོང་རྣམས་ཀྱང་བྱང་ཆུབ་སེམས་དཔའ་ཤ་སྟག་ཡིན་པས། འོ་ད་དེ་རེད། ང་ཚོས་སྲུང་མ་ལ་གསོལ་ཁ་བཏང་གི་འདུག་ག། སྲུང་མ་ནང་ལ་འཇིག་རྟེན་པའི་སྲུང་མ་ཡོད་རེད། འཇིག་རྟེན་ལས་འདས་པའི་སྲུང་མ་ཡོད་རེད། འཇིག་རྟེན་ལས་འདས་པའི་སྲུང་མ་དེ་ཚོ་ལ་སྐྱབས་བཅོལ་ན་འགྲིག་རེད། འདི་ཕྱི་གཉིས་ལ་སྐྱབས་བཅོལ་ན་སྐྱབས་བཅོལ་ཆོག་གི་རེད། རྒྱུ་མཚན་ཅི་རེད། ཁོང་རྣམ་པ་ཚོ་འཇིག་རྟེན་ལས་འདས་པའི་སྲུང་མ་རེད། བྱང་ཆུབ་སེམས་དཔའ་ཤ་སྟག་རེད། བྱང་ཆུབ་སེམས་དཔའ་ཚོ་སྲུང་མའི་གཟུགས་སུ་སྤྲུལ་ནས་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་སྲུང་གི་ཡོད་རེད། བསྟན་འཛིན་གྱི་སྐྱེས་བུ་དམ་པ་དེ་ཚོ་སྲུང་གི་ཡོད་རེད། སྲུང་སྐྱོབ་མཛད་ཀྱི་ཡོད་རེད། ཁོང་ཚོས། དེ་ཚོ་ལ་ང་ཚོས་སྐྱབས་བཅོལ་ན་བཅོལ་ཆོག་གི་རེད། ད་འདི་མ་ཡིན་གྱི་འཇིག་རྟེན་པའི་གི་སྲུང་མ། ཡུལ་ལྷ་གཞི་བདག་དེ་འདྲའི་མང་པོ་མི་འདུག་བས། ཨོ་དེ་ཚོ་ལ་སྐྱབས་བཅོལ་ཡ་ཡོད་མ་རེད། ཁོང་ཚོ་ལ་ཤ་ཁྲག་ཕུལ་སོང་ན་ཁོང་ཚོ་ད་དགའ་མདོག་ཁ་པོ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཤ་ཁྲག་ཕུལ་ན་ག་པར་དགའ་གི་རེད། དགའ་གི་མ་རེད་གསུངས་པ་དོན་དག་དེ་རེད། ཁོང་རྣམ་པ་ཚོ་དགྱེས་པ་དགྱེས་པའི་མཆོད་སྤྲིན་མ་རེད། ཨོ་རྒྱུ་མཚན་དེ་ཡི་ཕྱིར་རྒྱལ་བསྟན་སྲུང་བའི་ཆོས་སྐྱོང་རྣམས་ཀྱང་བྱང་ཆུབ་སེམས་དཔའ་ཤ་སྟག་སྟེ། རྒྱལ་བའི་བསྟན་པ་ངས་ཁ་སང་ཞུས་ཡིན་པ། ད་དཔེར་ན། ངས་སྔས་མ་སྒྲུང་ཞིག་བཤད་པའི་བསམ་སོང་། མི་གཅིག་ཁོ་རང་ག་རེ་རེ་སྒྲུབ་པ་ཡིན་ན། གཅིག་ག་རེ་ཟེར་དགོས་རེད། སྒོམ་ཉམས་ལེན་རེ་བྱེད་ག་བྱས་ནས། གནོད་སྦྱིན་གྱི་མཉམ་དུ་གྲོགས་པོ་ཆགས་སོང་བ་རེད། གནོད་སྦྱིན་གྱི་མཉམ་དུ། གནོད་སྦྱིན་དེ་ཚོ་འཇིག་རྟེན་པའི་གི་ཡུལ་ལྷ་གཞི་བདག་བསམ་དེ་འདྲ་རེད། གནོད་སྦྱིན་དེ་ཚོ་སྐབས་འགར་གནོད་སྦྱིན་དེ་ཚོ་ཁ་ཤས་དཀར་ཕྱོགས་སྐྱོང་བའི་གནོད་སྦྱིན་དེ་འདྲ་ཡོད་རེད། ཡིན་ནའི་འཇིག་རྟེན་ལས་འདས་པའི་ལྷ་མ་རེད་ད། ཡང་ཁ་ཤས་དེ། ནག་པོའི་ཕྱོགས་ཀྱི་གནོད་སྦྱིན་དེ་རེད། གནོད་པ་རྐྱང་རྐྱང་སྐྱེལ་མཁན་གནོད་སྦྱིན་དེ་འདྲ་ཡོད་རེད། དེང་སང་གནོད་སྦྱིན་མི་གཅིག་གྲོགས་པོ་བསྒྲིགས་ཡོང་དུས་གང་ལ་དེ་ནི་གྲོགས་པོ་དེ། གནོད་སྦྱིན་འདི་གི་མངོན་ཤེས་ཐོགས་པ་ཡོད་མ་རེད། ཁྱོད་རང་ག་དུས་ཤི་གི་རེད་ཟེར་ནས་ཁོས་ལབ་ཐུབ་ཀྱི་ཡོད་རེད། མི་ག་དུས་ཤི་གི་འདུག་ཁོས་ལམ་སང་ཧ་གོ། མི་གཅིག་ཤི་ཡས་དུས་ཨོ་ད་ཁོ་ཤི་ས་རེད་བསམ་ཏག་ཏག་ཤི་འགྲོ། ཁོས་ཧ་གོ་གི་རེད། དེང་སང་དེ་གནོད་སྦྱིན་གྲོགས་པོ་ཡོད་འདུག་མི་དེ་གྲོགས་པོ་དེ་ལབ་རེད། ད་གནོད་སྦྱིན་དེ་ལ། ད་ཨོ་གྲོགས་པོ་ཁྱོད་རང་ད་ང་ལ་བཀའ་དྲིན་ཆེན་པོ་ཡིན། ང་ག་རེ་དགོས་ལབ་ན་ཁྱོད་རང་གིས་སྤྲད་ཀྱི་འདུག་གསེར་དགོས་ལབ་ན་གསེར། དངུལ་དགོས་ཟེར་ན་དངུལ་སྤྲད་ཀྱི་འདུག་ཁ་ལག་མོག་མོག་དགོས་ལབ་ན་མོག་མོག་སྤྲད་ཀྱི་རེད། ཨོ་ད་ག་རེ་པི་ཛ་དགོས་ཟེར་ན་པི་ཛ་སྤྲད་ཀྱི་རེད། ད་གང་ལྟར་ག་རེ་དགོས་ཟེར་ན་སྤྲད་ཀྱི་རེད། ཨོ་ད། ང་ལ་གཅིག་ལབ་ཡས་ཅིག་ཡོད། ང་ག་དུས་ཤི་ས་རེད། ཟླ་བ་གསུམ་གྱི་སྔོན་ལ་ང་ལ་ལན་སྐྱེལ་རོགས་གྱིས་ལབ་རེད། ངས་ཁ་སང་སྒྲུང་བཤད་ཡིན་པ། ཨོ་ཟླ་བ་གསུམ་རྗེས་ལ་ལན་སྐྱེལ་རོགས་གྱིས་ལ་ཁོས་ཚང་མ་ཧ་གོ་གི་ཡོད་རེད། ཨོ་དེ་འདྲས་རྐྱེན་གྱིས་གནོད་སྦྱིན་གྱི་རིགས་དེ་ཚོ་ཁ་ཤས་དེ་གནོད་སྦྱིན་ཟེར་མིང་ཁོ་རང་གནོད་པ་སྦྱིན་མཁན་རེད་དོ། འཇིག་རྟེན་པའི་ལྷ་རེད་བ། དེ་ཚོ་ལ་ཡག་པོ་དགའ་པོ་བྱེད། མཆོད་པ་རེ་ཅིག་ཕུལ། ཁོ་ལ་བསྟོད་ར་ཅིག་བཏང་ན་དགའ་འགྲོ་གི་རེད། འདིས་རྐྱེན་བྱས་ནས་ཏིས་ཏིས་སུ་རོགས་པ་ཞིག་རེད། ཁྱེད་རང་ལ་ནུས་པ་ཡི་ཏིས་ཏིས་སླེབས་ཡོང་གི་རེད། དེ་སླེབས་ཡོང་དུས་གང་ལ་ཧ་ཞེ་པོ་དགའ་ཡིན་བསམ་དགོས་རེད། ག་གེ་མ་རེད། ཁོ་གནོད་སྦྱིན་གྱི་རོགས་པ་ཞིག་ཡོད་རེད། ཏིས་ཙམ་ཞིག་ཁོ་ལ་ཕོག་ཐུག་ཤོར་ན། ཏིས་ཙམ་ཁྱེད་རང་གིས་བསྟོད་ར་ཡི་མ་བཏང་ཁོ་ལ་སྡུག་ཅག་ཅིག་ལབ། མཆོད་པ་ཡི་མ་ཕུལ་ཏེ་ཏིས་ཙམ་འགྱངས་སོང་ན་གནོད་པ་སྐྱེལ་གི་རེད་ད། དེང་སང་ཁོང་ཚོ་ལ་རྟག་པ་བརྟན་པ་ཡོད་མ་རེད། ཁོང་ཚོ་གནས་སྐབས་ཁོ་རང་ཚོ་ཕན་ཡ་ཆེད་དུ་བྱེད་ཀྱི་ཡོད་རེད་བ། རྒྱུ་མཚན་དེ་ཡི་ཕྱིར། དེ་འདྲས་ཀྱི་གནོད་སྦྱིན་རིགས་དེ་ཚོ་ལ་ཤ་ཁྲག་དང་ཆང་གི་མཆོད་པ་དེ་འདྲས་ཕུལ་བ་ཡིན་ན། ཁོང་ཚོ་ལ་ད་ཕན་དང་ཕན་དགའ་ཐག་ཆོད་ཀྱི་རེད་བ་ཟེར། ཨོ་ཧབ་ཐོབ་བརྒྱབ་ནས་འཚང་ཁ་བརྒྱབ་ནས་ཤ་དེ་འདྲས་ཕུལ་བ་ཡིན་ན་ཁོང་ཚོ་ཧབ་ཐོབ་བརྒྱབ་ནས་ཡོང་གི་རེད་གསུངས་ཏེ། བྱང་ཆུབ་སེམས་དཔའ་མིན་པའི་རྟགས་རེད། ཁོང་ཚོ་ཧབ་ཐོབ་བརྒྱབ་ནས་ཟ་ག་ཡོང་གི་རེད། ཟ་ག་ཡོང་དུས་ཁོང་ཚོ་དགའ་ཡོང་དུས་སྒང་ལ་དེ་ནི་ག་དུས་མཆོད་པ་ཕུལ་མཁན་དེ་སུ་རེད་འདུག་ཨོ་ཁོ་རེད་འདུག་ཨེ་ཟེར། ཁོ་ལ་རོགས་པ་ཡང་ཏིས་ཏིས་བྱེད་ག་བྱེད་རེད། རོགས་པ་བྱེད་དུས་མི་དེ་ལས་ཏིས་སུ་ནུས་པ་ཡང་ཏིས་ཏིས་སླེབས་ཡོང་གི་དེ་འདྲ་ཡོང་གི་རེད། དེ་ནུས་པ་དེ་ཁོ་རང་གི་དངོས་གནས་བྱང་ཆུབ་སེམས་ཀྱི་སྙིང་རྗེ་ཀུན་ནས་བསླངས་ནས་ནུས་པ་དེ་གང་མ་རེད། ཨོ་དེ་གཟབ་གཟབ་མ་བྱས་ན་ཁོ་མ་དགའ་ན་གནོད་པ་སྐྱེལ་གི་ད། བསད་པའི་ཉེན་ཁར་ཚུད། ཨོ་འདི་ཡིན་ཙང་ཕྱིས་སུ་ག་ཚོད་མཆོད་པ་ཕུལ་ན་ཁྱོད་རང་ལ་རོགས་པ་བྱེད་ཀྱི་འདུག་སྟེ། ཡིན་ནའི་ཁྱོད་རང་གིས་མེད་པ་བཟོ་གི་རེད། ཁོ་ལ་ཡང་གནོད་གི་རེད། སོ་སོ་ལ་ཡང་གནོད་གི་རེད། ཁོས་ཁྱོད་རང་གི་བཀའ་ལ་ཉན་གི་མ་རེད། གང་ཡིན་ཟེར་ན་ཁོ་དབང་ཆེན་པོ་ཡོད། ཁྱོད་རང་གིས་ཕར་འགྲེལ་བརྗོད་བྱས་ནས་ཕར་འདིར་སྔགས་དྲག་པོ་བགྲངས་པས་ནི་ཁོ་ལ་ཕན་གནོད་གི་མ་རེད། ཚུར་ད་དུང་གནོད་པ་སྐྱེལ་ཡོང་གི་རེད་ཟེར། ད་ཅི་གང་ལ་ལབ་སོང་། ཨོ་དེ་དང་གཅིག་པ་རེད་ཟེར། གནོད་སྦྱིན་དེ་ཚོ་ལ་སྐབས་འགར་དེ་འདྲ་བྱས་ཡོང་དུས་གང་ལ་ཕོག་ཐུག་ཤོར་གི་རེད་དེ། ད་འཇིག་རྟེན་ལས་འདས་པའི་སྲུང་མ་དེ་ཚོ་ནི་བྱང་ཆུབ་སེམས་དཔའ་ཤ་སྟག་རེད། དེ་ཚོ་ལ་ནི་ཤ་ཁྲག་གི་མཆོད་པ་དེ་ཚོ་དགའ་གི་མ་རེད། ད་དོན་དག་དེ་རེད། དེ་དག་གིས་ཤན་པའི་འདུན་ས་ལྟ་བུའི་སེམས་ཅན་བསད་པའི་མཆོད་རྫས་ལ་བཞེད་པ་ལྟ་ཅི་ཟེར་ཏེ། རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་ཤན་པ་དེ་ཚོ་གིས་བསད་བཞག་པའི་གི་སེམས་ཅན་གྱི་ཤ་དེ་ཤ་ཁྲག་གི་མཆོད་པ་དེ་འདྲ་ཕུལ་ན་ཁོང་ཚོ་ཐུགས་མཉེས་ཀྱི་རེད་པས། མཆོད་པའི་རྫས་ལ་ཁས་ལེན་གྱི་རེད་པས། ཁས་ལེན་གྱི་མ་རེད། ཐུགས་མཉེས་ཀྱི་མ་རེད་གསུངས་རེད། མཆོད་རྫས་བཞེས་པ་ལྟ་ཅི། མཆོད་རྫས་དེ་ཚོ་ག་པར་བཞེས་ཀྱི་རེད། བཞེས་ཀྱི་མ་རེད་བ། འོ་ན་ག་རེ་དེའི་ཕྱོགས་ཙམ་དུ་ཡང་ཉེ་མི་ནུས། དེ་ནས་མཆོད་པ་འབུལ་སའི་འགྲམ་དེ་ལ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོ་ཕེབས་ཀྱི་མ་རེད། ཐག་རིང་དུ་བྲོས་ཕེབས་ཀྱི་རེད། ཨ་མའི་མདུན་ལ་ཁོ་རང་གི་བུ་དེ་བསད་ནས་ཤ་དེ་ཕུལ་བ་དང་གཅིག་པ་རེད་ཟེར་ད། བྱང་ཆུབ་སེམས་དཔའ་ཚོ་ཐུགས་ཕམ་གྱི་རེད། དེའི་མདུན་ལ་ཡོང་གི་ཡོད་མ་རེད། ད་མདུན་ལ་ཡོང་གི་ཡོད་རེད་པས། ཡོད་རེད། སུ་ཡོང་གི་རེད། ནག་ཕྱོགས་ཀྱི་ལྷ་འདྲེ་མཐུ་བོ་ཆེ་བསད་པའི་ཤ་དྲོན་མོ་དང་ཁྲག་དྲོན་མོ་ལ་དགའ་བ། སེམས་ཅན་ལ་གནོད་པའི་ལས་ལ་རྟག་པར་བརྩོན་པ་དེ་དག་དེར་འདུས་ནས། དེའི་ཤ་ཁྲག་གི་མཆོད་པ་བྱེད་པ་ལ་ལོངས་སྤྱད། འོ་ད་ལྟ་ཤ་ཁྲག་གི་མཆོད་པ་བྱེད་པ་དེ་ལ་ལོངས་སྤྱད་མཁན་བེད་སྤྱོད་བཏང་མཁན་དེ་སུ་རེད་དོ་ཟེར་ན། འོ་དེ་ཚོ་རེད་ད། གནོད་སྦྱིན་གྱི་གནོད་པ་སྐྱེལ་མཁན་ནག་པོའི་ཕྱོགས་དེ་གས་དེ། ང་ཚོའི་སྐབས་འགའ་ལ་གསུར་བཏང་གི་འདུག་ཨ། གསུར་གྱི་ཕན་ཡོན་ཞིང་ཁམས་ཀུན་ཁྱབ་ཟེར་མཁན་ཅིག་ཡོད་རེད། རིག་འཛིན་འཇིགས་མེད་གླིང་པས་གསུངས་ཞིང་ཁམས་ཀུན་ཁྱབ། གསུར་ཞིང་ཁམས་ཀུན་ཁྱབ། བསམ་གྱིས་མི་ཁྱབ་པ་ཅིག་འོ་ད་དེ་ཚོའི་ནང་ལས་གནོད་སྦྱིན་དེ་ཚོ་ལ་དེ་ནི་གསུར་སྦྱིན་པ་བཏང་ནས་འདི་ཁོང་ཚོ་རང་རང་སོ་སོ་ཚིམ་པར་བྱས་ནས་དེ་ཚོ་གསུར་ཕུལ་དུས་ག་ལ་སྙིང་རྗེས་ཀུན་ནས་བསླངས་ནས་ཕུལ་གྱི་ཡོད་རེད་ད། གང་ཟག་ཕུལ་མཁན་དེ་དེ་འདྲའི་དགོས་ཀྱི་རེད། སྙིང་རྗེས་ཀུན་ནས་བསླངས་ནས་ཕུལ་དགོས་རེད་མ་གཏོགས་ཡོང་མ་རེད་དེ། འོ་དེ་འདྲས་ཕུལ་ཡོང་དུས་ག་ལ་ད་ཕར་ཕྱོགས་དེ་ལ་གཅིག་འདོད་པ་དེ་ཚོ་ཚིམ་འགྲོ་གི་རེད། ཁོ་རང་ཚོ་ཟ་ཡ་མ་རག་ཡི་དྭགས་དེ་ཚོ་ལ་ཟ་ཡ་རག་མ་རག་འོ་ཡི་དྭགས་དེ་ཚོ་ལ་ང་ཚོ་གི་སྐར་མདའི་སྙིང་པོ་ཟེར་སྔགས་དེ་བཟླས་པ་རེད། ཨོཾ་ག་རེ། ཨོཾ་ཛྙཱ་ན་རསྨི་བྷ་བ་ས་མནྟ་ཟེར་ཚིགས་བཅད་ཅིག་དེ་སྔགས་བྱས་པ། འོ་འདི་འདོན་མཐར་ཚར་བདུན་འདོན། དེ་ནི་ཆུ་ལ་བླུགས། དེ་ནི་དེ་རིགས་སོ་སོའི་བཏུང་གིས་ནི་སྡིག་སྒྲིབ་དང་པོ་དག་འགྲོ་གི་རེད། ཡི་དྭགས་ལ་ཁ་ལག་མང་པོ་ཟ་ཡ་རག་གི་རེད་ཟེར་འདུག་སྔགས་དེ་འདོན་ཡིན་ན། འོ་དེ་འདྲའི་དོན་ནི་དེ་ལྟ་འདི་ནང་ལ་ཡོད་རེད། ག་རེ་ཟེར་རེད། སྔགས་དྲུག་ཕྱག་དྲུག་ནང་ལ་ཡོད་རེད། སྔགས་དྲུག་ཕྱག་དྲུག་དང་པོ་འདོན་གྱི་ཡོད་པ། འདི་ནང་ལ་གཅིག་རེད་དེ། སྐར་མདའི་གི་སྙིང་པོ་གི་གཟུངས་སྔགས་ཟེར། འོ་དེ་ཚོ་འདོན་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་རེད་འདུག་སྟེ། འདི་ཡིན་ཙང་སྙིང་རྗེས་ཀུན་ནས་བསླང་བ་ཡིན་ན། འདི་ཚོ་ལ་ཕན་གྱི་རེད། དེ་མེད་ན་ད་ག་སེ་སོ་སོ་རྫིག་རྫིག་ཡིན་རྫིག་པོ་ཡིན་བསམ་ནས་དེ་འདྲས་བྱས་པ་ཡིན་ན། ནག་ཕྱོགས་ཀྱི་ལྷ་འདྲེ་མཐུ་བོ་ཆེ་བསད་པའི་ཤ་དྲོན་མོ་ལ་དགའ་མཁན། ཁྲག་དྲོན་མོ་ལ་དགའ་མཁན་རིགས་འདི་གྱད་དེ་ཐམས་ཅད་དེ་སེམས་ཅན་ལ་གནོད་པའི་ལས་ཤ་སྟག་བརྩོན་རྟག་པར་བརྩོན་པ་དེ་དག་འདུས་དེ་ལ་ཚུར་འདུས་ཡོང་ནས་ཤ་དེ་ཟ་ག་ཡོང་གི་རེད། ད་ཁྱེད་རང་གི་མཆོད་པ་འབུལ་ས་དེ་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་སུ་གཅིག་འཁོར་གྱི་མ་རེད་ད། ཤ་ཁྲག་གི་མཆོད་པ་ཕུལ་བ་དེ། ད་དེ་འཁོར་མཁན་དེ་སུ་རེད། འོ། ནག་ཕྱོགས་སྐྱོང་བའི་གི་གནོད་འཚེ་རྟག་པར་དུས་རྟག་ཏུ་སེམས་ཅན་ལ་གནོད་པ་སྐྱེལ་བསམ་མཁན། འོ་དེ་གྱད་དེ་ཡོང་ནས་འཚང་ཁ་བརྒྱབ་ནས་ཟ་གི་རེད་གསུངས་ད་ཤ་ཁྲག་འདི་ཟ་ཡོང་དུས་གང་ལ། ལོངས་སྤྱད་དེ་གནས་སྐབས་སུ་དམར་མཆོད་བྱས་པ་དེའི་རྗེས་སུ་འབྲང་ཞིང་མཐུན་རྐྱེན་ཕྲན་བུ་རེ་བསྒྲུབས་ཏེ་དམར་མཆོད་བྱེད་མཁན་གྱི་ད་མཆོད་པ་ཕུལ་མཁན་དེ་སུ་རེད་དོ། འོ་ཁོ་ལ་ཁོ་ཚོ་དགའ་ཐག་ཆོད་ནས་གནས་སྐབས་ཁོ་ཚོ་ལ་ཡི་དེ་མཐུ་དང་ནུས་པ་ཏོག་ཙམ་སྤྲད་ཀྱི་རེད་ཟེར་ལབ་དེ་ཚོས་གནོད་སྦྱིན་དེ་ཚོས། སྤྲད་ཡོང་དུས་གང་ལ་མཆོད་པ་ཕུལ་མཁན་ཁོ་འོ་ད་ང་ལ་དངོས་གྲུབ་རག་སོང་བསམ་གྱི་ཡོད་དེ། དངོས་གྲུབ་མ་རེད་དེ། རྟག་པར་སེམས་ཅན་ལ་གནོད་པ་འབའ་ཞིག་བྱས་པས་ན་ཚ་དང་ཡེ་འབྲོག་གློ་བུར་དུ་གཏོང་ཞིང་། དེར་ཡང་དམར་མཆོད་བྱས་པ་དེས་འོངས་ནས་ཤ་མཆོད་དང་ཁྲག་མཆོད་བྱས་པ་རེ་ཞིག་ཕན་པ་ལྟར་བྱས་ཏེ། འོ་ད་རྟག་པར་སེམས་ཅན་ཐམས་ཅད་ལ་གནོད་པ་འབའ་ཞིག་གི་སྒོ་ནས་ད་ཁོ་ག་རེ་ཟེར་རེད་དེ། ནག་པོའི་ཕྱོགས་དེ་ཚོ་གིས་དེ་འདྲའི་རྐྱང་རྐྱང་བསམ་གྱི་ཡོད་པ་སོང་ཙང་སྐབས་འགའ་ལ་མཆོད་པ་ཕུལ་དུས་གང་ལ་ཁོས་གིས་དེ་ནི་ན་ཚ་བཏང་ཡོང་གི་རེད། དེ་ན་ཚ་དང་ཡེ་འབྲོག་གློ་བུར་དུ་བཏང་ཟེར་འདུག་བ། ཡེ་འབྲོག་ཟེར་དུས་གང་ལ་ནག་པོའི་ཕྱོགས་དེ་འདྲའི་རྐྱེན་ངན་བར་ཆད་གནོད་པ་བཀྲ་མི་ཤིས་པ། འོ་དེ་འདྲའི་མང་པོ་ཞིག་བཏང་ཡོང་གི་རེད། ད་གང་ཡིན་ཟེར་ན་ཁོ་གནོད་པ་སྐྱེལ་མཁན་སེམས་ཅན་རེད་བ། ཁོ་ཚོ་མི་གཞན་དག་ལ་གནོད་པ་སྐྱེལ་མཁན་བསམ་བསམ་རྐྱང་རྐྱང་ཡོད་རེད་བ། དེ་འདྲས་བཏང་ཡོང་གི་རེད། དེ་ནས་ན་ཚ་དེ་འདྲས་ཕོག་འགྲོ་ཡ་དེ་འདྲས་བཀྲ་མི་ཤིས་པ་དེ་འདྲས་ཡོང་ཡ་འོ་འདིའི་རྐྱེན་བྱས་ནས་ཡོང་གི་ཡོད་རེད། མེད་པ། གཏོང་ཞིང་དེར་ཡང་དམར་མཆོད་བྱས་པ་དེ་འོངས་ནས་ཤ་མཆོད་དང་ཁྲག་མཆོད་བྱས་པ་རེ་ཞིག་ཕན་པ་ལྟར་བྱས་ཟེར། དེ་ནས་དམར་མཆོད་དང་ཤ་མཆོད་བྱས་ཡོང་དུས་གང་ལ་དེ་མཆོད་པ་ཕུལ་མཁན་དེ་ལ་སྐབས་སྐབས་ལ་ཏོག་ཙམ་ཕན་པ་འདྲ་པོ་རེ་ཞིག་ཡོང་གི་ཡོད་རེད། ཏོག་ཙམ་ཕན་པ་འདྲ་པོ་རེ་ཡོང་གི་ཡོད་རེད་དེ་ཡིན་ནའི་ངོ་མ་ཕན་པ་མ་རེད། ཁོང་གཉིས་གཅིག་གྲོགས་གཅིག་གིས་བྱས་ཏེ་རྟག་ཏུ་འབྲལ་བ་མེད་པར་ཤ་ཟ། མེད་པར་ཤ་ཟ་སོ་ལ་ཆས་པ་ལྟར། ཤ་ཟ་སོ་ལ་ཆས་པ་ལྟར་ཟེར་གྱི་མེད་འགྲོ། ཟ་རློམ། བཅའ་རློམ། རྙེད་རློམ་ཁོ་ནའི་རྒྱུ། འོ་ད་ཁོང་གཉིས་ཟེར་འདུག་བ། ཁོང་གཉིས་ཟེར་ན་སུ་རེད། དམར་མཆོད་མཆོད་པ་ཕུལ་མཁན་དེ་དང་། འོ་ནག་པོའི་ཕྱོགས་ཀྱི་འདྲེ་གདུག་པ་ཅན་དེ་ཚོ་ཚང་མ། འོ་དེ་གཉིས་དེ། ཁོ་གཉིས་སྐབས་འགའ་ལ་འདི་མཆོད་པ་ཕུལ་དུས་གང་ལ་ཡར་ཕན་གྱི་ཡོད་པ་སོང་ནས་ཕན་ཐོགས་ཀྱི་འདུག་ཁོ་ལ། ཡང་ཁོས་ཀྱི་ཏིག་ཏིག་ཚུར་ཚུར་དེ་ཡང་རོགས་པ་ཡི་ཏིག་ཏིག་བྱེད་ཀྱི་རེད། སོ་སོ་ལ་ནུས་པ་རེ་ཅུང་ཟད་ཅུང་ཟད་སྤྲད་ཡོང་གི་རེད། དེ་འདྲ་ཡོད་དུས་གང་ལ་ཕར་ཕན་ཚུར་ཕན་རེད་འདུག་ག་གནས་སྐབས་ཀྱི། འོ་དེ་འདྲས་ཡོང་གི་ཡོད་རེད། དེ་ནི་ཁོང་ཚོས་ཤ་ཟ་ག་དུས་དེ་ནག་པོའི་ཕྱོགས་དེ་ཚོ་ཤ་ཟ་སྲོག་ལ་ཆད་པ་ལྟར་ཟེར་དུས་གང་ལ་ད་ཤ་ཟ་ཡ་ལ་དཔེ་མི་སྲིད་དགའ་པོ་བྱས་ནས་ད་ཤ་ག་པར་མཆོད་པ་ཕུལ་ས་དེ་ལ་གཙང་སྦྲ་ཤིག་ཤིག་བྱས་ནས་ཡོང་གི་རེད་གསུངས་རེད། ཟ་རློམ་ཟེར་ཟ་ཡའི་ཆེད་དུ་ཡོང་གི་རེད། བཅའ་རློམ་ཟེར་ཟ་བ་དང་བཅའ་བ་ཟེར་དུས་གང་སོ་ནང་ལ་དེ་འདྲས་པ་བཅའ་བ་ཟེར་སོས་བསྡད་པ་ནང་བཞིན་རེད་དེ། རྙེད་རློམ་ཁོ་ན་གྱུར། དེ་འདྲའི་ག་པར་རག་གི་འདུག་ང་ཟ་ཡའི་འདོད་པ་ཡོད། དེ་ནི་ཟ་ཡའི་སོ་ནང་ལ་དེ་སོ་དེ་འདྲའི་བསྡད་ཡའི་འདོད་པ་ཡོད་བསམ་ནས་དེ་ག་པར་ཡོད་ས་ལ་ཁོ་འཚང་ཁ་བརྒྱབ་ནས་ཡོང་གི་རེད་གསུངས་ཏེ། དམར་ཕྱོགས་མཁན་པོ་དེ་ཡང་ལྷ་འདྲེ་མ་རུངས་པ་དེ་དག་གི་རྒྱུད་བརླམས་པས་སྔར་ངེས་འབྱུང་། འོ་ད་དམར་ཕྱོགས་བྱེད་མཁན་གྱི་མཁན་པོ་དེ་ཡང་བླ་མ་དེ་ཡང་གྲྭ་པ་དེ་ཡང་དོན་དག་ག་རེ་ཟེར་གྱི་ཡོད་རེད་ཟེར་དུས་གང་ལ་ད་ཁ་སང་དེའི་སྔོན་ལ་ཁོ་གྲྭ་པ་ཡིན་པ་སོང་ཙང་། མཁན་པོ་ཡིན་པ་སོང་ཙང་བླ་མ་ཡིན་པ་སོང་ཙང་ཁོའི་སེམས་ཀྱི་ནང་ལ་ངེས་འབྱུང་གི་བློ་ཅུང་ཟད་ཙམ་ཅིག་ཡོད་རེད་བ་ཟེར་གྱི་རེད། འོ་ད་དམར་མཆོད་དེ་འདྲའི་མང་པོ་བྱས་ཡོང་དུས་གང་ལ་ལྷ་འདྲེ་གདུག་པ་ཅན་དེ་ཚོ་ལ་ཡར་ཕན་གྱི་ཡོད་རེད། སྐབས་འགའ་ལ་ཚུར་བའི་ཏོག་ཙམ་རོགས་པ་གནང་དུས་གང་ལ་ཏོག་ཙམ་ཕན་གྱི་ཡོད་པ་སོང་ཙང་ད་ང་རྒྱལ་སྐྱེ་གི་རེད། ང་རྒྱལ་སྐྱེ་ཡོང་དུས་གང་ལ་འོ་ད་ང་དངོས་གནས་ཅིག་དངོས་གྲུབ་རབ་ཅིག་རག་པ་ཡིན་ས་རེད་བསམ། མཆོག་གི་དངོས་གྲུབ་དེ་ད་ག་པར་ཐོབ་ཀྱི་རེད། ཐོབ་ཀྱི་མ་རེད། ཐུན་མོང་གི་དངོས་གྲུབ་བརྒྱད་དེ་ཐོབ་ཡས་ཡོད་མ་རེད། མེད་ནས་ད་དུང་དངོས་གྲུབ་ཅིག་ཡིན་གྱི་རེད་བསམ་གྱི་ཡོད་རེད། དེ་འདྲས་བསམ་ནས་ཁ་སང་སྔས་མ་ཁོ་རང་གི་རྒྱུད་ལ་ངེས་འབྱུང་གི་བློ་ཅུང་ཟད་ཡོད་པ། སྙིང་རྗེ་རེ་དད་པ་རེ་ཏོག་ཙམ་ཡོད་པ། འོ་དེ་ཚོ་ཡང་རྩ་མེད་ཕྱིན་ཚང་མ་བརླག་འགྲོ་གི་ཡོད་རེད། དེ་དག་གི་རྒྱུད་བརླམས་པས་ནག་པོའི་ཕྱོགས་ལྷ་འདྲེ་གདུག་པ་ཅན་དེ་ཚོས་རྐྱེན་བྱས་ནས་རྒྱུད་འདི་ཁོའི་སེམས་འདི་མ་རུང་བ་བཟོས་ནས། སྔར་ངེས་འབྱུང་དང་སྐྱོ་ཤས་དད་པ་དག་སྣང་ཆོས་ཀྱི་སྣང་བ་ཡོད་པ་དེ་དག་ཀྱང་ཐམས་ཅད་ཀྱང་འགྲིབ་ཟེར་དང་། ཆོས་ཀྱི་སྣང་བ་ཅུང་ཟད་ཙམ་ཡོད་དེ་གའི་དད་པ་ཅུང་ཟད་ཙམ་ཡོད་པ་དེ་ཚོ་ཡང་མེད་པ་ཆགས་འགྲོ་གི་རེད་ད་ཁོ་ལ། ད་ཁོས་བསམ་གྱི་ཡོད་རེད། ཁོ་ལ་དངོས་གྲུབ་རེ་འགའ་ཤས་ཐོབ་སོང་བསམ་གི། དེ་ནི་རྫིག་པོ་འཁྲབ། དེ་ནི་མི་གཞན་དག་ལ་གང་བྱུང་མང་བྱུང་བྱེད་ཀྱི་ཡོད་རེད། དེ་ནི། སངས་རྒྱས་ནམ་མཁའ་འཕུར་ཡང་དད་པ་མེད། ད་འདིར་ད་ཁོ་ལ་དེ་འདྲའི་ཆགས་ཡོང་དུས་གང་སངས་རྒྱས་ནམ་མཁའ་ལ་དེ་འདྲའི་འཕུར་ཡོང་དུས་གང་ལས། ཁོའི་རྒྱུད་ལ་དད་པ་སྐྱེ་གི་ཡོད་མ་རེད་ད་དུང་། སེམས་ཅན་སྒྱུ་མ་ལུག་ཀྱང་སྙིང་རྗེ་མེད་པ་ལས། ལས་ཀྱི་སྲིན་པོ་དམག་ལ་ཆས་པ་ལྟར་སོ། ད་སེམས་ཅན་ལས་ངན་པ་དེ་འདྲ་རེད་དོ། སྒྱུ་མ་སེམས་ཅན་འདི་ཚོ། སྒྱུ་མ་དེ་གྲོད་ཁོག་ལ་ཡ་གྲི་གཞུས། གྲི་གཞུས་ཡོང་དུས་སྒྱུ་མ་ཕྱི་ལོགས་ལ་དེ་ནས་ཚིར་ཚིར་མར་ཐོན་ཡོང་དུས་གང་ལ། ད་སྙིང་རྗེ་སྐྱེ་དགོས་རེད་བ། ངོ་མ་བྱས་ན་དེ་ནས། ག་ཚོད་དཀའ་ངལ་ཡོད་ཀྱི་རེད། ཤི་ནི་ཤི་ཡོད་མ་རེད། ད་དུང་སྒྱུ་མ་ཕྱི་ལོགས་ལ་ཐོན་གྱི་ཡོད་རེད། དེ་འདྲའི་མཐོང་ནས་ད་དུང་ཁོའི་རྒྱུད་ལ་སྙིང་རྗེ་སྤུ་ཙམ་ཡང་སྐྱེ་གི་ཡོད་མ་རེད་གསུངས་ད། སངས་རྒྱས་ནམ་མཁའ་ལ་དེ་འདྲའི་འཕུར་གྱི་ཡོད་རེད་དེ་ད་དུང་དད་པ་སྤུ་ཙམ་སྐྱེ་གི་ཡོད་མ་རེད་གསུངས་ད། ད་ཁོ་རང་རྫིག་པོ་ཡིན་བསམ་གྱི་ཡོད་རེད་ད་ང་རྒྱལ། འོ་དེ་འདྲའི་ཡོད་དེ་གའི་དེ་ཟོག་པོ་དེ་འདྲའི་མང་པོ་ཡོད་རེད། བླ་མ་ཟོག་པོ་དེ་འདྲའི། འོ་དེ་འདྲའི་གི་དེ་ནི་གང་བྱུང་མང་བྱུང་བྱས་ནས་སྲིན་པོ་དམག་ལ་ཆས་པ་ནང་བཞིན་བྱས་ནས་འགྲོ་གི་འདུག་བ། དེ་འདྲའི་འགྲོ་ནས་གདོང་དམར་ཆུ་རེ། ཤེས་པ་ཁྲོ་ལིང་ངེ། རྒྱུད་རྩུབ་ར་གེ། རྟག་ཏུ་ཟེར་གུ་རེ་བ་ཞིག་བྱེད། འོ་ད་འདི་རེད། ད་གདོང་པ་དེ་ཚོ་དམར་ཆུ་རེ་བལྟས་ཀྱི་ཡོད་རེད། ཤེས་པ་དེ་ཚོ་ཁྲོ་ལེ་སོ། ཤེས་པ་དེ་ཚོ་ཕར་ཚུར་སེམས་ཀྱི་ནང་ལ་ཕར་ལྟར་ཟེར་ཀྱང་ང་རྒྱལ་ཕྲག་དོག་དེ་འདྲ་ཤུགས་ཆེན་པོ་ཡོད་རེད། སེམས་དེ་རྩུབ་རེ་གེ་ཟེར་དུས་གང་ལ་སེམས་གྱོང་པོ་ཞེ་པོ་ཆགས་འགྲོ་གི་རེད། ད་ནི་ཟེར་གུ་རེ་བ་རེ་བྱས་ཟེར་དུས་གང་ད་ག་རེ་བྱེད་དགོས་འདི་བྱེད་དགུ་བྱེད་ཟེར་འདི་འདྲའི་བསམ་བློ་བཏང་ནས་ཅིག་འདྲ་མ་འདྲ་བྱེད་དགོས་བསམ་བློ་འཁོར་གི་རེད། མདོར་ན་དམར་མཆོད་བྱེད་དེ་ཚོ་ཡང་དག་པ་གང་ཡང་མ་རེད། ཧིན་དུ་གི་ལུགས་ལྟར་དུ་བྱས་པ་ཡིན་ན་ནི་དམར་མཆོད་དེ་ཤུགས་ཆེན་པོ་ཞེ་པོ་བྱེད་ཀྱི་འདུག་བ། བལ་ཡུལ་ལ་འགྲོ་གི་ཡིན་ན་དམར་མཆོད་དེ་ཤུགས་ཆེན་པོ་རེད། དེ་འདྲའི་ནི་ང་ཚོའི་ནང་པ་སངས་རྒྱས་ནང་ལ་ཡོད་ཡང་ཡོད་མ་རེད། རེད་དེ་ཡིན་ནའི་མཆོད་པ་ཕུལ་དུས་གང་ལ་ང་ནི་ཚོགས་ཤ་ཟེར་དེ་འདྲ་ཕུལ་ཡོང་དུས་གང་ལ་དེ་ནི་སྙིང་རྗེས་ཀུན་ནས་བསླངས་ནས་མ་ཕུལ་ན། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚོ་འཁོར་གྱི་མ་རེད་ད། མ་རུང་བའི་སེམས་ཅན་ནག་པོའི་སེམས་ཅན་གནོད་པ་སྐྱེལ་མཁན་རིགས་དེ་ཚོ་འཚང་ཁ་བརྒྱབ་ནས་ཡོང་གི་རེད། དེ་འདྲའི་བརྒྱབ་ནས་ཕན་ལས་གནོད་པ་སྐྱེལ། ན་ཚ་བཏང་ཡོང་གི་རེད། བཀྲ་མི་ཤིས་པ་བཏང་ཡོང་གི་རེད། དེ་ཡིན་ཙང་དེ་འདྲའི་ཕུལ་བའི་སྐབས་ལ་ཡིན་གཅིག་མིན་གཅིག་སྙིང་རྗེས་ཀུན་ནས་བསླངས་ནས་བྱེད་དགོས་རེད། ད་དོན་དག་རྡོག་རྡོག་དེ་དེ་རེད། ད་སོ་ལུ་ཤན་དེ། སྙིང་རྗེ་ལས་ལྷག་གི་ད་ཆོས་ཅིག་ཡོད་མ་རེད་གསུངས། འོ་འདི་བྱས་ད་དེ་རིང་ངོ་དེ་བཞག་སྙིང་རྗེ་འདི་གལ་ཆེན་པོ་རེད་འདུག་ད། སེམས་ཀྱི་ནང་ལ་སྙིང་རྗེ་སྐྱེ་ཡ་དེ་ཐབས་ཤེས་གཏོང་། དེ་ཡིན་ཙང་། ད་ཅིང་ཆོས་འགོ་དང་པོ་ནས་ཉན་ནས་ད་ལྟ་བར་དུ་དགེ་བའི་རྩ་བ་བསགས་ཚད་གང་པོ་དེ་ཐམས་ཅད་མཐའ་ཡས་པ་སེམས་ཅན་ཐམས་ཅད་ཀྱི་དོན་དུ་བསྔོ་བར་བྱ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ།